སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ཕྱི་ལོ་2025ཟླ་བ་3པའི་ཚེས་24། དེ་རིང་གྲོས་ཚོགས་ཀྱི་ལས་ཉིན་བདུན་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། མུ་མཐུད་ཁྲིམས་བཟོའི་ལས་དོན་བརྗོད་པ་དང་པོ། དང་པོ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་མོས་གཏུག་བཤེར་འགྲོ་ལུགས་རྩ་འཛིན་གྱི་ཁྲིམས་ཡིག་གི་ཁྲིམས་འཆར། ཡིག་ཆ་23པ། ཕྱི་ཚེས་22ཀྱི་ལས་རིམ་ཁོངས་ལ་ཡོད་རེད། ཁྲིམས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་འཕྲོས་ཏེ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འཕྲོས་ཏེ་ཀློག་ཆོག་རྗེས། དོན་ཚན་57པ་གོང་ཞུའི་སྙན་ཞུ་ག་དང་པོ། གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དུ་གོང་ཞུའི་ཡིག་ཆ་རྣམས་དུས་བགོས་ཟིན་རྗེས་དུས་ཚོད་ངེས་ཅན་གཏན་འབེབས་བྱས་པའི་ཉིན་མོ་དེར་གོང་ཞུ་ཞུ་མཁན་རྣམས་ཏེ། ཁྲིམས་རྩོད་པ་གང་རུང་ངོ་བཅར་གྱིས་གོང་ཞུའི་སྐོར་དོན་གནད་གསལ་བཟོ་སྙན་ཞུ་ཟིན་མཚམས། གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་ནས་གོང་ཞུ་དེ་གལ་ཏེ་དངོས་གཞིའི་རྩིས་མེད་གཏོང་རྒྱུ་འོས་ངེས་མཐོང་ན། དངོས་གཞིའི་རྩིས་མེད་ཡིན་པའི་བཀའ་བཀོད་གཏོང་ཆོག་པ་ཡིན། གཉིས། གོང་ཞུའི་སྙན་ཞུ་བྱ་རྒྱུའི་དུས་ཚོད་ངེས་ཅན་གཏན་འབེབས་བྱས་པའི་ཉིན་ནམ། སྙན་ཞུ་ཕར་འགྱངས་བྱས་པའི་དུས་ཚོད་ངེས་ཅན་གང་རུང་ལ་གལ་ཏེ་གོང་ཞུ་བྱེད་མཁན་སྙན་ཞུ་ལ་མ་འབྱོར་ཚེ། གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་ནས་གོང་ཞུའི་དངོས་གཞིའི་རྩིས་མེད་ཡིན་པའི་བཀའ་གཏོང་ཆོག་པ་ཡིན། གསུམ། གོང་ཞུ་གང་ཞིག་དངོས་གཞིའི་རྩིས་མེད་ཀྱི་བཀའ་ཐོ་བཏང་པ་ཡིན་ན། རྩིས་མེད་གཏོང་དགོས་པའི་རྒྱུ་མཚན་ཇི་ཡིན་ཁྲིམས་ཞིབ་ཁང་དེའི་རྩ་འཛིན་ནང་འགོད་དགོས་པ་དང་། གོང་ཞུ་དེ་ཡོང་ཡུལ་ཁྲིམས་ཞིབ་ཁང་དེ་ལ་དེ་དོན་བརྡ་ཁྱབ་གཏོང་དགོས་པ་ཡིན། བཞི་པ། སྙན་ཞུ་འགྱངས་དགོས་པའི་དམིགས་བསལ་རྒྱུ་མཚན་ཡོད་ན་མ་གཏོགས། གོང་ཞུའི་སྙན་ཞུ་ཞུ་སྙན་དེབ་སྐྱེལ་བྱས་ཟིན་པ་ནས་བཟུང་འགྱངས་མཐར་ཡང་ཉིན་གྲངས་60ནང་ཚུད་དོན་ཚན་འདིའི་ནང་གསེས་ག་1ནང་གསལ་གྱི་སྙན་ཞུ་ཞུས་ཟིན་དགོས་པ་ཡིན། ཁ། གོང་ཞུ་བྱེད་པོས་དོན་གནད་གསལ་བཟོའི་སྙན་ཞུ་ཟིན་རྗེས་གོང་ཞུ་དེ་རྩིས་མེད་བཏང་མེད་ན། གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་ནས་དགོས་ངེས་ཀྱི་དུས་ཚོད་ངེས་ཅན་ཞིག་གཏན་འབེབས་ཀྱིས། དེའི་ཉིན་གྱོད་ཡ་རྩོད་ལེན་པ་ཁྲིམས་ཞིབ་ཁང་དུ་བཅར་དགོས་ཀྱི་བརྡ་ཐོ་དང་། གོང་ཞུའི་སྙན་ཞུ་ངོ་བཤུས་ཅིག་གཏོང་དགོས་པ་དང་། བརྡ་ཐོ་དེའི་ནང་གལ་ཏེ་གཏན་འབེབས་དུས་བཀག་ཐོག་རྩོད་ལེན་པ་བཅར་འབྱོར་མ་བྱུང་ན། གོང་ཞུ་དེ་གྱོད་ཡ་ཕྱོགས་གཅིག་ཁོ་ནའི་ཞུ་དོན་ལ་སྙན་ཞུ་བྱ་རྒྱུ་ཡིན་ལུགས་འཁོད་དགོས། ག་1། སྙན་ཞུ་ཁང་དེ་ནས་གོང་ཞུར་སྙན་ཞུ་བྱ་རྒྱུའི་དུས་ཚོད་གཏན་འབེབས་བྱས་པ་དེའམ། ཡང་ན། དུས་ཚོད་དེ་ཕར་འགྱངས་ཀྱིས་གཏན་འབེབས་བྱས་པའི་ཉིན་མོ་གང་རུང་ཐོག་གོང་ཞུ་བྱེད་མཁན་ནས་གོང་ཞུའི་སྙན་ཞུ་ཞུ་སྙན་དེ་དམན་པའི་དོན་གནད་ཞུ་རྒྱུ་ཇི་ཡོད་ལ་སྙན་ཞུ་བྱ་རྒྱུ། གཉིས། ཁྲིམས་ཞིབ་ཁང་ནས་གོང་ཞུ་བྱེད་མཁན་ལ་སྙན་ཞུ་ཞུས་རྗེས། གྱོད་ཡ་རྩོད་ལེན་པ་དེས་གོང་ཞུ་བཀག་ལན་བྱ་རྒྱུ་ཇི་ཡོད་ལ་སྙན་ཞུ་བྱ་རྒྱུ་དང་། དེར་གོང་ཞུ་བྱེད་མཁན་ནས་ལན་འདེབས་བྱ་རྒྱུའི་ཐོབ་ཐང་ཡོད། གསུམ། གོང་ཞུའི་སྙན་ཞུ་བྱ་རྒྱུའི་གཏན་འབེབས་དུས་ཚོད་དེའི་ཉིན་ནམ། སྙན་ཞུ་ཕར་འགྱངས་བྱས་ཉིན་གང་རུང་ལ་གོང་ཞུ་བྱེད་མཁན་སྙན་ཞུ་དུ་མ་བཅར་ཚེ། ཁྲིམས་ཞིབ་ཁང་དེ་ནས་གོང་ཞུ་དེ་དངོས་གཞིའི་རྩིས་མེད་ཡིན་པའི་བཀའ་གཏོང་ཆོག་པ་ཡིན། བཞི། གོང་ཞུ་བ་བཅར་འབྱོར་བྱུང་བ་དང་རྩོད་ལེན་པ་བཅར་འབྱོར་མ་བྱུང་བའི་སྐབས་སུ། གོང་ཞུ་དེ་ཕྱོགས་གཅིག་གི་ཞུ་དོན་ལ་སྙན་ཞུ་ཞུས་ན་ཆོག་རྒྱུ། ལྔ། གཏན་འབེབས་བྱས་པའི་དུས་ཚོད་དེའི་ཉིན་གུང་། གོང་ཞུ་བ་སྙན་ཞུ་ལ་མ་བཅར་བའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་ཞིབ་ཁང་ནས་གོང་ཞུ་དེ་དངོས་གཞིའི་རྩིས་མེད་ཀྱི་བཀའ་བཀོད་བཏང་ཟིན་རྗེས། གོང་ཞུ་བ་གང་དེ་སྙན་ཞུ་ལ་དུས་བཅར་མ་ཐུབ་པར་ཁག་མེད་ཀྱི་རྒྱུ་མཚན་འདང་ངེས་ཞུས་ཏེ། གོང་ཞུ་དེ་ཁྲིམས་ཞིབ་ཁང་ནས་སླར་ཡང་དངོས་གཞི་ཡོང་བ་ཞུས་པ་དང་། ཁྲིམས་ཞིབ་ཁང་ནས་རྒྱུ་མཚན་དེ་ལ་ཡིད་ཆེས་ངེས་རྙེད་བྱུང་ན་སླར་ཡང་དངོས་གཞི་བྱ་རྒྱུ། དྲུག་གཏན་འབེབས་བྱས་པའི་དུས་ཚོད་ཉིན་རྩོད་ལེན་པ་སྙན་ཞུ་མ་བཅར་བའི་རྒྱུ་མཚན་ལ་བརྟེན་ནས་གྱོད་ཡ་ཕྱོགས་གཅིག་ཁོ་ནའི་ཞུ་དོན་ལ་སྙན་ཞུ་ཞིག་ཐག་གཅོད་བྱས་རྗེས། རྩོད་ལེན་པས་སྙན་ཞུ་ལ་དུས་བཅར་མ་ཐུབ་པའི་རྐྱེན་རྩ་ཁྲིམས་ཞིབ་ཁང་གི་བརྡ་ཐོ་དེ་ཕྱོགས་མ་འབྱོར་བའམ། དེ་མིན་རྒྱུ་མཚན་གཞན་ཡང་ཁུངས་དག་ཡང་དག་ཁུངས་སྐྱེལ་བྱས་ཏེ་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་བྱུང་ན་རྩོད་ལེན་པས་སྙན་ཞུ་བསྐྱར་དུ་བྱེད་ཆོག་པ་ཡིན། དོན་ཚན་58པ། གནད་དོན་བྱེ་བྲག་ཆེད་བསྐྱར་ཀློག་ག་1། གོང་ཞུ་ཡོང་ཡུལ་ཁྲིམས་ཞིབ་ཁང་དེ་ནས་གནད་དོན་གང་རུང་གཏན་འབེབས་སམ་ཞིབ་དཔྱོད། དངོས་དོན་གང་རུང་ཐག་གཅོད་བྱ་རྒྱུ་ལྷག་ཡོད་པ་དང་། ད་དུང་དཔང་རྟགས་སྣོན་མ་ལེན་དགོས་ཆགས་པ་བཅས་གང་རུང་ཁ་མཆུ་དེའི་ཐག་གཅོད་དྲང་བདེན་ཡོང་ཆེད་དུ་དགོས་གལ་ཆགས་པ་ཞིག་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དེས་མཐོང་ན། གནད་དོན་གཏན་འབེབས་དགོས་གལ་ཡོད་ཚེ། དེ་དོན་བྱས་ཏེ། དེ་དག་གོང་ཞུ་ཡོང་ཡུལ་ཁྲིམས་ཞིབ་ཁང་དུ་ཞིབ་དཔྱོད་ཆེད་བསྐྱར་ཀློག་བྱེད་ཆོག་པ་དང་། བསྐྱར་ཀློག་བྱེད་དགོས་པ་བྱུང་སྐབས་གོང་ཞུ་ཡོང་ཡུལ་ཁྲིམས་ཞིབ་ཁང་དུ་དཔང་རྟགས་སྣོན་མ་དགོས་གལ་ཡོད་རིགས་ལེན་དགོས་པའི་བཀའ་ཁྱབ་གཏོང་དགོས་པ་ཡིན། གཉིས། གོང་ཞུ་ཡོང་ཡུལ་ཁྲིམས་ཞིབ་ཁང་ནས་གནད་དོན་དེ་དག་དང་དཔང་རྟགས་སྣོན་མ་ལེན་དགོས་ཆགས་པ་བཅས་ལ་ཞིབ་དཔྱོད་བྱས་ཏེ། དེ་དག་གི་མཐའ་མའི་འབྲས་བུ་ཇི་བྱུང་དང་དེའི་རྒྱུ་མཚན་དཔང་རྟགས་དེ་དག་བཅས་གོང་ཞུ་ཞུ་ཡུལ་ཁྲིམས་ཞིབ་ཁང་དུ་འབུལ་དུས་གཏན་འབེབས་བྱས་པའི་ནང་ཚན་དུ་འབུལ་དགོས་པ་ཡིན། ཁ། གོང་ཞུ་ཡོང་ཡུལ་ཁྲིམས་ཞིབ་ཁང་དེས་གོང་རིམ་གྱི་བཀའ་དོན་དུ་བསྐྱར་དུ་ཞིབ་དཔྱོད་བྱས་པའི་མཐའ་མའི་འབྲས་བུ་དང་དཔང་རྟགས་ཕན་འབྱོར་བྱུང་བ་ན། གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དེའི་རྩ་འཛིན་གྱི་ཆ་ཤས་ཤིག་ཆགས་རྒྱུ། ག་ གོང་ཞུའི་ཡོང་ཡུལ་ཁྲིམས་ཞིབ་ཁང་ནས་བསྐྱར་དུ་ཞིབ་དཔྱོད་ཞུ་བའི་མཐའ་མའི་འབྲས་བུ་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་གི་རྩ་འཛིན་གྱི་ཆ་ཤས་ཆགས་པ་དེ་དགག་པ་བྱེད་ཆོག་པའི་དུས་ཚོད་ངེས་ཅན་ཞིག་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དེ་ནས་གཏན་འབེབས་བྱེད་དགོས་པ་དང་། དུས་ཚོད་དེའི་ནང་གྱོད་ཡ་སུ་རུང་ནས་དགག་པ་ཡོད་ན་བྱེད་ཆོག་པ་ཡིན། འོན་ཀྱང་དགག་པ་དུས་ཐོག་བྱེད་མ་ཐུབ་ན་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་ནས་དེ་གོང་ཞུ་དེ་ཐག་གཅོད་བྱེད་ཆོག་རྒྱུ། དོན་ཚན་57པ། དཔང་རྟགས་སྣོན་མ། ག་གྱོད་ཡ་གང་ཞིག་གི་གོང་ཞུའི་ཡོང་ཡུལ་ཁྲིམས་ཞིབ་ཁང་འོག་མ་དེ་མ་ཕེབས་པའི་དཔང་རྟགས་སྣོན་མ་གང་ཞིག་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དུ་འདོན་སྤེལ་བྱ་རྒྱུའི་ཐོབ་ཐང་མེད། འོན་ཀྱང་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་ནས་གལ་ཏེ་གཤམ་གསལ། དང་པོ། གོང་ཞུའི་ཡོང་ཡུལ་ཁྲིམས་ཞིབ་ཁང་དེས་དཔང་རྟགས་ལེན་དགོས་པ་ཞིག་བླངས་མེད་པའམ། གཉིས་པ། གྱོད་ཡ་གང་དེ་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་ལ་དཔང་རྟགས་སྣོན་མ་དེ་ཐབས་ཤེས་གང་ཡོད་བྱས་ཀྱང་ཤེས་ཚོད་མ་ཐུབ་པའམ་འདོན་སྤེལ་མ་ཐུབ་པ། གསུམ། གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དེས་བྱེ་བྲག་གཏོང་བའམ་གཏོང་རྒྱུའམ་གནད་ཆེའི་རྒྱུ་རྐྱེན་གཞན་གང་རུང་གི་ཆེད་དུ་ཡིག་ཆ་གང་རུང་འདོན་པའམ། དཔང་པོ་གང་རུང་ལ་བརྟག་དཔྱད་བྱ་རྒྱུ་དགོས་གལ་ཆགས་པ་བཅས་གང་རུང་ལ་བརྟེན་ནས་དཔང་རྟགས་འདོན་པའམ་འདོན་ལམ། དཔང་པོ་བརྟག་དཔྱད་བྱེད་ཆོག་པའི་བཀའ་འཁྲོལ་གཏོང་ཆོག་པ་ཡིན། ཁ། གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་ནས་དཔང་རྟགས་སྣོན་མ་འདོན་སྤེལ་བྱེད་དུ་ཆོག་པའི་བཀའ་འཁྲོལ་སྤྲད་ན། དཔང་རྟགས་དེའི་བླངས་དོན་རྒྱུ་མཚན་རྩ་འཛིན་ཁོངས་སུ་འཇོག་དགོས་པ་ཡིན། ག་1། དཔང་རྟགས་སྣོན་མ་འདོན་སྤེལ་བྱེད་འཐུས་ཀྱི་བཀའ་འཁྲོལ་ཡོད་རིགས་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་ནས་དོན་ཚན་འདིའི་ནང་གསེས་ཀ་ནང་གསལ་ལྟར་ཐད་ཀར་ལེན་པའམ། གོང་ཞུའི་ཡོང་ཡུལ་ཁྲིམས་ཞིབ་ཁང་ནས་ཁྲིམས་ཡིག་འདིའི་དོན་ཚན་58པའི་ནང་གསེས་ག་ནང་གསལ་ལྟར་བླངས་ཏེ་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དུ་འབུལ་ལམ་དགོས་པའི་བཀའ་བཀོད་གཏོང་བ་བཅས་གང་རུང་བྱེད་ཆོག་པ་ཡིན། གཉིས། སྤྱིར་བཏང་བྱས་ན་དཔང་རྟགས་སྣོན་མ་དེའི་རིགས་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་ནས་ལེན་ཐབས་གཙོ་འདོན་བྱེད་དགོས་པ་ཡིན། གསུམ། གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་ནས་ཐད་ཀར་དཔང་རྟགས་སྣོན་མ་ལེན་རྒྱུའི་རྒྱུ་མཚན་དྲང་བདེན་བྱུང་ཐབས་སམ། འགྲོ་གྲོན་ཆུང་ཆེད་གྱོད་ཡར་སྟབས་བདེ་བ། གཞན་ཡང་འོས་འཚམ་གྱི་གང་རུང་ཡོང་དགོས་པ་ཡིན། བཞི། གོང་ཞུའི་ཡོང་ཡུལ་ཁྲིམས་ཞིབ་ཁང་ནས་དཔང་རྟགས་སྣོན་མ་ལེན་སྐབས་འམ། གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དེ་གྱོད་གཞི་དེ་ལྟོས་གནས་ཀྱི་ཐོག་བཀའ་བཀྱོན་ཅི་དགོས་བྱ་རྒྱུའི་དབང་ཆ་ཡོད། དོན་ཚན་60པ། གོང་ཞུའི་བཀའ་འཁྲོལ་མ་སྤྲད་ན་བྱེད་ཐབས། ག་གོང་ཞུ་བྱ་རྒྱུའི་ཐོབ་ཐང་ཡོད་ལ་གོང་ཞུ་བྱ་འདུན་ཡོད་པའི་གྱོད་ཡ་གང་ཞིག་གིས་གོང་ཞུ་བྱེད་པའི་བཀའ་འཁྲོལ་ཞུས་པར་བཅད་ཁྲ་བཏང་མཁན་ཁྲིམས་ཞིབ་ཁང་དེས་ཆོག་མཆན་མ་སྤྲད་པ་ཡིན་ན། བཀའ་འཁྲོལ་མ་སྤྲད་པའི་ཁྱབ་ཁོངས་ཀྱི་ངོ་བཤུས་དང་གོང་ཞུའི་ཞུ་སྙན་ངོ་མ། བཅད་ཁྲའི་འདྲ་བཤུས་བཅས་ཡིག་ཆ་ཁག་མཉམ་སྦྱར་གྱིས་ཁྲིམས་ཞིབ་ཁང་གོང་མ་དེ་གོང་ཞུ་ཆོག་པའི་བདེ་སྙན་དང་བཅད་ཁྲ་ཉམས་ལེན་ཕར་འགྱངས་ཡོང་བའི་སྙན་ཞུ་ཆབས་ཅིག་འབུལ་ཆོག་ཁ། ཁྲིམས་ཞིབ་ཁང་གོང་མ་དེས་ཁྲིམས་ཐོག་ནས་མ་འགྲིག་པའི་གནད་དོན་ནམ། གནད་ཆེའི་ཁྲིམས་དོན་གཞི་རྩར་བཞག་སྟེ་གོང་ཞུའི་བཀའ་འཁྲོལ་སྤྲོད་མིན་ཐག་གཅོད་བྱ་རྒྱུ་དང་། བདེ་སྙན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཕུལ་ཀྱང་ཆོག་མཆན་མ་ཐོབ་ཚེ་རྩིས་མེད་སོང་བ་ཡིན། ག་བཅད་ཁྲ་ཉམས་ལེན་ཕར་འགྱངས་ཀྱི་བཀའ་འཁྲོལ་ཞུས་ཚེ་དུས་འགྱངས་ཀྱི་རྐྱེན་པས་གྱོད་ཡ་ཅིག་ཤོས་ལ་གུན་གསབ་དང་འགྲོ་གྲོན་སྒྲུབ་ཆེད། བཀའ་འཁྲོལ་ཞུ་ཡུལ་ཁྲིམས་ཞིབ་ཁང་དེ་དངུལ་འབོར་འདང་ངེས་གཏན་འཇགས་ཀྱི་བྱུང་འཛིན་མཉམ་འབུལ་བྱེད་དགོས། ང་1། གོང་ཞུ་བྱེད་ཆོག་པའི་དམིགས་བསལ་ཆོག་མཆན་ཞུ་ཡུལ་གོང་རིམ་ཁྲིམས་ཞིབ་ཁང་དེས་བཀའ་འཁྲོལ་གཏོང་མིན་ཐག་གཅོད་བྱ་རྒྱུའི་དགོས་མཁོ་ཡོད་ན། ཐོག་མའི་བཅད་ཁྲ་གཏོང་མཁན་ཁྲིམས་ཞིབ་ཁང་འོག་མ་དེ་ནས་ཁྲིམས་ཞིབ་བཅད་ཁྲ་དེ་གཞི་རྩའི་སྤྱོད་ཡུལ་འབྲེལ་ཡོད་རྩ་འཛིན་ཡིག་ཆ་ཆ་ཚང་ངམ་ཆ་ཤས་གང་རུང་དུས་ཚོད་ངེས་ཅན་གཏན་འབེབས་ཀྱིས་དེའི་ནང་གོང་རིམ་ཁྲིམས་ཞིབ་ཁང་དེ་ཕུལ་འབྱོར་ཐུབ་པ་དགོས་པའི་བཀའ་བཀྱོན་གཏོང་ཆོག་པ་ཡིན། གཉིས། བཀའ་འཁྲོལ་ཞུ་ཡུལ་ཁྲིམས་ཞིབ་ཁང་དེ་ནས་གོང་ཞུ་བྱེད་ཆོག་པའི་ཆོག་མཆན་སྤྲོད་པ་ཡིན་ཚེ། ཐོག་མའི་བཅད་ཁྲ་གཏོང་མཁན་ཁྲིམས་ཞིབ་ཁང་འོག་མ་དེ་ནས་བཅད་ཁྲ་དེའི་གཞི་རྩ་བཅོལ་ཡུལ་འབྲེལ་ཡོད་ཡིག་ཆ་ནི་ཁྲིམས་ཞིབ་ཁང་གོང་མ་དེ་སྔོན་དུ་ཕུལ་ཟིན་མེད་ན། དུས་ཚོད་གཏན་འབེབས་ཀྱིས་དེའི་ནང་ཕུལ་འབྱོར་དགོས་པའི་བཀའ་བཀྱོན་དང་འབྲེལ་གོང་ཞུའི་བྱ་རིམ་དང་གོང་ཞུའི་ཞིབ་འཇུག་ཐག་གཅོད་བྱེད་དགོས་པ་ཡིན། དོན་ཚན་61པ། གོང་ཞུའི་བཅད་ཁྲ། ག་1། གོང་ཞུའི་ཁྲིམས་ཞིབ་ཁང་ནས་གྱོད་ཡ་ཕན་ཚུན་གྱི་ཉན་ཞིབ་དང་གོང་ཞུའི་ཞུ་སྙན། གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་གི་བཅད་ཁྲ་བཅས་ཞིབ་དཔྱོད་བྱ་ཡུལ་ཁག་ལ་དཔྱད་ཞིབ་བྱས་རྗེས་ལམ་སང་ངམ། རྗེས་སུ་གྱོད་ཡ་ཕན་ཚུན་ནམ་དེ་དག་གི་ཁྲིམས་རྩོད་པ་རྣམས་ལ་ཁྲིམས་ཞིབ་ཁང་དུ་བཅར་དགོས་ཀྱི་བརྡ་ཐོ་བཏང་སྟེ་གཏན་འབེབས་བྱས་པའི་ཉིན་མོ་གང་རུང་ལ་ཁྲིམས་ཞིབ་ཁང་ནས་གོང་ཞུའི་བཅད་ཁྲ་གསལ་བསྒྲགས་བྱེད་དགོས་པ་ཡིན། གཉིས། ཐག་གཅོད་བྱས་རྗེས་གནད་དོན་ཁག་དང་དེ་ལ་བརྟེན་པའི་ཐག་གཅོད་གོང་ཞུ་དེའི་མཐའ་མའི་ཐག་གཅོད་ཀྱི་སྙིང་དོན་གསལ་བསྒྲགས་ཀྱི་བཅད་ཁྲའི་ཡིག་ཆ་ཚང་མ་སྒྲོག་སྦྱང་མ་བྱས་ཀྱང་འཐུས་རྒྱུ། འོན་ཀྱང་བཅད་ཁྲ་ཁྱབ་བསྒྲགས་ཟིན་གྱི་བཅད་ཁྲའི་ངོ་བཤུས་རྟགས་མཆན་འཁོད་པ་ཆ་ཚང་རེ་གྱོད་ཡ་གོང་ཞུ་བ་དང་རྩོད་ལེན་པ་སོ་སོར་རིན་དོད་མེད་པར་སྤྲོད་དགོས་པ་དང་། དེ་རྗེས་གྱོད་ཡའམ་ཁྲིམས་རྩོད་པ་གཞན་ཡང་དགོས་འདུན་ཞུ་མཁན་ཡོད་རིགས་ལ་བཅད་ཁྲའི་ངོ་བཤུས་དེའི་རིན་དོད་ཅི་ཐུབ་བླངས་ཏེ་སྤྲོད་ཆོག་པ་ཡིན། གསུམ་པ། བཅད་ཁྲ་ཆ་ཚང་གི་ངོ་བཤུས་གོང་ཞུ་ཡོང་ཡུལ་ཁྲིམས་ཞིབ་ཁང་ལ་གཏོང་དགོས། ཁ་ཅིག་གོང་ཞུ་ནས་གོང་ཞུ་དེ་གོང་ཞུ་ཁྲིམས་ཞིབ་ཁང་ནས་གོང་ཞུ་གང་ཞིག་ལ་མཐའ་མའི་བཅད་ཁྲའམ་གོང་ཞུ་དངོས་གཞི་རྩིས་མེད་བཏང་བའི་ནང་གནད་ཆེའི་ཁྲིམས་དོན་ཞིག་ཡོད་དགོས་པ་དང་། གནད་ཆེའི་ཁྲིམས་དོན་དེའི་གོང་ཞུ་ཞུ་སྙན་ནང་གསལ་འགོད་བྱེད་དགོས་པ་ཡིན། གཉིས། གོང་ཞུ་ནས་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དེ་གོང་ཞུ་དེ་གནད་ཆེའི་ཁྲིམས་དོན་ཡིན་པར་འདོད་མཁན་བྱུང་ན། ཁྲིམས་དོན་དེ་དག་གང་དང་གང་ཡིན་ཁྲིམས་ཞིབ་ཁང་དེས་ངེས་བཟུང་གཏན་འབེབས་བྱེད་དགོས་པ་ཡིན། གསུམ་པ། གནད་དོན་གཏན་འབེབས་བྱས་པ་དེ་དེ་དག་གི་ཐོག་ལ་གོང་ཞུ་ཞུ་སྙན་ཞུ་བྱེད་དགོས་པ་དང་། སྙན་ཞུ་སྐབས་སུ་གོང་ཞུ་དེ་གནད་ཆེའི་ཁྲིམས་དོན་མེད་ལུགས་རྩོད་ལེན་པས་རྩོད་བཤད་ཡོད་ལུགས་ན་རྩོད་བཤགས་བྱ་རྒྱུའི་གོ་སྐབས་སྤྲོད་ཆོག་བཞི་པ། རྒྱུ་མཚན་ཁྲིམས་ཞིབ་ཁང་གི་རྩ་འཛིན་ཁོངས་སུ་བཞག་ཐོག་སྔོན་དུ་གཏན་འབེབས་བྱས་མེད་པའི་གནད་ཆེའི་ཁྲིམས་དོན་གཞན་གང་རུང་ཐོག་གོང་ཞུ་སྙན་ཞུ་བྱ་རྒྱུའི་ཁྲིམས་ཞིབ་ཁང་གི་དབང་ཆར་དོན་ཚན་འདིའི་ནང་གསེས་ཁག་གསུམ་པ་ནང་གསེས་ཀྱི་དོ་ཕོག་གང་ཡང་གཏོང་མི་ཆོག་མི་ཐུབ། ལྔ་པ། གོང་ཞུའི་སྐབས་དང་གོང་ཞུ་ཞུ་ཡུལ་ཁྲིམས་ཞིབ་ཁང་ལ་ཐོག་མའི་སྐྱོར་དུས་སྐབས་ཀྱི་འགྲོ་གྲོན་བཅས་ནས་གྱོད་ཡ་ཕན་ཚུན་ལ་གློག་ཆ་དགོས་པ་ཡོད་ན་དེ་དག་དྲུག་གཞན་ཡང་གྱོད་ཡ་ཕན་ཚུན་ནས་ཉམས་ལེན་ལག་བསྟར་བྱེད་དགོས་པ་ཇི་ཡོད་དང་དེ་དག་གི་དུས་ཚིགས། བདུན། གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་གི་བྱེ་བྲག་གཏོང་དུས་ཀྱི་ལོ་ཟླ་ཚེས་གྲངས་དང་ཁྲིམས་ཞིབ་པའི་མིང་རྟགས་དང་མིང་རྟགས་བཅས་འགོད་དགོས་པ་ཟུར་སྣོན་ཡིག་ཆ་22ལྟར་ཡིན། ག་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་ནས་བྱེ་བྲག་གཏོང་སྟངས་ཀྱི་གནད་དོན་ངོ་མ་ངོ་བོ་མི་འདྲ་བ་གཤམ་གསལ། དང་པོ། གོང་ཞུ་ཡོང་ཡུལ་ཁྲིམས་ཞིབ་ཁང་དེ་ནས་བཏང་ཟིན་པའི་བཅད་ཁྲ་དེ་དང་ཕྱོགས་མཐུན་པའམ། གཉིས་པ། གོང་ཞུ་ཡོང་ཡུལ་ཁྲིམས་ཞིབ་ཁང་དེ་ནས་བཏང་ཟིན་པའི་བཅད་ཁྲ་དེ་དག་དང་ལྡོག་ཕྱོགས། གསུམ་པ། གོང་ཞུ་ཡོང་ཡུལ་ཁྲིམས་ཞིབ་ཁང་དེ་ནས་བཏང་ཟིན་པའི་བཅད་ཁྲ་སྣོན་འཕྲི་བསྒྱུར་བཅོས། བཞི་པ། གོང་ཞུ་ཡོང་ཡུལ་ཁྲིམས་ཞིབ་ཁང་དེ་ནས་བཏང་ཟིན་པའི་བཅད་ཁྲའི་འབྲུ་དོན་སྐྱོར་ཡ་ཕྱོགས་ཕན་ཚུན་ཁོངས་སོ་སོའི་རྒྱལ་ཕམ་ཅི་ཡོད་རང་འཇགས་ཐོག་དེའི་རྒྱུ་མཚན་ལ་བསྒྱུར་བཅོས། ལྔ་པ། གོང་ཞུ་གང་དེ་གྱོད་ཡ་ཕྱོགས་ཕན་ཚུན་ནས་གཅིག་གྱུར་དམིགས་འདུན་གང་བྱུང་བ་གཞིར་བཟུང་བྱས་གང་རུང་གི་ཐོག་ནས་གཏོང་ཆོག་པའི་བཅད་ཁྲ་རྣམས་ཡིན། དོན་ཚན་62པ། གོང་ཞུ་ཆེད་དོན། ག་གོང་ཞུའམ་གོང་ཞུ་ནས་གོང་ཞུ་བཅད་ཁྲ་མ་གཏོང་གོང་གི་དུས་རིམ་གང་འདྲ་ཞིག་དེ་ཡིན་རུང་གོང་ཞུ་བྱེད་མཁན་ནས་གོང་ཞུ་ཕྱིར་འཐེན་བྱ་འདོད་ཡོད་ན་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དུ་ཁྲིམས་ཡིག་དེ་དོན་ཚན་7པར་བལྟས་ཏེ་གོང་ཞུ་དེ་ཕྱིར་འཐེན་བྱེད་ཆོག་པ་ཡིན། ཁ། གོང་ཞུའམ་གོང་ཞུ་ནས་གོང་ཞུའི་ཁྲིམས་ཞིབ་ཁང་ནས་གོང་ཞུ་དེ་གང་དེ་ཕྱིར་འཐེན་ཆོག་པའི་བཀའ་འཁྲོལ་བཏང་བ་ཡིན་ན་དེའི་རྒྱུ་མཚན་ཁྲིམས་ཞིབ་ཁང་དེའི་རྩ་འཛིན་ནང་འཁོད་དགོས་པ་དང་། གོང་ཞུ་དེ་ཡོང་ཡུལ་ཁྲིམས་ཞིབ་ཁང་ལ་དེ་དོན་བརྡ་ཁྱབ་གཏོང་དགོས་པ་ཡིན། དོན་ཚན་63པ། གོང་ཞུ་ནས་གོང་ཞུ། ག་གོང་ཞུ་ནས་གོང་ཞུའི་བྱ་རིམ་ནང་གོང་ཞུའི་སྤྱིར་བཏང་གི་བྱ་རིམ་ནང་གང་ལ་གང་རན་ལག་ལེན་བསྟར་རྒྱུ་ཡིན། ཁ་གཅིག་གོང་ཞུ་ནས་གོང་ཞུ་དེ་གོང་ཞུའི་ཁྲིམས་ཞིབ་ཁང་ཞིག་ནས་གོང་ཞུ་གང་ཞིག་མཐའ་མའི་ཐག་གཅོད། མཐའ་མའི་བཅད་ཁྲའམ་གོང་ཞུ་ངོས་བཞེས་རྩིས་མེད་བཏང་བའི་ནང་གནད་ཆེའི་ཁྲིམས་དོན་ཞིག་ཡོད་དགོས་པ་དང་། གནད་ཆེའི་ཁྲིམས་དོན་དེ་གོང་ཞུའི་ཞུ་སྙན་ནང་གསལ་འགོད་བྱེད་དགོས་པ་ཡིན། གཉིས། གོང་ཞུ་ནས་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དེ་གོང་ཞུ་དེ་གནད་ཆེའི་ཁྲིམས་དོན་ཡོད་པ་འདོད་ཁོངས་བྱུང་ན་ཁྲིམས་ཞིབ་ཁང་དེ་དེ་དག་གང་དང་གང་ཡིན་ཁྲིམས་ཞིབ་ཁང་དེ་ངེས་བཟུང་གཏན་འབེབས་བྱེད་དགོས་པ་ཡིན། གསུམ། གནད་དོན་གཏན་འབེབས་བྱས་པ་དེ་དེ་དག་གི་ཐོག་ལ་གོང་ཞུ་ཉན་ཞིབ་བྱེད་དགོས་པ་དང་། ཉན་ཞིབ་སྐབས་སུ་གོང་ཞུ་དེ་གནད་ཆེའི་ཁྲིམས་དོན་མེད་ལུགས་རྩོད་ལེན་པས་རྩོད་བཤད་བྱེད་ལུགས་ཡོད་ན་རྩོད་བཤད་བྱ་རྒྱུའི་གོ་སྐབས་སྤྲོད་ཆོག་བཞི། རྒྱུ་མཚན་ཁྲིམས་ཞིབ་ཁང་གི་རྩ་འཛིན་ཁོངས་སུ་བཞག་ཐོག་སྔོན་དུ་གཏན་འབེབས་བྱས་མེད་པའི་གནད་ཆེའི་ཁྲིམས་དོན་གཞན་གང་རུང་ཐོག་གོང་ཞུ་དེ་ཉན་ཞིབ་བྱ་རྒྱུའི་ཁྲིམས་ཞིབ་ཁང་གི་དབང་ཆ་དེ་དོན་ཚན་འདིའི་ནང་གསེས་ཁག་གསུམ་ནང་གསེས་ཀྱི་དོ་ཕོག་གང་ཡང་གཏོང་མི་ཐུབ། ག་གོང་ཞུ་ནས་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དེ་བཀའ་འཁྲོལ་མེད་པར་གོང་ཞུ་བ་དེ་གོང་ཞུའི་ཞུ་བྱ་འཇོག་ཡུལ་གཞན་གསར་དུ་ཞུ་སྐུལ་བྱ་རྒྱུའི་གོ་སྐབས་སྤྲོད་རྒྱུ་མིན་པའི་ཁྲིམས་ཞིབ་ཁང་དེ་བཀའ་གཏོང་ཆོག་པ་ཡིན། ལྔ། གོང་ཞུ་ནས་གོང་ཞུ་གང་གི་སྐོར་ལ་གོང་ཞུ་ཡོང་ཡུལ་ཁྲིམས་ཞིབ་ཁང་དུ་དོགས་སེལ་གང་རུང་བྱེད་དགོས་བྱུང་ན་གོང་ཞུ་དེ་བཅད་ཁྲ་གཏོང་མཁན་གོང་ཞུའི་ཁྲིམས་ཞིབ་ཁང་འོག་མ་དེ་བྱེད་དགོས་པ་ཡིན། འོན་ཀྱང་དགོས་གལ་བྱུང་ན་གྱོད་གཞི་དེའི་ཐོག་མའི་གཏུག་བཤེར་གྱི་བཅད་ཁྲ་གཏོང་མཁན་ཁྲིམས་ཞིབ་ཁང་དེ་དག་སེལ་བྱ་རྒྱུའང་དགག་བྱ་མེད། ལེའུ་10པ། བསྐྱར་ཞིབ་དང་བཟོ་བཅོས་རྟོག་དཔྱོད། དོན་ཚན་64པ། བསྐྱར་ཞིབ་དང་བཟོ་བཅོས། ག་བཅད་ཁྲ་བཏང་བ་ཞིག་གི་ཁྲིམས་དོན་ནང་དངོས་དོན་གྱི་གནད་དོན་ཐོག་ནས་རང་ཉིད་ལ་གྱོང་གུན་ཕོག་བྱུང་སྙམ་པར་ངོས་འཛིན་བྱེད་མཁན་གྱི་གྱོད་ཡ་གང་ཞིག་ནས་དང་པོ། གོང་ཞུ་བྱེད་ཆོག་པའི་ཆ་རྐྱེན་ལྡན་ནའམ་གོང་ཞུ་བྱ་རྒྱུ་འདེམས་ཀ་མི་བྱེད་པའམ། གཉིས་པ། གོང་ཞུ་བྱེད་ཆོག་པའི་ཆ་རྐྱེན་མ་ལྡན་པའམ་གོང་ཞུ་བྱ་ཡུལ་མེད་པ། གསུམ་པ། གནད་དོན་ནི་གལ་ཆེའི་དཔང་རྟགས་ཡོད་པ་བཅད་ཁྲ་མ་བཏང་གོང་ཐབས་ཤེས་ཇི་ལྟར་བྱས་རུང་འདོན་སྤེལ་མ་ཐུབ་པར་རྗེས་སུ་གསར་རྙེད་དམ་ཡང་ན་ཡིག་ཆ་ནོར་འཁྲུལ་བྱུང་བའམ་དེ་མིན་རྒྱུ་མཚན་ལྡང་ངེས་ཡོད་པ་བཅས་གང་རུང་སྐབས་བཅད་ཁྲ་བཏང་ཟིན་པ་བསྐྱར་ཞིབ་ཡོང་བ་ཞུ་ལུགས་ཡོད་ན་བཅད་ཁྲ་གཏོང་མཁན་ཁྲིམས་ཞིབ་ཁང་དེ་བསྐྱར་ཞིབ་ཡོང་བའི་སྙན་ཞུ་འབུལ་ཆོག་པ་ཡིན། ཁ། བསྐྱར་ཞིབ་ཡོང་བའི་ཞུ་སྙན་དེ་རེ་འབོད་ཞུ་བའི་རྣམ་པ་དགོས་པ་དང་བསྐྱར་ཞིབ་ཡོང་བའི་ཞུ་དོན་གྱི་གཞི་རྩའི་གནད་དོན་རྣམས་གསལ་འགོད་བྱེད་དགོས། ག་བསྐྱར་ཞིབ་ཡོང་བའི་ཞུ་སྙན་ཞུ་མཁན་ནས་བསྐྱར་ཞིབ་ཡོང་བའི་ཞུ་སྙན་དེ་བཅད་ཁྲ་གཏོང་མཁན་ཁྲིམས་ཞིབ་ཁང་དེ་ཁྲིམས་དྲུང་བརྒྱུད་གོང་ཞུས་བཤད་སྟངས་བསྟར་འབུལ་བྱེད་དགོས་པ་ལས་ངག་ཐོག་ནས་རྩོད་གཞིའི་རིགས་བྱེད་མི་ཆོག་ང་1། ཁྲིམས་ཞིབ་ཁང་དེ་ནས་བསྐྱར་ཞིབ་ཡོང་བའི་ཞུ་སྙན་དེ་རྒྱུ་མཚན་ལྡང་ངེས་ཡོད་མེད་བལྟས་ཏེ་བསྐྱར་ཞིབ་བྱ་རྒྱུ་ངེས་ཤེས་བྱེད་དང་མི་བྱེད་ཐག་གཅོད་བྱེད་དགོས། གལ་ཏེ་ངེས་ཤེས་བྱེད་ཚེ་གྱོད་ཡ་ཁ་གཏད་གཞན་དེ་སྔོན་ཚུད་བརྡ་ཁྱབ་དང་འབྲེལ་བྱེད་པ་ལས་གྱོད་ཡ་ཁ་གཏད་གཞན་དེ་བརྡ་ཁྱབ་མེད་པའི་ཐོག་ནས་བསྐྱར་ཞིབ་བྱེད་མི་ཆོག་གཉིས། བཅད་ཁྲ་གཏོང་མཁན་ཁྲིམས་ཞིབ་ཁང་དེ་ནས་བསྐྱར་ཞིབ་ཡོང་བའི་སྙན་ཞུ་ངོས་བཞེས་མ་གནང་ཡིན་ན་གྱོད་ཡ་གང་དེ་ངོས་བཞེས་མ་གནང་བའི་བཀའ་ཁྱབ་འབྱོར་ཚེས་ནས་ཉིན་གྲངས་15ནང་ཚུད་ཁྲིམས་ཞིབ་ཁང་གོང་མར་བསྐྱར་ཞིབ་ངོས་འཛིན་དགོས་པའི་བཀའ་ཁྱབ་གནང་སྐྱོང་ཡོང་བའི་བདེ་སྙན་ ཕུལ་བར་རྒྱུ་མཚན་ཡང་དག་མཐོང་ཚེ་ཁྲིམས་ཞིབ་ཁང་གོང་མ་དེ་ནས་བཅད་ཁྲ་གཏོང་མཁན་ཁྲིམས་ཞིབ་ཁང་དེ་བསྐྱར་ཞིབ་ཀྱི་བྱ་རིམ་ལག་བསྟར་དགོས་པའི་བཀའ་ཁྱབ་གཏོང་ཆོག་གསུམ། བསྐྱར་ཞིབ་ཡོང་བའི་ཞུ་སྙན་དེ་ཁྲིམས་ཞིབ་ཁང་ལ་བཅད་ཁྲ་བཏང་ནས་ཉིན་གྲངས་30་ནང་ཚུད་དང་ཁྲིམས་ཞིབ་ཁང་འོག་མ་ཁག་ཏུ་ཉིན་གྲངས་15་ནང་ཚུད་འབུལ་ཐུབ་དགོས། བཞི། སྐོར་སྐྱོད་ཁྲིམས་ཞིབ་ཁང་མེད་པའི་སྐབས་སུ་དེ་སྙན་དེ་ཐད་ཀར་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཕུལ་ཆོག་ལྔ། དེ་སྙན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཕུལ་ནས་ངོས་བཞེས་མ་ཐུབ་ཚེ་རྩིས་མེད་སོང་བ་ཡིན། ཇ། བསྐྱར་ཞིབ་བྱས་འབྲས་སུ་ཁྲིམས་ཞིབ་ཁང་དེ་ནས་ཁྲིམས་དོན་ནི་དངོས་དོན་གང་རུང་ནོར་འཁྲུལ་གྱི་ཐོག་ནས་ཐག་གཅོད་སྔོན་སོང་ལ་ལྡོག་ཕྱོགས་སམ་བསྒྱུར་བཅོས་བྱུང་བ་ཡིན་ན་ཁྲིམས་ཞིབ་ཁང་ནས་དྲང་བདེན་གྱི་ཁེ་ཕན་ཆེད་འོས་འཚམ་ཐོག་ནས་བསྐྱར་ཞིབ་ཞུ་མཁན་ཁྲིམས་ཞིབ་ཁང་ནས་བསྐྱར་ཞིབ་ཀྱི་ཆེད་དུ་ཁྲིམས་དོན་ཕུལ་བའི་དངོས་འབུལ་ཆ་ཚང་ངམ་ཆ་ཤས་ཕྱིར་སློག་བྱས་ན་ཆོག་པ་ཡིན། ཆ། བཟོ་བཅོས། ཁྲིམས་ཞིབ་ཁང་འོག་མ་ནས་ཐག་གཅོད་བྱས་པ་གང་ཞིག་ལ་གང་རུང་ཁྲིམས་ཞིབ་ཁང་ནས་བཟོ་བཅོས་ཀྱི་དབང་ཆ་ལག་བསྟར་བྱ་རྒྱུ་གཤམ་གསལ་ཆ་རྐྱེན་རྣམས་ལྡན་དགོས་པ་ཡིན། དང་པོ། ཁྲིམས་ཁང་ཁྱབ་ཚད་མི་ལྡན་པའི་ཐོག་ནས་ལག་བསྟར་བྱས་པ། གཉིས། ཁྲིམས་ཁང་ཁྱབ་ཚད་ཡོད་པ་ཞིག་ལག་བསྟར་མ་བྱས་པ། གསུམ། ཁྲིམས་ཁང་ཁྱབ་ཚད་ལག་བསྟར་བྱས་པ་གང་ཞིག་ཁྲིམས་འགལ་བྱུང་ཡོད་པའམ། སྒྲིག་མཐུན་མིན་པའི་སྒོ་ནས་བྱ་རིམ་གལ་གནད་ཅན་ཞིག་ལག་བསྟར་བྱས་ཡོད་པ་བཅས་གང་རུང་བྱུང་སྐབས་གྱོད་ཡ་སུ་རུང་ནས་ཉིན་གྲངས་30་ནང་ཚུད་བཟོ་བཅོས་ཆེད་དེ་སྙན་ཕུལ་བའམ་གང་རུང་ཁྲིམས་ཞིབ་ཁང་རང་ངོས་ནས་ཤེས་རྟོགས་བྱུང་བའི་ཐོག་བཟོ་བཅོས་བྱེད་ཆོག་པ་ཡིན། དོན་ཚན་65་པ། དོགས་གཅོད། ག་མཐའ་མའི་ཐག་གཅོད་ཀྱི་བཅད་ཁྲ་བཏང་བ་གང་ཞིག་གོང་ཞུ་བྱ་རྒྱུའི་ཐོབ་ཐང་མེད་པ་དང་། བཅད་ཁྲ་མ་བཏང་གོང་གྱོད་གཞི་དེ་འབྲེལ་ཡོད་ཁྲིམས་དོན་གང་རུང་ཞིག་ལ་རྒྱུ་མཚན་ལྡན་པའི་དོགས་གཞི་ཆགས་ཚེ་བཅད་ཁྲ་གཏོང་མཁན་ཁྲིམས་ཞིབ་ཁང་དེའམ་ཁྲིམས་ཞིབ་ཁང་དེ་གྱོད་ཡ་སུ་རུང་གིས་རེ་སྐུལ་སྙན་སེང་ཞུས་དོན་བཅས་གང་རུང་གི་ཐོག་ནས་ཁ་མཆུའི་དངོས་དོན་དེ་དག་དང་། དངོས་གཞི་ཆགས་པའི་ཁྲིམས་དོན་རྟོག་དཔྱོད་བྱེད་མཁན་ཁྲིམས་ཞིབ་ཁང་དེ་ནས་དེའི་སྐོར་བསམ་དཔྱད་ཇི་ཡོད་ཀྱི་ཡིག་ཐོག་བཀོད་དེ་ཁྲིམས་ཞིབ་ཁང་གོང་མ་དེ་ཐག་གཅོད་བྱེད་ཆེད་དུ་ཕུལ་བའི་ཐོག་ནས་ཐག་གཅོད་ཞུ་ཆོག་པ་ཡིན། ཁ། ཁྲིམས་ཞིབ་ཁང་གོང་མ་ཞིག་ཏུ་ཁྲིམས་དོན་གང་རུང་གི་སྐོར་ལ་དོགས་གཅོད་ཞུ་ལན་མ་འབྱོར་བར་གཏུག་བཤེར་དེའི་བྱ་རིམ་མཚམས་འཇོག་བྱེད་པའམ་མུ་མཐུད་འགྲོ་བ། འཕྲལ་སེལ་གྱི་ཐག་གཅོད་བྱེད་པ། འཕྲལ་སེལ་གྱི་བཀའ་བཀོད་གཏོང་བ་བཅས་གང་རུང་ཁྲིམས་ཞིབ་ཁང་འོག་མ་དེས་བྱེད་ཆོག་པ་ཡིན། འོན་ཀྱང་ཁྲིམས་ཞིབ་ཁང་འོག་མ་དེས་ཐག་གཅོད་བྱ་ཡུལ་ཁྲིམས་ཞིབ་ཁང་གོང་མ་དེས་ཐག་གཅོད་ཀྱི་ལན་གསལ་ཅི་འབྱོར་དེ་དང་མཐུན་པའི་ཐོག་ནས་མ་གཏོགས་མཐའ་མའི་ཐག་གཅོད་ཀྱི་བཅད་ཁྲའམ་བཀའ་བཀོད་གང་རུང་གཏོང་མི་ཆོག་པ་ཡིན། ག་གཅིག་གོང་རིམ་ཁྲིམས་ཞིབ་ཁང་དེ་གྱོད་ཡ་སུ་རུང་ནས་གལ་ཏེ་ངོ་སྤྲོད་བྱས་པའམ་སྙན་ཞུ་དགོས་ལུགས་རེ་འདུན་བྱས་ཚེ་དེ་དོན་སྙན་ཞུ་བྱ་རྒྱུ་དང་ཐག་གཅོད་བྱས་པའི་གནད་དོན་དོན་གནད་དེའི་སྐོར་ལ་ཐག་གཅོད་བྱ་རྒྱུ་བཅས་ཐག་གཅོད་བྱས་རྗེས་ཐག་གཅོད་ཀྱི་ངོ་བཤུས་ཁྲིམས་ཞིབ་པའི་མིང་ཐོ་བཀོད་པ་ཞིག་དོགས་གཅོད་བྱེད་མཁན་ཁྲིམས་ཞིབ་ཁང་འོག་མ་དེར་གཏོང་དགོས་པ་ཡིན། གཉིས། ཁྲིམས་ཞིབ་ཁང་འོག་མ་དེས་ཁྲིམས་ཞིབ་ཁང་གོང་མ་དེ་ཐག་གཅོད་ཅི་བྱས་གཞིར་བཟུང་ཁ་མཆུ་དེ་ཐག་གཅོད་བྱེད་དགོས་པ་ཡིན། ལེའུ་11་པ། ཁ་མཆུ་བྱེ་བྲག་པ། དོན་ཚན་66་པ། ཁ་མཆུ་དམིགས་བསལ་ཅན། ག་གྱོད་ཡ་ཕན་ཚུན་གཉིས་ནས་ཁྲིམས་དོན་ནི་དངོས་དོན་གྱི་གནད་དོན་གང་ཞིག་ཐག་གཅོད་མྱུར་སླད་དུ་ཁྲིམས་ཞིབ་ཁང་ནས་ཐག་གཅོད་ཅི་བྱས་ལྟར་བྱ་རྒྱུའི་མོས་འདུན་བྱུང་བ་ཡིན་ན། གནད་དོན་གང་དེ་གཉིས་མོས་ཆོད་ཡིག་ཏུ་བཀོད་དེ་གྱོད་གཞིའི་རྣམ་པའི་ཐོག་ནས་ཁྲིམས་ཞིབ་ཁང་དུ་འབུལ་ཆོག་པ་གཤམ་གསལ། གཅིག་དངོས་འབུལ་མི་རྒྱུ་དངོས་གང་ཞིག་གྱོད་ཡ་གཉིས་ལས་སོ་སོར་སློག་ཆ་བྱས་ཡོད་ཐག་གཅོད་དགོས་པ། གཉིས་པ། གྱོད་ཡ་གཞན་གཅིག་གིས་གཞན་དེ་སློག་ཆ་བྱེད་དགོས་དངོས་འབུལ་མི་རྒྱུ་དངོས་གང་ཞིག་ཚད་གཞི་གཏན་འབེབས་བྱེད་དགོས་པ། གསུམ་པ། བྱ་བ་གང་ཞིག་བྱེད་དགོས་པའམ་བྱེད་མི་དགོས་པའི་ཐག་གཅོད་དགོས་པ། བཞི་པ། དོན་ཚན་འདིའི་ནང་གསེས་ཀ་པ་ནང་གསེས་གཞན་ཁག་དང་འབྲེལ་བའི་གནད་དོན་ཇི་རིགས། ཁ། ཁྲིམས་ཞིབ་ཁང་ནས་ཐག་གཅོད་དེ་ལས་དོན་ཚན་འདིའི་ནང་གསེས་གྱོད་གཞི་གང་རུང་དེའི་དངོས་དོན་ཁ་གསལ་སྙིང་བསྡུས་ས་བཅད་ཨང་རིམ་སྒྲིག་དགོས་པ་དང་། དགོས་ངེས་ཀྱི་ཡིག་ཆའམ་དངོས་པོ་ཡོད་ན་དེ་དག་གསལ་འདོན་བྱེད་དགོས། ག་ཁྲིམས་ཁང་རྣམ་དབྱེ་དང་མོས་མཐུན་ཆོད་ཡིག་ལག་བསྟར་བསྟར་མིན་ཞུ་སྦྱོར་འདེམས་བསྐོའི་བྱེད་སྒོ་བཅས་གྱོད་གཞིར་སྤྱི་མཚུངས་ལྟར་བྱེད་དགོས། ལྔ། གྱོད་གཞི་དེ་ཁ་མཆུ་སྤྱིར་བཏང་གི་བྱ་རིམ་ལྟར་མི་དགོས་པའི་མྱུར་ཐབས་ལ་བརྟེན་རྒྱུ་ཡང་། གལ་སྲིད་ཁྲིམས་ཞིབ་དྲང་བདེན་ཡོང་ཆེད་དུ་དགོས་གལ་མཐོང་ན་ཉན་ཞིབ་ཀྱིས་མཚོན་ཁྲིམས་ཞིབ་ཁྲིམས་ཡིག་འདི་བྱ་རིམ་གང་རུང་ལག་བསྟར་བྱ་རྒྱུ་ཁྲིམས་ཞིབ་ཁང་དེ་ནས་བཀའ་རྩོམ་ཐག་གཅོད་བྱེད་ཆོག་པ་ཡིན། ཇ། ཁྲིམས་ཞིབ་ཁང་ནས་གྱོད་གཞི་ཐག་གཅོད་བྱས་ཡོད་མེད་གྱོད་ཡའི་བརྟག་ཞིབ་ཀྱི། གཅིག་ཆོད་ཡིག་དེ་གྱོད་ཡ་ཕན་ཚུན་ནས་ཚུལ་མཐུན་ཟུར་འཇོག་བྱས་ཡོད་པ། གཉིས་པ། ཆོད་ཡིག་ནང་གསལ་བརྗོད་དོན་རྣམས་གྱོད་ཡ་ཕན་ཚུན་ནས་ཁ་ཞེ་གཉིས་མེད་ཀྱིས་གོ་ཡོད་པ། གསུམ་པ། གནད་དོན་ཐག་གཅོད་བྱ་རྒྱུ་ཡིན་ངེས་ཡིན་པ། བཅས་འདོད་ཁོངས་བྱུང་ན་ཁ་མཆུ་སྤྱིར་བཏང་ལྟར་ཁྲིམས་ཞིབ་ཁང་ནས་བཅད་ཁྲ་གཏོང་རྒྱུ། ཆ། ཁྲིམས་ཞིབ་ཁང་ནས་བཏང་ཟིན་པའི་བཅད་ཁྲ་དེ་གོང་ཞུ་བྱ་རྒྱུའི་ཐོབ་ཐང་མེད། དོན་ཚན་67་པ། བོད་མིའི་སྒྲིག་འཛུགས་དང་འབྲེལ་ཆགས་ཀྱི་ཁ་མཆུ། ཁ། ག་ཁ་མཆུ་ཞུས་ནང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་སམ་སྒྲིག་འཛུགས་མ་ལག་གི་ལས་བྱེད་པ་ཆེ་ཕྲ་གང་ཞིག་གཞུང་འབྲེལ་ལས་དོན་གྱི་ཐོག་ནས་ཞུ་སྦྱོར་བའམ་རྩོད་ལེན་པ་གང་རུང་ནས་གང་རུང་ཡིན་པའི་སྐབས་འབྲེལ་ཡོད་ལས་ཁུངས་སམ་སྒྲིག་འཛུགས་མ་ལག་གང་དེའི་མིང་ཐོག་ནས་གཏུག་བཤེར་བྱེད་དགོས་པ་ཡིན། ཁ། ཁྲིམས་ཡིག་འདིའི་ནང་ཆ་རྐྱེན་གཞན་འཁོད་ཡོད་ན་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་སམ་བོད་མིའི་སྒྲིག་འཛུགས་མ་ལག་གི་ལས་བྱེད་ ཆེ་ཕྲ་བ་གང་ཞིག་ནས་རང་ཉིད་ཀྱི་གཞུང་འབྲེལ་དབང་ཆ་ཐོག་ནས་ལས་དོན་བྱེད་ཕྱོགས་དང་འབྲེལ་བ་ཆགས་པ་ཞིག་ལ་ཁ་མཆུ་འཛུགས་སྐབས་ལས་བྱེད་པ་གང་དེའམ་འབྲེལ་ཡོད་ལས་ཁུངས་ལ་ངོ་སྦྱོར་དགོས་པ་དེ། བརྡ་ཐོ་བཏང་ནས་ཉིན་གྲངས་45སོང་མཚམས་མ་གཏོགས་ཁ་མཆུ་འཛུགས་མི་ཆོག་པ་ཡིན། བརྡ་ཐོ་དེ་ལས་བྱེད་པ་གང་དེའམ་འབྲེལ་ཡོད་ལས་ཁུངས་ཀྱི་གནད་ཡོད་ལས་བྱེད་པ་གང་ཞིག་འཕྲོད་དགོས་པ་ཡིན། བརྡ་ཐོ་དེའི་ནང་ཞུ་སྦྱོར་བའི་མིང་དང་སྡོད་གནས་ཁ་བྱང་རྒྱུ་མཚན་འབྱུང་རྐྱེན་དོ་བདག་གི་དགོས་འདུན་ཞུ་ཚུལ་བཅས་འཁོད་དགོས། རྗེས་སུ་ཁ་བསྡུར་ཞུ་གཏུག་སྐབས་གཞི་རྩའི་ནང་གོང་གསལ་བརྡ་ཐོ་དེ་ཁག་སྐྱེལ་གཏོང་བྱེད་རྒྱུའི་ཇི་བཞིན་འགོད་དགོས་པ་ཡིན། ག་གྱོད་པ་ཞུ་སྦྱོར་བའི་དགོས་འདུན་གང་ཞིག་འཕྲལ་དུ་སྒྲུབ་དགོས་པའི་ཛ་དྲག་ཁ་མཆུ་ཞིག་རྩོད་ལེན་པ་དེ་གཞུང་འབྲེལ་ལས་དོན་བྱེད་ཕྱོགས་དང་འབྲེལ་བ་ཆགས་པའི་བོད་མིའི་སྒྲིག་འཛུགས་མ་ལག་གི་ལས་བྱེད་པ་ཆེ་གྲས་གང་ཞིག་གི་སྐབས་སུ་གོང་གསལ་བརྡ་ཐོ་གཏོང་མ་དགོས་པར་ཞུ་གཏུག་ཆོག་པའི་ཁྲིམས་ཞིབ་ཁང་དེའི་བཀའ་འཁྲོལ་ཞུ་སྟངས་དང་འབྲེལ་ཞུ་གཏུག་བྱེད་ཆོག་པ་ཡིན། འོན་ཀྱང་འབྲེལ་ཡོད་ལས་ཁུངས་སམ་ལས་བྱེད་པ་གང་དེའི་ཁ་མཆུ་དགོས་འདུན་སྐོར་རྒྱུ་མཚན་འགྲེལ་བརྗོད་བྱ་རྒྱུའི་དགོས་ངེས་ཀྱི་དུས་ཚོད་སྤྲོད་དགོས་པ་ཡིན། དོན་ཚན་48པ། གནད་ཆེའི་ཁྲིམས་དོན་གྱི་ཁ་མཆུ། ག་ཁ་མཆུ་གང་རུང་ཞིག་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཁྲིམས་ལུགས། ཆབ་སྲིད་དབང་འཛིན་གྱི་ག་སྒྲིག་གཞི་བཅས་གང་རུང་གི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་ཀྱི་གནད་ཆེའི་ཁྲིམས་དོན་གང་དེ་བཀའ་ཤག་གིས་གཙོས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྒྲིག་གཞི་དོན་ཚན་5པ་ནང་གསལ་འཛིན་སྐྱོང་ལས་ཁུངས་ཁག་དང་དོན་ཚན་6པ་ནང་གསལ་ཁྱབ་ཁོངས་སྡེ་ཚན་ཁག་གང་རུང་ཞིག་དང་འབྲེལ་བ་ཆགས་པ་ཡིན་ན། བྱ་རིམ་འགོ་འཛུགས་མ་བྱས་གོང་། སྤྱི་ཁྱབ་ཁྲིམས་རྩོད་པ་བསྐོ་གཞག་བྱས་ཡོད་ན་དེ་དང་དེ་མིན་འབྲེལ་ཡོད་ལས་ཁུངས་དང་ཡང་ན་ཚོགས་སྡེ་གང་རུང་དེ་དབང་ལྡན་མི་སྣ་བཅས་འགན་དབང་ཡོད་པའི་འབྲེལ་ཆགས་སུ་ཡིན་ལ་བརྡ་ཐོ་གཏོང་དགོས། ཁ་ཅིག་ཁ་མཆུ་གང་རུང་ཞིག་ནང་སྤྱི་འཐུས་ལྷན་ཚོགས་སམ་ས་གནས་འཐུས་མིའི་ཚོགས་འདུ་གང་རུང་ནས་བཅས་པའི་ཁྲིམས་ཡིག་ཇི་རིགས་སམ་དེ་དག་གང་རུང་གི་ཆ་རྐྱེན་འོག་བཀོད་སྒྲིག་བྱས་པའི་སྒྲིག་གཞིའམ་རྩ་འཛིན། ལམ་སྟོན་བཀའ་ཁྱབ་བཀོད་ཁྱབ་ཀྱི་ཁྲིམས་ལུགས་དབང་ཆའི་ཡིག་ཆ་གང་རུང་ཞིག་ནུས་ལྡན་ཡིན་མིན་གྱི་གནད་དོན་དང་འབྲེལ་བ་ཆགས་ཤིང་། གནད་དོན་དེ་དོན་ཚན་འདིའི་ནང་གསེས་ག་ནང་གསེས་ཀྱི་བཅའ་ཁྲིམས་དང་ཁྲིམས་ལུགས་ཆབ་སྲིད་དབང་འཛིན་གྱི་ག་སྒྲིག་གཞི་བཅས་གང་རུང་གི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་དང་གནད་དོན་གྱི་ངོ་བོ་ཐ་དད་ཡིན་པ་ཁྲིམས་ཞིབ་ཁང་དེས་མཐོང་ཚེ་སྤྱི་ཁྱབ་ཁྲིམས་རྩོད་པ་བསྐོ་གཞག་བྱས་ཡོད་པ་དེ་དང་དེ་མིན་འབྲེལ་ཡོད་ལས་ཁུངས་སམ་ཡང་ན་ཚོགས་སྡེ་གང་རུང་དེ་དབང་ལྡན་མི་སྣ་བཅས་འགན་དབང་ཡོད་པའི་འབྲེལ་ཆགས་སུ་ཡིན་ལ་བརྡ་ཐོ་གཏོང་དགོས། གཉིས། བཅའ་ཁྲིམས་དང་འགལ་བའི་ཆ་དེ་ཁྲིམས་ནུས་ལྡན་མིན་གྱི་རྩོད་གཞིའི་རིགས་ཆེས་མཐོའི་ཁྲིམས་ཞིབ་ཁང་དང་དེ་མིན་སྤྱི་དམངས་ཁྲིམས་ཡིག་དོན་ཚན་7པའི་ག་དང་དོན་ཚན་8པའི་ག་དང་1ནང་གསེས་ཀྱི་རྩོད་གཞིའི་རིགས་ཁྲིམས་ཞིབ་ཁང་འོག་མ་ཁག་ལ་ཞུ་གཏུག་བྱེད་དགོས། ག་དོན་ཚན་འདིའི་ནང་གསལ་བའི་གྱོད་གཞི་གཏུག་བཤེར་གང་འདྲ་ཞིག་ཏུ་ཡིན་རུང་དགོས་གལ་ཡོད་ན་ཁྲིམས་ཞིབ་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་དབུས་ས་གང་རུང་བོད་མིའི་སྒྲིག་འཛུགས་ལས་གཞན་པའི་འགན་དབང་ཡོད་པའི་འབྲེལ་ཆགས་སུ་ཡིན་རྩོད་ལེན་པར་འཕར་མ་བྱེད་དགོས་པའི་གའམ་ཡང་ན་འགན་དབང་ཡོད་པའི་འབྲེལ་ཆགས་སུ་རུང་དེ་རྩོད་ལེན་པར་འཕར་མ་ཞིག་བྱེད་དགོས་པའི་རེ་འདུན་བཏོན་པར་ཁྲིམས་ཞིབ་ཁང་ནས་དེ་བསྟུན་ཕྱོགས་ཐད་ཀྱི་བཀའ་འཁྲོལ་ཅིག་གཏོང་ཆོག་པ་ཡིན། འོན་ཀྱང་ཁྲིམས་ཞིབ་ཁང་ནས་དམིགས་བསལ་བཀའ་ཁྱབ་བྱུང་ན་མ་གཏོགས་རྩོད་ལེན་པ་འཕར་མ་གང་དེའི་འགྲོ་གྲོན་རྣམས་རང་ཁོངས་ནས་སྦྱོར་གཏོང་ཆོག་རྩོད་ལེན་པ་འཕར་མ་དེ་གྱོད་ཡ་གཞན་པར་ཕར་ཚུར་ཁ་མཆུའི་འགྲོ་གྲོན་རིགས་སློག་སྤྲོད་བྱེད་མི་དགོས་པ་ཡིན། དོན་ཚན་49པ། གཞི་རྩའི་ཐོབ་ཐང་ལག་བསྟར་ཡོང་བའི་དེ་ཉིད། ག་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་བོད་ཀྱི་ཡུལ་མིའི་གཞི་རྩའི་ཐོབ་ཐང་ལག་བསྟར་ཡོང་སླད་དེ་ཉིན་བཟོ་འབུལ་སྐབས་དེ་ཉིན་འདི་ནང་། བཟོ་འབུལ་སྐབས་གཉིས་དེ་ཉིན་འདི་ནང་། དང་པོ། དེ་ཉིན་པའི་མིང་དང་ལོ་རྒྱུས། གཉིས་པ། ཁྲིམས་ཡིག་འདི་ལེའུ་གཉིས་པའི་ནང་གསེས་ཁྲིམས་ཁང་ཁྱབ་གསལ་གྱི་ཁོངས་སུ་ཡོད་པའི་རྒྱུ་མཚན། གསུམ་པ། གཞི་རྩའི་ཐོབ་ཐང་འཕྲོག་པའམ་གྱོང་གུན་ཆེ་ཤོས་འབྱུང་རྐྱེན་དུས་ཚོད། བཞི་པ། དགོས་འདུན་གང་ཡིན་དང་གཞི་རྩ་གང་ཞིག་བཟུང་ནས་དགོས་འདུན་ཞུ་བ། ལྔ་པ། བར་བརྒལ་བཀའ་ཁྱབ་དང་བཀའ་ཤོག་ཞུ་གི་ཡོད་ན་དེའི་རྒྱུ་མཚན་གྱིས་འགོད་དགོས་པ་དང་། དྲུག་པ། རྩོད་ལེན་པ་བོད་མིའི་སྒྲིག་འཛུགས་མ་ལག་གམ་འབྲེལ་ཡོད་དབང་ལྡན་ལས་ཁུངས་ཤིག་ཡིན་ཚེ་དེ་ཉིན་གྱི་དངོས་གཞིའི་སྤྲད་ཟིན་པའི་རྒྱུ་མཚན་གྱི་ཟུར་སྣོན་ཡིག་ཆ་ག་གསུམ་གཞི་བཟུང་ཁྲིམས་ཞིབ་ཁང་དེའི་ཁྲིམས་དྲུང་ལ་འབུལ་དགོས། ཁ། ཁྲིམས་ཞིབ་ཁང་ནས་གཏན་འབེབས་བྱས་པའི་དུས་ཚོད་ཐོག་དེ་ཉིན་པར་དངོས་འབྲེལ་ཉན་ཞིབ་སྐབས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་བོད་ཀྱི་ཡུལ་མིའི་གཞི་རྩའི་ཐོབ་ཐང་དང་གྱོང་གུན་ལམ་ཐོབ་ཐང་འཕྲོག་པ་བྱུང་མེད་པའམ་དེ་ཉིད་ཀྱི་ནང་གསལ་ཞུ་དོན་ཁུངས་མ་འཁྱོལ་ན་དེ་ཉིན་དངོས་གཞི་རྩིས་མེད་གཏོང་ཆོག་རྒྱུ། ག་དེ་ཉིན་གྱི་ནང་གསེས་གཞི་བཟུང་མ་ཡིན་པའི་རྒྱུ་མཚན་འདོན་གྱི་ཡོད་ན། འདོན་སླད་དེ་ཉིན་གྱི་ངོ་བཤུས་དང་དེ་ཉིན་པའི་ཁྲིམས་ཡིག་དེའི་དོན་ཚན་13པའི་ནང་གསེས་ག་བཞིའི་ནང་གསེས་གྱོད་ཡའི་མིང་ཐོའི་ཆོད་ཡིག་འགོད་འབུལ་ཞུ་བའི་པར་བཤུས་བཅས་ཁྲིམས་ཞིབ་ཁང་ནས་རྩོད་ལེན་པ་འབྲེལ་ཆགས་སུ་རུང་བཅས་ལ་དུས་ཚོད་འོས་འཚམ་སྤྲད་དེ་གཏན་འབེབས་བྱས་ཏེ་དེའི་ཉིན་མིང་ཐོའི་ཆོད་ཡིག་དེ་མིང་ཐོ་འགོད་རྒྱུ་དང་ཕྱི་ཉིན་ལག་བསྟར་བསྟར་མུས་འབུལ་རྒྱུ། ཉན་ཞིབ་ཏུ་དུས་ཐོག་བཅར་དགོས་པའི་བརྡ་ཐོ་གཏོང་རྒྱུ་དང་བརྡ་ཐོ་དངོས་གཞི་དེ་ཉིན་པར་གཏོང་དགོས། ལྔ། རྩོད་ལེན་པས་དེ་ཉིད་ཀྱི་ནང་གསེས་ཞུ་དོན་ལ་གདོང་ལེན་བྱེད་པའི་གཞི་རྩ་འཇོག་ཡས་གང་ཡིན་སྙན་དེབ་བཀོད་དེ་ཞུ་སྙན་འབུལ་ཆོག་པ་དང་། དེ་ཉིན་གྱི་ནང་གསེས་དགོས་རྩོད་ཀྱི་དོན་ཚན་ཆ་ཚང་ངམ་ཆ་ཤས་ཐོག་དགག་པ་རྒྱག་ཆོག་པ་ཡིན། ཇ། འདོད་སྙན་འབུལ་མཁན་གྱིས་རྩོད་ལན་པའི་ཞུ་སྙན་ཞུ་ལན་འབྱོར་ནས་དུས་ཚོད་དབྱེ་མཚམས་ནང་ལན་དོན་གནད་དོན་ཕུད་པ་སྙིང་བསྡུས་ཤིག་བཟོ་འགོད་ཀྱིས་ཁྲིམས་ཞིབ་ཁང་དུ་རྩོད་ལན་པ་དེ་འབུལ་གཏོང་ཆོག་པ་ཡིན། ཆ་ཁྲིམས་ཞིབ་ཁང་ནས་གྱོད་ཡ་ཕན་ཚུན་སུ་རུང་གི་ཞུ་དོན་རྒྱུ་མཚན་འབྲེལ་མེད་དང་དམ་ཁུངས་མེད་མཐོང་བ་ཡོད་ན་གྱོད་ཡ་དེ་དབྱེ་མཚམས་སྤྲད་དེ་འགྲོ་གྲོན་སྒྲུབ་སྤྲོད་བྱེད་འཇུག་ཆོག་པ་ཡིན། ཆ་ཁྲིམས་ཞིབ་ཁང་ནས་བཀའ་བཀོད་བཏང་བའི་འབྲུ་དོན་དེ་སྙན་ཞུ་བྱེད་སྐབས་ཁྲིམས་ཞིབ་ཁང་གི་དམིགས་བསལ་བཀའ་བཀོད་ཡོད་ན་མ་གཏོགས། གནད་དོན་གྱི་གཞི་རྩ་གསར་བཤུ་མི་ཆོག་ཉ་འདོད་སྙན་པ་དང་རྩོད་ལན་པ་འདོད་སྙན་གྱི་དོན་གནད་ཆེས་གཅིག་པ་ཡིན་པ་གང་རུང་ཞིག་འདོད་སྙན་གྱི་ངོ་བོའི་ཐོག་ནས་ཁྲིམས་ཞིབ་ཁང་གང་རུང་གཅིག་ལས་མང་བ་འབུལ་ལེན་བྱེད་མི་ཆོག་ད་ཁྲིམས་ཀྱི་ངེས་གཞི། ཁྲིམས་ཞིབ་ཁང་ནས་བོད་ཀྱི་ཡུལ་མི་སུ་རུང་གི་གཞི་རྩའི་ཐོབ་ཐང་གི་ཁྲིམས་ཀྱི་ཐོབ་ཐང་གང་རུང་ལ་གནོད་འགེལ་བྱུང་བའམ་སྤྱི་པའི་ཁེ་ཕན་ལ་གནོད་འགེལ་བྱུང་བ་ཞིག་ཤེས་ཚོར་བྱུང་ཚེ། བཅའ་ཁྲིམས་གཞན་ལ་ལྟོས་མ་དགོས་པའི་ཁྲིམས་ཀྱི་ངེས་གཞི་གྱིས་རྩོད་ལན་པར་བརྡ་ཐོ་བཏང་སྟེ་ཁྲིམས་ཞིབ་ཐག་གཅོད་བྱེད་ཆོག་དོན་ཚན་70་པ། སྟབས་བདེའི་བྱ་རིམ། ག་བོད་མིའི་ཁྲིམས་ཞིབ་ཁང་སོ་སོའི་ཁྲིམས་ཞིབ་ཀྱི་བྱ་རིམ་ལག་བསྟར་བྱེད་སྒོ་ཁག་ཁྲིམས་ཡིག་འདིའི་ནང་བཀོད་པ་ལྟར་བྱེད་དགོས་པ་ཡིན་མོད་ཀྱང་། ཁྲིམས་ཞིབ་ཁང་གང་ཞིག་ལ་ཞུ་གཏུག་བྱས་པའི་རྩོད་གཞི་གང་ཞིག་སྟབས་བདེའི་བྱ་རིམ་གྱི་ཐག་གཅོད་ཐུབ་ངེས་སམ། རྩོད་གཞིའི་གནད་དོན་ཆུང་ཙག་ཡིན་པ་གང་རུང་ལ་བརྟེན་ནས་ཁྲིམས་ཞིབ་ཁང་དེས་འོས་འཚམ་མཐོང་བ་ཡིན་ན་སྟབས་བདེའི་བྱ་རིམ་ཐོག་ནས་རྩོད་གཞི་དེ་ཐག་གཅོད་བྱེད་ཆོག་པ་ཡིན། ཁ་རྩོད་གཞི་ཞིག་ལ་སྟབས་བདེའི་བྱ་རིམ་ལག་བསྟར་བྱེད་བཞིན་པའི་སྐབས་སུ། རྩོད་གཞི་དེ་གནས་སྟངས་ཀྱི་ཆ་ནས་སྟབས་བདེའི་བྱ་རིམ་གྱིས་མ་འགྲིག་པའི་ཁྲིམས་ཞིབ་ཁང་དེ་བློ་དོགས་བྱུང་བ་ཡིན་ན་ཁྲིམས་ཡིག་འདིའི་སྤྱིར་བཏང་བྱ་རིམ་ཐོག་བསྐྱོད་ཆོག་པ་ཡིན། ག་སྟབས་བདེའི་བྱ་རིམ་གྱི་སྐབས་སུ་ཡང་། གྱོད་ཡ་ཕན་ཚུན་ནས་ཁྲིམས་ཡིག་འདིའི་དོན་ཚན་13་པའི་ག་ནང་གསལ་ཆ་རྐྱེན་རྣམས་ཚང་དགོས་པ་ཡིན། ང་། ཁྲིམས་ཞིབ་ཁང་ནས་གཞི་རྩའི་ངོ་ཤེས་རྩོད་ལན་པར་བཏང་སྟེ་གཏན་འབེབས་བྱས་པའི་དུས་ཚོད་ཉིན་གྱོད་ཡ་ཕན་ཚུན་གཉིས་ཀ་ཉན་ཞིབ་ཆེད་དུ་བཅར་དགོས་པའི་བརྡ་ཁྱབ་བྱེད་དགོས་པ་དང་རྩོད་ལན་པའི་བརྡ་ཐོ་འབྱོར་ནས་ཉིན་གྲངས་10་ནང་ཚུད་ཞུ་ལན་འབུལ་དགོས། ཇ་རྩོད་གཞི་གང་དེ་ཁྲིམས་ཞིབ་ཁང་ནས་ཐག་གཅོད་མ་བྱས་གོང་གི་དུས་རིམ་ནང་དུས་རིམ་གང་འདྲ་ཞིག་ཡིན་རུང་ཞུ་སྦྱོར་བའི་ཁ་ཆད་ཕྱིར་འཐེན་བྱེད་ལུགས་ཡོད་ན་འབྲེལ་ཡོད་ཁྲིམས་ཞིབ་ཁང་ནས་གཏན་འབེབས་བྱ་ཡུལ་ཇི་ཡོད་ཀྱི་ཆ་རྐྱེན་འོག་དུས་ཐོག་གྱོད་ཕྱིར་འཐེན་བྱེད་ཆོག་པ་ཡིན། ཆ་གཏན་འབེབས་བྱས་པའི་ཉན་ཞིབ་ཀྱི་དུས་ཚོད་ཉིན་རྩོད་ལན་པ་དེས་ཞུ་སྦྱོར་གྱི་སྐྱོན་འཛུགས་གང་བྱས་ཡོད་པ་དེ་ངོས་ལེན་བྱས་པ་ཡིན་ན་དེར་ཞུགས་པའི་ཁྲིམས་ཞིབ་ཁང་ནས་ཁ་མཆུ་ལམ་སང་ཐག་གཅོད་བྱ་རྒྱུ་དང་། ངོས་ལེན་མ་བྱས་ན་ཞུ་སྦྱོར་བའི་ཉན་ཞིབ་དང་འབྲེལ་དཔང་རྟགས་འདོན་སྤེལ་ལམ་དཔང་པོ་འབོད་འགུག་བྱ་ཡུལ་ཇི་ཡོད་བྱེད་དགོས་པ་དང་། དེའི་རྗེས་རྩོད་ལན་པའི་དཔང་རྟགས་འདོན་སྤེལ་དང་དཔང་པོ་འབོད་འགུག་བྱ་ཡུལ་ཇི་ཡོད་བཅས་རིམ་བཞིན་བྱ་རྒྱུ། ཇ་སྟབས་བདེའི་བྱ་རིམ་སྐབས་གནད་དོན་གཏན་འབེབས་དགོས་གལ་མེད། ཉན་ཞིབ་བྱས་རྗེས་དཔང་རྟགས་ནས་ར་འཕྲོད་ཅི་བྱུང་དང་ཐག་གཅོད་ཇི་བྱས་ཐག་གཅོད་དེ་ལྟར་བྱེད་དགོས་པའི་རྒྱུ་མཚན་སྙིང་བསྡུས་ཀྱིས་བཀོད་དེ་ཁྲིམས་ཞིབ་ཁང་ནས་རྩོད་གཞི་དེ་བཅད་ཁྲ་གཏང་དགོས། ལེའུ་12་པ། སྣ་ཚོགས། དོན་ཚན་70་པ། ཁྲིམས་ཞིབ་ཁང་རྒྱུན་དུ་བྱེད་སྒོ་སྒོ་ཕྱེ་ཡོད་པ། ཁྲིམས་ཞིབ་ཁང་ཁག་ཏུ་རྒྱུན་དུ་ནས་སྒོ་ཕྱེ་ཡོད་པར་བརྩི་འཇོག་བྱེད་དགོས་པ་ཡིན། ཁ་མཆུ་ཞུ་སྦྱོར་དེབ་འགོད་བྱ་རྒྱུའི་ཚུན་ཁྲིམས་ཞིབ་ཁང་སོ་སོས་ཡིག་ཆ་འབུལ་རྒྱུའམ་ཁྲིམས་ཞིབ་ཁང་ནས་ཡིག་ཆ་ཞུ་རྒྱུའི་རིགས་ཆ་རྐྱེན་ལས་ཉིན་གྱི་སྐབས་སུ་དུས་ནམ་ཡིན་ལ་བྱེད་ཆོག་པ་ཡིན། དོན་ཚན་72་པ། བྱ་རིམ་ཡོངས་གྲགས། ག་ཐོག་མའི་གཏུག་བཤེར་དང་གོང་ཞུས་ཁ་མཆུ་ཚང་མའི་ཉན་ཞིབ་བམ་ཞིབ་དཔྱོད་ཀྱི་བྱ་རིམ་དག་གཏུག་བཤེར་ཁང་སོ་སོའི་ནང་ཡོངས་གྲགས་སུ་བྱེད་དགོས་པ་ཡིན། ཁག་དང་པོ། དཔང་པོའམ་གྱོད་ཡ་སུ་རུང་ནས་རྒྱུ་མཚན་དང་སྦྲགས་ཁྲིམས་ཞིབ་ཁང་ལ་ཞུ་སྐུལ་བྱུང་བ་ཞིག་ལ་ཁྲིམས་ཞིབ་ཁང་ནས་དཔང་པོའམ་གྱོད་ཡ་གང་དེ་ཉེན་སྲུང་ཆེད་དགོས་གལ་ཆགས་པའི་རྒྱུ་མཚན་མཐོང་བ་ཡིན་ན་ཁྲིམས་ཞིབ་བྱ་རིམ་གང་དེ་ཡོངས་གྲགས་མ་ཡིན་པའི་ཐོག་ནས་བྱེད་དུས་བཀའ་འཁྲོལ་གཏོང་ཆོག་པ་ཡིན། གཉིས། ཁྲིམས་ཞིབ་བྱ་རིམ་ཡོངས་གྲགས་མ་ཡིན་པའི་ཐོག་ནས་བྱེད་དུས་བཀའ་འཁྲོལ་གཏོང་བ་ཡིན་ན་ཉན་ཞིབ་བམ་ཞིབ་དཔྱོད་ཀྱི་བྱ་རིམ་གང་དེ་ཆ་ཚང་ངམ་ཆ་ཤས་དུས་ཚོད་ངེས་ཅན་གྱི་གང་ཡིན་དང་ཁྲིམས་ཞིབ་བྱ་ཡུལ་གཏུག་བཤེར་ཁང་དེ་རང་གི་ནང་དུ་ཡོངས་གྲགས་མ་ཡིན་པའི་ཁྲིམས་ཞིབ་པ་དེའི་ལས་ཁུངས་ནང་ཟུར་དུ་བྱ་རྒྱུ་གང་རུང་བཅས་ཁྲིམས་ཞིབ་ཁང་དེ་ནས་སྐབས་མཚམས་ཐག་གཅོད་བྱེད་ཆོག་པ་ཡིན། དོན་ཚན་73་པ། རྩ་འཛིན་ཁྲིམས་ཞིབ་ཁང་། ཁྲིམས་ཞིབ་ཁང་སོ་སོའི་ནང་དུ་ག་དུས་ཡིན་རུང་གཏུག་བཤེར་གྱི་བྱ་རིམ་གང་བྱུང་བ་ན་ཡིག་ཐོག་གམ་སྒྲ་འཛིན་འཕྲིན་ཆས་གང་རུང་ཐོག་ནས་ཐོག་དེའི་སྟེང་དུ་རྩ་འཛིན་ཉར་འཇོག་བྱེད་པའི་ཁྲིམས་ཞིབ་ཁང་ཡིན། དོན་ཚན་74་པ། ཕར་འགྱངས། ག་གྱོད་ཡ་ཕྱོགས་ཕན་ཚུན་གཉིས་ཀའམ་སུ་རུང་ནས་རྒྱུ་མཚན་འདང་ངེས་ཀྱི་ཐོག་ནས་དུས་ཚོད་འཕར་མ་ཞུས་པ་ཡིན་ན་གཏུག་བཤེར་གྱི་དུས་རིམ་གང་འདྲ་ཞིག་ཡིན་རུང་ཁྲིམས་ཞིབ་ཁང་ནས་དགོས་ངེས་ཀྱི་དུས་ཚོད་འཕར་མ་སྤྲད་ཆོག་པ་དང་ཁ་མཆུའི་ཉན་ཞིབ་ཕར་འགྱངས་བྱེད་ཆོག་པ་ཡིན། ཁ། དུས་ཚོད་འཕར་མ་སྤྲད་པ་དང་ཉན་ཞིབ་ཕར་འགྱངས་སྐབས་གཏོང་སྐབས་ལ་ཁྲིམས་ཞིབ་ཁང་ནས་ཕར་འགྱངས་ཀྱི་དུས་ཚོད་གཏན་འབེབས་བྱེད་དགོས་པ་དང་ཕར་འགྱངས་བྱེད་རྐྱེན་གྱི་འགྲོ་གྲོན་འཕར་མ་ཆགས་པ་ན་དུས་ཚོད་ཕར་འགྱངས་ཞུ་མཁན་ནས་མགྲོན་འབོད་ཀྱི་བཀའ་འཁྲོལ་གཏོང་འཐུས། ག་ཁྲིམས་ཞིབ་ཁང་ནས་དམིགས་བསལ་རྒྱུ་མཚན་ཅན་གྱི་ཐོག་ནས་རྩ་འཛིན་གྱི་ཡིག་ཆ་བཟོ་འགོད་ཀྱི་ཉན་ཞིབ་ཕར་འགྱངས་བྱེད་དགོས་པ་བྱུང་ན་འདི་ཁ་མཆུའི་ཉན་ཞིབ་འགོ་འཛུགས་ཟིན་རྗེས་དཔང་པོ་ བྱ་འབྱོར་ཚང་མ་བརྟག་ཞིབ་མ་ཟིན་པར་ཞིབ་དཔྱོད་ཀྱི་སྙན་ཞུ་མུ་མཐུད་འགྲོ་དགོས་པ་ཡིན། ལྔ། ལྡོག་ཐབས་མེད་པའི་གནས་ཚུལ་ཞིག་བྱུང་བ་ཡིན་ན་མ་གཏོགས་གྱོད་ཡ་ཞིག་ནས་ཁ་མཆུའི་བྱ་རིམ་བར་མཚམས་སམ་ཕར་འགྱངས་ཡོང་བ་ཞུ་བའི་བཀའ་འཁྲོལ་སྤྲོད་རྒྱུ་མེད། ཇ། སྙན་ཞུ་བ་ཕར་འགྱངས་ཀྱི་གཏན་འབེབས་ཞུ་བའི་ཉིན་མོ་གང་ཞིག་ལ་གྱོད་ཡ་ཕན་ཚུན་ནམ་སུ་རུང་གིས་བྱ་འབྱོར་མ་བྱུང་ན། ཁྲིམས་ཞིབ་ཁང་ནས་གྱོད་ཡ་ངོ་སྤྲོད་མ་ཞུས་པའི་ཁྲིམས་ལུགས་གཞིར་བཟུང་ཁ་མཆུ་ཐག་གཅོད་ཞུས་ཀྱང་ཆོག་པ་ཡིན། དེ་ལྟར་བྱས་ན་དཔང་རྟགས་ཡིག་ཆའམ་དངོས་པོ་ཁྲིམས་ཞིབ་ཁང་དུ་དངོས་འབུལ་ཟིན་པ་ནི་དོ་བདག་ངོ་སྤྲོད་ཡོད་མེད་ལ་མ་ལྟོས་པར་རྩོད་གཞི་ཐག་གཅོད་བྱ་རྒྱུའི་ཞལ་བཞེས་བཟུང་ཆོག་པ་ཡིན། ཆ། གྱོད་ཡ་སུ་རུང་ཞིག་ནས་ཁ་མཆུ་དགོས་མཁོའི་དཔང་རྟགས་སམ། དཔང་པོ་གང་རུང་ཞིག་ཁྲིམས་ཞིབ་ཁང་ནས་དུས་ཚོད་སྤྲད་པའི་ནང་འདོན་འབུལ་བྱེད་མ་ཐུབ་པ་ཡིན་ན་ཁྲིམས་ཞིབ་ཁང་ནས་སྒུག་སྡོད་མ་དགོས་པར་ཐག་གཅོད་བྱེད་ཆོག་པ་ཡིན། དོན་ཚན་5པ་དམ་ཡིག་ག་1། དོན་ཚན་75པ་དགོངས་དག། དོན་ཚན་75པ། དམ་ཡིག་ག་1། ཁྲིམས་ཞིབ་ཁང་གང་རུང་ནས་དུས་རིམ་གང་འདྲ་ཞིག་གི་སྐབས་སུ་ཡིན་རུང་རྒྱུ་མཚན་དེ་ངེས་ཡོང་ཆེད་དུ་དངོས་དོན་བྱེ་བྲག་པ་གང་རུང་ཞིག་གི་བདག་དམ་དག་དམ་ཡིག་གི་ཐོག་ནས་ཁུངས་སྐྱེལ་ར་སྤྲོད་བྱེད་ཆོག་པ་བྱ་རྒྱུ། དཔང་པོ་སུ་རུང་གིས་དམ་ཡིག་དེ་སྙན་ཞུའི་སྐབས་སུ་སྒྲོག་སྦྱང་བྱེད་ཆོག་པ་བྱ་རྒྱུ་བཅས་ཁྲིམས་ཞིབ་ཁང་དེས་འོས་འཚམ་གང་མཐོང་བ་གཞིར་བཟུང་བྱ་རྒྱུ་བཀའ་ཁྱབ་གཏོང་ཆོག་པ་ཡིན། གཉིས། དམ་ཡིག་འཇོག་མཁན་གང་ཞིག་ཁ་གཏད་ཀྱི་རྟོག་ཞིབ་ཆེད་དུ་འབོད་འགུག་དགོས་པའི་གྱོད་ཡ་སུ་རུང་ནས་འདོད་པ་བྱུང་བའམ་དམ་ཡིག་འཇོག་མཁན་དེ་དག་འབོད་འཕྲལ་ཐུབ་ཐུབ་ཡོད་པ་ཁྲིམས་ཞིབ་ཁང་ནས་མཐོང་ན་དམ་ཡིག་འཇོག་མཁན་གང་དེས་དཔང་རྟགས་དམ་ཡིག་གི་ཐོག་ནས་འདོན་སྤེལ་ཆོག་པའི་བཀའ་འཁྲོལ་གཏོང་རྒྱུ་མེད་པ་དང་། དམ་ཡིག་འཇོག་མཁན་དེས་ཁྲིམས་ཞིབ་ཁང་དུ་ངོ་སྤྲོད་དགོས་པའི་བཀའ་གཏོང་ཆོག་པ་ཡིན། ཁ་ཅིག་དམ་ཡིག་ཅེས་པ་ནི་དོ་བདག་གང་དེའི་དངོས་དོན་རྒྱུན་ལྡན་གང་ཡིན་པ་དེ་ཡིག་ཐོག་ཏུ་བཀོད་དེ་དབང་ལྡན་མི་སྣ་ཞིག་གམ་ཡུལ་ཁྲིམས་སྤྱི་དམངས་བདེན་དཔང་བྱེད་པོ། Notary Public མདུན་དུ་དྲང་བདེན་ཡིན་པའི་དམ་བཅའ་དང་བཅས་ཡིག་ཆ་དེ་མཇུག་དང་ཤོག་ལྷེ་རེ་རེའི་ངོས་གཅིག་ལ་དོ་བདག་རང་ཉིད་ཀྱི་མིང་རྟགས་བཀོད་པ་ཞིག་དགོས་པ་ཡིན། གཉིས། དམ་ཡིག་དེ་དོ་བདག་རང་ཉིད་ཀྱི་ཤེས་ཚོད་ཐོག་ནས་དེ་རང་དངོས་དོན་ཡིན་པའི་ར་སྤྲོད་ཀྱི་ཚད་འཛིན་བྱེད་ཐུབ་པ་ཞིག་དགོས་པ་ཡིན། གསུམ། གོ་ཚོད་ཆུང་བ་ཞིག་ལ་ཡིད་ཆེས་ཡོད་པའི་རྒྱུ་མཚན་ཞིབ་དཔྱོད་བྱ་ཡུལ་འཁོད་པའི་བརྗོད་པ་དམིགས་བསལ་གཏོང་འོས་ཀྱི་རིགས་ཕུད་རང་ཉིད་ནས་ཤེས་རྟོགས་ཁུངས་སྐྱེལ་ར་སྤྲོད་འཕེར་བའི་དངོས་དོན་ཁོ་ན་མ་གཏོགས་དམ་ཡིག་འགོད་སྤེལ་བྱེད་མི་ཆོག་པ་ཡིན། བཞི་བ། དམ་ཡིག་འཇོག་མཁན་དོ་བདག་དེ་ཡིག་རྨོངས་སམ་མིག་དབང་སྐྱོན་ཅན་ཡིན་ཚེ། དམ་བཅའ་བྱ་ཡུལ་མི་སྣ་དེའི་མདུན་དུ་དོ་བདག་དེ་ཡིག་ཆ་དོན་ཆ་ཚང་འགྲེལ་བརྗོད་དགོས་པ་ཡིན། ལྔ། དམ་བཅའ་བྱ་ཡུལ་མི་སྣ་དེ་ཡིག་ཆ་སྐབས་འཕྲལ་དོ་བདག་གི་མདུན་སུ་ནོར་བཅོས་རིགས་བྱས་ཚེ་ནོར་བཅོས་བྱེད་ལུགས་མཆན་བཀོད་དང་འབྲེལ། བྱེད་ཐབས་སོ་སོའི་མིང་རྟགས་དགོས་པ་དང་། དམ་ཡིག་གི་མཇུག་ཏུ་དམ་བཅའ་བྱ་ཡུལ་དབང་ལྡན་མི་སྣའམ་ཁྲིམས་ཡིག་སྤྱི་དམངས་བདེན་དཔང་བྱེད་པོ་དེའི་མིང་གནས་དང་ལས་དམ་མིང་རྟགས་ལོ་ཟླ་ཚེས་གྲངས་བཅས་འགོད་དགོས་པ་ཡིན། ག་ཞུ་དུ་ང་། དམ་ཡིག་གི་རེ་འདུན་སྤྱི་བཤད་དང་ཡིག་འཇོག་བྱེད་མཁན་གྱོད་ཡ་གང་དེས་སྒྲུབ་དགོས་པ་ཡིན། དོན་ཚན་76པ་བར་བརྒལ་གྱི་བཀའ་ཁྱབ། ག་ཁ་མཆུ་གང་ཞིག་ཞུ་གཏུག་བྱེད་བཞིན་པའི་སྐབས་སུ་གྱོད་ཡ་གཞན་ཞིག་ནས་ཁྲིམས་ཞིབ་ཁང་དུ་དམ་ཡིག་གམ་ཐབས་ལམ་གཞན་གྱི་ཐོག་ནས་གཤམ་གསལ། དང་པོ། རྩོད་གཞི་ཅན་གྱི་དངོས་པོ་གང་ཞིག་ཆུད་ཟོས་སམ་གནོད་སྐྱོན་གཞན་རྒྱུ་ཅི་གང་རུང་ཡོང་ཉེན་ཡོད་པ། གཉིས་པ། ཁ་ལས་སུ་མགོ་སྐོར་གཏོང་རྒྱུའི་ངན་སེམས་འཆང་ནས་དངོས་པོ་གང་ཞིག་འགྱུར་བ་གཏོང་བའམ་མེད་པ་བཟོ་རྒྱུའི་བསམ་འདུན་ཡོད་པ་དང་སྡིགས་ར་སྤྲོད་པ། གསུམ་པ། བྱ་བ་གང་ཞིག་དེ་འཕྲལ་བྱེད་པ་མ་ཤེས་པའི་རྐྱེན་གྱིས་གྱོད་ཡ་གཞན་དེ་གནོད་སྐྱོན་ཕོག་གཞི་ཆགས་པ་བཅས་གང་རུང་ར་འཕྲོད་བྱུང་ན་ཁྲིམས་ཞིབ་ཁང་ནས་ཁ་མཆུ་ཐག་གཅོད་མ་བྱུང་བར་རམ། བཀའ་ཁྱབ་གཞན་ཞིག་མ་བྱུང་བར་བདེ་སྡུག་སྤྱི་ཀུན་གྱོད་ཡ་དེ་རྐྱེན་སེལ་ཐོབ་སླད་ཁ་གཏད་གྱོད་ཡ་དེ་བྱ་བ་གང་ཞིག་ཆེད་དུ་འཇུག་པའམ་མི་འཇུག་པའམ་བཀག་འགོག་མཚམས་འཇོག་བཅས་གང་རུང་གི་བར་བརྒལ་བཀའ་ཁྱབ་གཏོང་ཆོག་པ་ཡིན། ཁ་ཅིག་བར་བརྒལ་བཀའ་ཁྱབ་དེ་མ་གཏོང་གོང་སྔོན་རྩིས་ཤེས་རྟོགས་ཀྱི་ཆེད་གཏོང་ཡུལ་གྱོད་ཡ་གང་དེ་བར་བརྒལ་བཀའ་ཁྱབ་གཏོང་གནང་ཡོང་བའི་སྙན་ཞུ་ཁྲིམས་ཞིབ་ཁང་ལ་འབྱོར་ལུགས་སྐོར་བརྡ་ཐོ་ཞིག་གཏོང་དགོས་པ་ཡིན། གཉིས། བར་བརྒལ་བཀའ་ཁྱབ་དེ་ལམ་སང་མ་བཏང་ན་དུས་ཚོད་ཀྱི་ཐོག་ནས་སྐྱོན་གནས་ཆགས་ཀྱི་ཡོད་པའི་ཛ་དྲག་ཡོད་ཚེ་སྔོན་ཚུད་བརྡ་ཐོ་མ་དགོས་པར་ལམ་སང་བཀའ་ཁྱབ་གཏོང་ཆོག་པ་དང་། ལམ་སང་བཀའ་ཁྱབ་གཏོང་དགོས་པའི་རྒྱུ་མཚན་ཁྲིམས་ཞིབ་ཁང་གི་རྩ་འཛིན་ཁོངས་སུ་འཇོག་དགོས་པ་ཡིན། གསུམ་པ། བར་བརྒལ་བཀའ་ཁྱབ་བཏང་ཟིན་འཕྲལ་བར་བརྒལ་བཀའ་ཁྱབ་གཏོང་གནང་ཡོང་བ་དང་ཞུ་མཁན་གྱོད་ཡ་དེ་བར་བརྒལ་བཀའ་ཁྱབ་ཞུ་སྙན་གྱི་ངོ་བཤུས་དང་སྔོན་རྩིས་བརྡ་ཐོ་མེད་པ་དང་ཛ་དྲག་བར་བརྒལ་ཞུ་དོན་གཞན་ཡང་འབྲེལ་ཡོད་ཡིག་ཆ་ཡོད་ན་དེ་དག་གི་ངོ་བཤུས་ཀྱིས་བར་བརྒལ་བཀའ་ཁྱབ་གཏོང་ཡུལ་གྱོད་ཡ་དེ་གཏོང་དགོས་པ་དང་། དེ་དོན་བཏང་ཟིན་ལུགས་དབང་ལྡན་མི་སྣ་ཞིག་གི་མདུན་དམ་ཡིག་བཞག་སྟེ་བར་བརྒལ་བཀའ་ཁྱབ་གཏོང་བའི་ཉིན་ནས་འགྱངས་མེད་ཉིན་ཁྲིམས་ཞིབ་ཁང་དུ་འབུལ་དགོས་པ་ཡིན། ག་གཅིག་བར་བརྒལ་བཀའ་ཁྱབ་གཏོང་བ་དེ་གྱོད་ཡ་སུ་རུང་ནས་འདོད་འོས་མ་བྱུང་བའི་སྙན་ཞུ་བྱུང་ཚེ་ཁྲིམས་ཞིབ་ཁང་དེ་ནས་བར་བརྒལ་གྱི་བཀའ་ཁྱབ་གཏོང་བ་གང་ཞིག་ཕྱིར་འཐེན་ནམ་བསྒྱུར་བཅོས་ངང་འཐེན་གྱིས་གང་རུང་གི་ཆེད་དུ་བཀའ་ཁྱབ་གང་རུང་གཏོང་ཆོག་པ་ཡིན། གཉིས། འདོད་བློ་མ་ཚིམ་པའི་གྱོད་ཡ་ཞིག་ནས་དེའི་ཁ་གཏད་གྱོད་ཡའི་འབྲེལ་ཆགས་དངོས་དོན་བྱེ་བྲག་པ་དེའི་ཐོག་ཤེས་བཞིན་དུ་མི་བདེན་བཙན་སྒྲིག་བྱས་པར་ཁྲིམས་ཞིབ་ཁང་དུ་བར་བརྒལ་གྱི་བཀའ་ཁྱབ་ཡོང་བ་ཞེས་ཞུ་བ་ལ་བརྟེན་ནས། ཁྲིམས་ཞིབ་ཁང་གིས་སྔོན་ཚུད་ཀྱི་བརྡ་ཐོ་མེད་པའི་བཀའ་ཁྱབ་དེ་དང་ལུགས་ཀྱི་རྒྱུ་མཚན་ཞུས་ནས་ཁྲིམས་ཞིབ་ཁང་ནས་དྲང་བདེན་ཡོང་མིན་ལ་བསམ་གཞིགས་ཀྱིས་བར་བརྒལ་བཀའ་ཁྱབ་དེ་མུ་མཐུད་ནས་གནས་དགོས་པའི་རྒྱུ་མཚན་ཁྲིམས་ཞིབ་ཁང་གི་རྩ་འཛིན་ཡིག་ཆའི་ཐོག་འཇོག་རྒྱུ་ཡོད་ན་མ་གཏོགས་བཏང་ཟིན་པའི་བར་བརྒལ་བཀའ་ཁྱབ་དེ་ཕྱིར་འཐེན་བྱེད་དགོས་པ་ཡིན། གསུམ། འགྱུར་བའི་ནུས་ཆེ་གི་རྐྱེན་གང་ཞིག་བྱུང་བའམ་བར་བརྒལ་བཀའ་ཁྱབ་དེ་གྱོད་ཡ་གང་དེ་མ་ཚིམ་པའི་རྐྱེན་དཀའ་ངལ་འཕྲད་པ། ཁྲིམས་ཞིབ་ཁང་ནས་ཡིད་ཆེས་ངེས་རྙེད་བྱུང་བ་ཡིན་ན་མ་གཏོགས་གྱོད་ཡ་གང་ཞིག་ལ་འབྲེལ་ཆགས་དངོས་དོན་བྱེ་བྲག་པ་དེའི་སྐོར་སྔོན་རྩིས་ཤེས་རྟོགས་ཆེད་བརྡ་ཐོ་བཏང་ནས་སྙན་ཞུ་བྱ་རྒྱུའི་གོ་སྐབས་སྤྲད་ཟིན་པར། གོ་སྐབས་སྤྲད་ཟིན་རྗེས་བར་བརྒལ་བཀའ་ཁྱབ་གཏོང་བ་ཞིག་གྱོད་ཡ་དེ་སྙན་ཞུ་ཞུས་པ་ལ་བརྟེན་ནས་ཕྱིར་འཐེན་ནམ་བསྒྱུར་བཅོས་མི་བྱ་རྒྱུ། དོན་ཚན་77པ། ཁ་མཆུ་ཕྱིར་འཐེན། ག་ཁ་མཆུ་འགོ་བཙུགས་པ་ནས་བྱེ་བྲག་མ་བཏང་བའི་བར་གྱི་དུས་ཚོད་གང་འདྲ་ཞིག་ཏུ་ཡིན་རུང་ཕྱི་འབྱོར་བའི་རྩོད་ལེན་པ་ཚང་མའམ། སུ་རུང་ལ་ཁ་མཆུ་ཆ་ཚང་ངམ་དགོས་ཚུལ་གྱི་ཆ་ཤས་གང་རུང་ཞིག་དོར་ནས་དང་བླངས་ཀྱིས་ཁ་མཆུ་ཕྱིར་འཐེན་བྱེད་ཆོག་པ་ཡིན། ཁ། རྩོད་ལེན་པས་ལྡོག་གཏུག་བྱས་ཟིན་པའི་ཁ་མཆུ་གང་ཞིག་གི་ཞུ་སྦྱོར་བའི་ཞུ་རྩ་ཕྱིར་འཐེན་བྱེད་ཆོག་པ། ཕྱིར་འཐེན་བྱེད་ཆོག་པ་ཞུ་སྒོ་དེའི་རྐྱེན་གྱིས་རྩོད་ལེན་པའི་ལྡོག་གཏུག་གི་དོན་གནད་དེ་མེད་པར་འགྱུར་གཞི་ཆགས་པའམ་ཞུ་སྦྱོར་བའི་ཞུ་རྩ་ཕྱིར་འཐེན་བྱ་རྒྱུ་རྩོད་ལེན་པས་དེ་དགག་པ་བྱས་ཡོད་པ་གང་ཅིའི་གང་རུང་ཡིན་ན། ཞུ་སྦྱོར་བའི་ཁ་མཆུ་དེ་ཕྱིར་འཐེན་མི་ཆོག་པ་ཡིན། ག་ཁ་མཆུ་ཕྱིར་འཐེན་ཆེད་ཁྲིམས་ཞིབ་ཁང་ལ་དོ་བདག་ཞུ་སྦྱོར་བའི་ཕྱིར་འཐེན་བྱ་རྒྱུའི་སྐོར་དབང་ལྡན་མི་སྣ་ཞིག་གི་མདུན་དུ་བཞག་པའི་དམ་ཡིག་དང་སྒྲ་བརྙན་ཞུ་འབུལ་དགོས་པ་དང་། ཞུ་སྦྱོར་བ་གཅིག་ལས་མང་བ་ཡོད་ན་ཞུ་སྦྱོར་བ་ཚང་མས་ཁ་མཆུ་ཕྱིར་འཐེན་བྱ་རྒྱུའི་མོས་མཐུན་ཡོད་དགོས་པ་ཡིན། ང་། ཁྲིམས་ཞིབ་ཁང་ནས་ཁ་མཆུ་ཕྱིར་འཐེན་ཆོག་པའི་བཀའ་འཁྲོལ་གཏོང་སྐབས་གྱོད་ཡ་རྩོད་ལེན་པ་དེས་ཁ་མཆུ་དེ་དང་འབྲེལ་བའི་འགྲོ་གྲོན་ཚང་མ། འགྲོ་གྲོན་སོང་བ་ཆ་ཚང་ངམ་ཆ་ཤས་གང་རུང་གྱོད་ཡ་ཞུ་སྦྱོར་དེ་ཕྱིར་སློག་དགོས་པའི་བཀའ་ཁྱབ་གཏོང་ཆོག་པ་ཡིན། ཇ། ཁ་མཆུ་ཕྱིར་འཐེན་གྱི་བཀའ་འཁྲོལ་སྤྲོད་སྐབས་བསྐྱར་ཞིབ་ཆོག་པའི་དུས་བཀག་ཆ་རྐྱེན་བཀའ་ཁྱབ་ཡོད་ན་མ་གཏོགས་ཁ་མཆུ་ཕྱིར་འཐེན་བྱས་རྗེས་དོན་གནད་དེ་རང་ཐོག་ཁ་མཆུ་གསར་པ་ཞུ་གཏུག་བྱེད་མི་ཆོག་པ་ཡིན། དོན་ཚན་78པ། ཁ་མཆུ་ནང་འཁྲུག་ག་རྩོད་ལེན་པས་ཞུ་སྦྱོར་བ་འདོད་ཁེངས་བཟོས་པའམ་གྱོད་ཡ་ཕན་ཚུན་སྐུ་ཞབས་ནང་འགྲིག་གིས་གང་རུང་གི་ཁ་མཆུ་ཆ་ཚང་ངམ་ཆ་ཤས་གང་རུང་ཞིག་གྱོད་ཡ་ཕན་ཚུན་ནང་འགྲིག་གིས་ཁོངས་སོ་སོའི་ཉམས་ལེན་གྱི་བྱེད་སྒོ་བྱེད་ཡུལ་གསལ་བཀོད་དང་འབྲེལ། དེ་དོན་ཆ་རྐྱེན་དོ་བདག་སོ་སོའི་མོས་མཐུན་གྱི་མིང་རྟགས་བཀོད་དེ་ཁྲིམས་གཏན་ཆོད་གན་བཞག་པའི་ཐོག་ནས་ནང་འགྲིག་བྱུང་བ་ཡིན་ན། ནང་འགྲིག་བྱུང་བ་དེ་ཁྲིམས་ཞིབ་ཁང་ཡིད་ཆེས་འཕེར་བའི་ཁུངས་སྐྱེལ་ཡིག་ཐོག་སྤྱི་སྒེར་བྱུང་བ་དང་ནང་འགྲིག་ཆོག་པ། ནང་འགྲིག་ཆོད་གན་དེའི་ནང་ཁྲིམས་འགལ་འགྱུར་གཞི་གང་རུང་མ་མངོན་པར་ཁྲིམས་ཞིབ་ཁང་ནས་དེ་དག་རྩ་འཛིན་ཁོངས་བཞག་སྟེ་ཁ་མཆུ་ནང་འགྲིག་བྱུང་བ་དང་ནང་འགྲིག་ཆོད་གན་ནང་གསལ་ལྟར་ཁོངས་སོ་སོའི་མཐར་ཉམས་ལེན་བྱ་དགོས་རྣམས་བྱ་རྒྱུ་ཁས་ལེན་བྱེད་དོན་དུ་རྩ་འཛིན་ཐག་གཅོད་བྱེད་སྐོར་ལ་བཀའ་ཁྲ་གཏོང་ཆོག་པ་ཡིན། ཁ་ཅིག་གྱོད་ཡ་ཕན་ཚུན་དབར་ཁ་མཆུ་བར་འདུམ་བྱ་བློ་ཡོད་པའི་བར་མི་སུ་རུང་གཅིག་གམ་དག་ནས་བར་འདུམ་བྱེད་རྒྱུའི་སྔོན་འགྲོའི་བསམ་ཚུལ་འདོན་པར་གྱོད་ཡ་ཕན་ཚུན་གཉིས་ཕྱོགས་ནས་ཀྱང་བསམ་ཚུལ་དེ་མོས་མཐུན་བྱས་པ་ཡིན་ན། འདུམ་འགྲིག་བྱ་རྒྱུའི་མོས་མཐུན་བྱས་ལུགས་གྱོད་ཡ་ཕན་ཚུན་གྱི་མིང་རྟགས་བཀོད་པའི་ཡིག་ཆ་དང་སྦྲགས། བར་འདུམ་བྱ་ཆེད་དུ་དུས་ཚོད་ངེས་ཅན་ཞིག་རིང་ཁ་མཆུའི་བྱ་རིམ་བར་མཚམས་འཇོག་གནང་ཡོང་བའི་གྱོད་ཡ་ཕན་ཚུན་ནས་བར་འདུམ་ཁྲིམས་ཞིབ་ཁང་ལ་སྙན་ཞུ་འབུལ་ཆོག་པ་དང་། ཞུ་དོན་དེ་དངོས་འབྲེལ་ཡིན་པའི་ཁྲིམས་ཞིབ་ཁང་ནས་རྒྱུ་མཚན་དེ་ངེས་མཐོང་ན་དབྱེ་མཚམས་ཀྱི་དུས་མཚམས་ངེས་ཅན་ཞིག་གཏན་འབེབས་ཀྱིས་དེའི་ནང་འདུམ་འགྲིག་བྱེད་འཐུས་ཀྱི་བཀའ་འཁྲོལ་གཏོང་ཆོག་པ་ཡིན། གཉིས། བཀའ་འཁྲོལ་གཏོང་བའི་དུས་ཡུན་ནང་ཁ་མཆུའི་ཆ་ཚང་ངམ་ཆ་ཤས་གང་རུང་གྱོད་ཡ་ཕན་ཚུན་འདུམ་འགྲིག་གིས་ཁོངས་སོ་སོའི་ཉམས་ལེན་བྱེད་སྒོ་ཇི་ཡོད་གསལ་བཀོད་དང་འབྲེལ་དེ་དོན་བྱ་རྒྱུ་དོ་བདག་སོ་སོའི་མོས་མཐུན་གྱི་མིང་རྟགས་བཀོད་དེ་ཁྲིམས་མཐུན་ཆོད་གན་བཞག་པའི་ཐོག་ནས་འདུམ་འགྲིག་བྱུང་བ་ཡིན་ན། འདུམ་འགྲིག་བྱུང་བ་ཁྲིམས་ཞིབ་ཁང་དེས་ཁྲིམས་ཞིབ་ཁང་ཡིད་ཆེས་འཕེར་བའི་ཁུངས་སྐྱེལ་ཡིག་ཐོག་ཕུལ་འབྱོར་བྱུང་བ་དང་འདུམ་འགྲིག་ཆོད་གན་དེའི་ནང་ཁྲིམས་འགལ་འགྱུར་གཞི་གང་རུང་མ་མངོན་པ་དེ་དག་ཁྲིམས་ཞིབ་ཁང་གི་རྩ་འཛིན་ཁོངས་སུ་བཞག་སྟེ་ཁ་མཆུ་འདུམ་འགྲིག་བྱུང་བ་དང་འདུམ་འགྲིག་ཆོད་གན་ནང་གསལ་དུ་ཁོངས་སོ་སོའི་ཉམས་ལེན་བྱེད་སྒོ་རྣམས་བྱ་རྒྱུ་ཁས་ལེན་བྱེད་དོན་ལ་ཆ་འཛིན་ཐག་གཅོད་བྱེད་སྐོར་བཀའ་འཁྲོལ་གཏོང་ཆོག་གསུམ། བཀའ་འཁྲོལ་གཏོང་བའི་དུས་ཡུན་དེའི་ནང་ཕར་འགྱངས་ནང་ངམ་ཕར་འགྱངས་བྱེད་འདོད་བྱུང་ཡོད་ན། དེའི་དུས་ཡུན་གྱི་གང་རུང་ཁ་མཆུ་འདུམ་འགྲིག་མ་ཐུབ་པ་ཡིན་ན། ཐོག་མར་འདུམ་འགྲིག་ཆེད་བཀའ་འཁྲོལ་ཞུ་དུས་སྐབས་ཀྱི་ཁྲིམས་ཞིབ་ཁང་དུ་གཏུག་བཤེར་བྱ་རིམ་འཕྲོ་མཐུད་དེ་མཇུག་སྐྱོང་བྱེད་ཆོག་པ་ཡིན། དོན་ཚན་79པ། ཁྲིམས་ཞིབ་པའི་ཕྱོགས་ལྷུང་དང་ལས་འགན་ཕྱིར་བཤོལ། ག་སྤོས་མེད་ཁྲིམས་ཞིབ་ཁང་གང་རུང་ནང་ལྷག་པའི་གྱོད་གཞི་ཞིག་ཉན་ཞིབ་བྱེད་མཁན་ཁྲིམས་ཞིབ་པ་ཞིག་གིས་གྱོད་ཡ་ཕྱོགས་གཅིག་ནས་སྒེར་གྱི་གཟིགས་སྐྱོང་འགོ་འདྲེན་ནམ་ཕྱོགས་ལྷུང་བྱས་པ་ཁྲིམས་ཡིག་དང་འགལ་བའི་བྱ་རིམ་ལག་བསྟར་བྱེད་ལུགས་ཁ་གཏད་གྱོད་ཡ་གཞན་དེ་དུས་ཐོག་ཡིན་ན་ ཡིན་ལ། དེ་ངེས་ཀྱི་གནད་དོན་ཚང་བའི་སྒོ་ནས་དབང་ལྡན་མི་སྣའི་མདུན་བཞག་པའི་ཕྱོགས་ལྷུང་གི་དམ་ཡིག་ཅིག་ཁྲིམས་ཞིབ་པར་ཕུལ་ཚེ། ཁྲིམས་ཞིབ་པ་དེས་གྱོད་གཞི་དེ་གཏུག་བཤེར་བྱ་རིམ་ལམ་སང་མཚམས་འཇོག་བྱེད་དགོས་པ་དང་། གྱོད་གཞི་དེ་ཁྲིམས་ཞིབ་པ་གཞན་ཞིག་གིས་ཁྲིམས་ཞིབ་བྱེད་དགོས་པ་ཡིན། ཁ། ཁྲིམས་ཞིབ་པ་དེས་ཕྱོགས་ལྷུང་བྱེད་ཀྱི་ཡོད་པ་གྱོད་ཡ་དོ་བདག་རང་ཉིད་ཡིད་ཆེས་ངེས་རྙེད་ཀྱི་ཁུངས་སྐྱེལ་དཔང་རྟགས་ཚད་པ་ཡོད་ན། དེའི་དངོས་དོན་དང་རྒྱུ་མཚན་ཞིབ་གསལ་དབང་ལྡན་མི་སྣ་ཞིག་གི་མདུན་དམ་ཡིག་བཀོད་དེ་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་དེ་རང་ལ་འབུལ་དགོས། འོན་ཀྱང་གནད་དོན་གཏན་འབེབས་ཟིན་རྗེས་ཕྱོགས་ལྷུང་ཡོད་ལུགས་ཀྱི་དམ་ཡིག་འབུལ་མི་ཆོག་ག་གྱོད་ཡ་གཅིག་གི་གྱོད་དོན་ནང་རྩོད་གཞི་གཅིག་ལ་དམ་ཡིག་བཤེར་སྙན་འདིའི་རིགས་ཐེངས་གཅིག་མ་གཏོགས་འབུལ་མི་ཆོག་ང་། གོང་ཞུས་ལྟར་རྩོད་གཞི་གཅིག་ལ་ཁྲིམས་ཞིབ་པ་གཅིག་ལས་མང་བས་ཁྲིམས་ཞིབ་བྱེད་དགོས་ཅེས་ལ་དོན་ཚན་འདིའི་ནང་གསལ་ཕྱོགས་ལྷུང་གི་དམ་ཡིག་འབུལ་མི་ཆོག་ཇ་1། ཁྲིམས་ཞིབ་པའང་དེའི་འདུ་གཅིག་ནང་མི་ཉེ་དུ་དགའ་ཉེ་གྲོགས་འབྲེལ་དགྲ་ཟླ་ཁ་གཏད་གང་རུང་ཞིག་ལ་ཁ་མཆུ་དེ་གྱོད་ཡ་ཆགས་པའམ། ཡང་ན་དེ་དག་སུ་རུང་ཞིག་ཁ་མཆུའི་གནད་དོན་དེ་ཕན་ཚུན་ཕན་གནོད་ཆེ་བའི་འབྲེལ་བ་ཆགས་པ། གཉིས། ཁྲིམས་ཞིབ་པས་ཁ་མཆུ་དེའི་གནད་དོན་ཐོག་གྱོད་ཡ་ཞིག་ལ་ཁྲིམས་རྩོད་པ་ངོ་ཚོལ་བྱས་མྱོང་བའམ། ཁྲིམས་དོན་སློབ་སྟོན་པ་རྣམ་པ་ཇི་རིགས་ཀྱི་འགན་ཁུར་བླངས་མྱོང་བ། གསུམ་པ། ཁྲིམས་ཞིབ་པ་དེས་ཁ་མཆུ་དེའི་གནད་དོན་ཐོག་དཔང་པོ་ཆགས་པ། བཞི་པ། ཁྲིམས་ཞིབ་པས་ཁ་མཆུ་དེའི་གནད་དོན་ཐོག་དེ་སྔ་ཐག་གཅོད་བྱས་འབྲས་བཏང་ཟིན་པ་བཅས་གོང་གསལ་ནང་གསེས་གང་རུང་བྱུང་བ་ཡིན་ན། ཁྲིམས་ཞིབ་པ་དེས་གྱོད་གཞི་དེ་ཁྲིམས་ཞིབ་བྱ་རྒྱུའི་ཆ་རྐྱེན་མ་ཚང་བར་གྱུར་བ་ཡིན་པས། ཁ་མཆུ་དེ་ཁྲིམས་ཞིབ་པའི་ལས་འགན་ནས་ཕྱིར་བཤོལ་བྱེད་དགོས། ལྔ། གལ་ཏེ་གོང་གསལ་ནང་གསེས་གང་རུང་གི་རྐྱེན་པས་ཁྲིམས་ཞིབ་པའི་ལས་འགན་ཕྱིར་བཤོལ་བྱེད་དགོས་པ་ཞིག་གིས་ཕྱིར་བཤོལ་བྱས་མེད་ཚེ། གྱོད་ཡ་སུ་རུང་ནས་ཕྱོགས་ལྷུང་གི་དམ་ཡིག་འབུལ་ཆོག་ཇ་1། དགོས་གལ་བྱུང་ན་ཁྲིམས་ཞིབ་པས་ཕྱོགས་ལྷུང་གི་དམ་ཡིག་ཐོག་ཉན་ཞིབ་བྱེད་ཆོག་པ་དང་། དེ་ཡང་ཁྲིམས་ཞིབ་པ་དེས་ཁ་མཆུའི་བྱ་རིམ་མཚམས་འཇོག་བྱས་ཉིན་ནས་ལས་ཉིན་3་ནང་ཚུད་ངོས་ལེན་བྱེད་དང་མི་བྱེད་ཀྱི་ཐག་གཅོད་བྱས་ཟིན་པ་དགོས། གཉིས། ཁྲིམས་ཞིབ་པས་ཕྱོགས་ལྷུང་གི་དམ་ཡིག་ངོས་ལེན་མ་བྱས་ཚེ། གྱོད་ཡའི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བདེ་སྙན་འབུལ་ཆོག་གསུམ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱོགས་ལྷུང་གི་བདེ་སྙན་རྩིས་མེད་དམ། ཁྲིམས་ཞིབ་པ་གཞན་ཞིག་ལ་ལས་འགན་བཀོད་སྒྲིག་གམ་འཕྲལ་སེལ་ཁྲིམས་ཞིབ་པ་ཞིག་བསྐོ་གཞག་བཅས་གང་རུང་བགྱིས་པ་དེ་མཐའ་མའི་ཐག་གཅོད་ཡིན་པ་དང་། དེ་ལ་བརྩི་བཀུར་མ་བྱས་ཚེ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མཆུ་དེ་ངེས་ཤེས་རྩིས་མེད་དམ། བྱ་རིམ་དུས་འགྱངས་ཀྱི་གུན་གསབ་གློད་བཀྲོལ་གྱི་ཇུས་བཟོ་ཆེད་འགེབས་ཀྱིས་གང་རུང་ངམ་མཉམ་འདུས་ཀྱི་བཀའ་བཀྱོན་གཏོང་ཆོག་པ་ཡིན། དོན་ཚན་80་པ། ཞིབ་འཇུག་ལས་དོན་པ། ག་ས་གནས་ས་ཐོག་གི་དངོས་ཡོད་གནས་ཚུལ་ལ་ཞིབ་འཇུག་དང་། དཔང་པོའམ་སྐྱེ་བོ་སུ་རུང་ལ་འདྲི་རྩད་ཞིབ་འཇུག་རྩིས་ཀྱི་གནས་སྟངས་ལ་ཞིབ་འཇུག་ཚན་རིག་གི་ལམ་ནས་ཞིབ་འཇུག་གིས་མཚོན། དོན་གནད་གང་ཞིག་ལ་བརྟག་ཞིབ་བྱེད་རིགས་དགོས་གལ་བྱུང་ཚེ། བརྟག་དཔྱད་བྱ་རྒྱུའི་ལས་རིགས་གང་དེ་མཁས་པ་དང་འོས་པ་ཇུས་འགོད་ཀྱི་ཞིབ་འཇུག་ལས་དོན་པ་སྐབས་མཚམས་ཁྲིམས་ཞིབ་ཁང་ནས་བསྐོ་འཛིན་ཆོག་པ་ཡིན། ཁ། ཞིབ་འཇུག་ལས་དོན་པ་བསྐོ་འཇོག་བྱས་པའི་སྐྱེ་བོ་གང་དེ་ཁྲིམས་ཞིབ་ཁང་དེ་ནས་དགོས་ངེས་གང་ཆེ་བའི་ལས་དོན་དེ་རྣམས་གཏན་འབེབས་དུས་ཚོད་ནང་བསྒྲུབས་ཐོག་ལས་དོན་སྙན་ཐོར་མིང་རྟགས་བཀོད་དེ་ཁྲིམས་ཞིབ་ཁང་དེར་འབུལ་དགོས་པ་དང་། གལ་ཏེ་གཏན་འབེབས་དུས་ཚོད་ནང་སྙན་ཐོ་འབུལ་མ་ཐུབ་ཚེ། དེའི་རྒྱུ་མཚན་གསལ་བཤད་དང་སྦྲགས་སྙན་ཐོ་དེ་འབུལ་དུས་ངེས་ཅན་ཞིག་ཕར་འགྱངས་ཆོག་པའི་ཁྲིམས་ཞིབ་ཁང་དེ་ནས་བཀའ་འཁྲོལ་ཞུ་དགོས་པ་ཡིན། ག་ཞིབ་འཇུག་ལས་དོན་པའི་སྙན་ཐོ་དེ་ཁ་མཆུའི་དཔང་རྟགས་དང་རྩ་འཛིན་གྱི་ཆ་ཤས་ཤིག་ཆགས་པ་ཡིན། འོན་ཀྱང་ཁྲིམས་ཞིབ་ཁང་ནས་སམ་གྱོད་ཡ་སུ་རུང་ནས་ཁྲིམས་ཞིབ་ཁང་གི་བཀའ་འཁྲོལ་ཞུ་ཐུབ་བྱུང་རྗེས། སྙན་ཞུ་དེའི་དོན་གནད་འབྲེལ་ཆགས་ཀྱི་ཐོག་ལ་ཞིབ་འཇུག་ལས་དོན་པ་དེ་ཁྲིམས་ཁང་ནང་དུ་ཡོངས་གྲགས་དྲི་བ་བྱེད་ཆོག་པ་ཡིན། ལྔ། ཞིབ་འཇུག་ལས་དོན་པའི་བྱ་རིམ་གང་ཞིག་ཐོག་རྒྱུ་མཚན་གང་རུང་གི་ཐོག་ནས་ཁྲིམས་ཞིབ་ཁང་འདུ་ཁང་མ་བྱུང་བ་ཡིན་ན། ཁྲིམས་ཞིབ་ཁང་ནས་ད་དུང་དེའི་ཐོག་ཉན་ཞིབ་འདྲི་རྩད་སླད་འོས་འཚམ་གྱི་བཀོད་འདོམས་ཇི་རིགས་བྱེད་ཆོག་པ་ཡིན། ཇ། ཞིབ་འཇུག་ལས་དོན་ཆེད་དངོས་ཡོད་འགྲོ་གྲོན་ཅི་སོང་དང་ཞིབ་འཇུག་ལས་དོན་པའི་མི་འགྲོ་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་མ་ལག་གང་རུང་ཞིག་ནས་ཕོགས་ཐོབ་ལེན་བཞིན་པ་མིན་པ་སྐབས་མཚམས་གཏན་འབེབས་བྱས་པའི་གུན་གསབ་ཅི་ཐུབ་ཀྱིས་ཁྲིམས་ཞིབ་ཁང་ནས་ཞུ་སྤྲོད་དགོས་པ་ཡིན། ཆ། ཞིབ་འཇུག་ལས་དོན་པ་དེ་གྱོད་ཡ་ཕྱོགས་ཕན་ཚུན་གཉིས་ཀའམ་ཕྱོགས་གཅིག་གི་ཞུ་དོན་ལྟར་ཁྲིམས་ཞིབ་ཁང་ནས་བསྐོ་འཛིན་བྱས་པ་ཞིག་ཡིན་ན། དེའི་འགྲོ་གྲོན་རྣམས་དོ་བདག་གྱོད་ཡ་དེ་དག་གིས་ཁྲིམས་ཞིབ་ཁང་ལ་སྒྲོན་འབུལ་དགོས་པ་ཡིན། དོན་ཚན་81་པ། བསྐྱར་གཏུག་མི་ཆོག་པ། གོང་ཞུས་དང་བསྐྱར་ཞིབ་ཀྱིས་མཚོན་ཁྲིམས་ཡིག་དེའི་ནང་ཟུར་དུ་གསལ་བཀོད་ཡོད་རིགས་ཕུད། དེ་མིན་ཁ་མཆུའམ་གནད་དོན་གང་རུང་ཞིག་ཁྲིམས་ཞིབ་ཁང་ནས་ངེས་ཤེས་རྩིས་མེད་དང་མཐའ་མའི་ཐག་གཅོད་གང་རུང་ཞིག་བྱས་ཟིན་རྗེས། གྱོད་ཡ་ཕན་ཚུན་དེ་རང་གི་ཁ་མཆུ་དེའམ་གནད་དོན་དེ་རང་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གང་འདྲ་ཞིག་ཏུ་སླར་ཡང་གསར་དུ་ཞུ་གཏུག་བྱ་རྒྱུའི་ཐོབ་ཐང་མེད། དོན་ཚན་82་པ། གནོད་འཚེ་མེད་པའི་ནོར་འཁྲུལ། ག་ཁ་མཆུའི་བྱ་རིམ་གང་རུང་སྐབས་ཚིག་གཞི་མ་དག་པའམ་ནོར་འཁྲུལ་ཆུང་ཙག་བྱུང་བ་གང་ཞིག་གིས་དེའི་འབྲེལ་ཆགས་གྱོད་ཡ་སུ་རུང་གི་གལ་ཆེའི་ཐོབ་ཐང་དང་ཁ་མཆུ་དེའི་མཐའ་འབྲས་བཅས་ལ་ཕྱོགས་གང་ནས་དོ་ཕོག་མི་འགྲོ་བ་ཞིག་ཡིན་ན། ནོར་འཁྲུལ་དེ་ཁྲིམས་ཞིབ་པས་རྩིས་མེད་བཏང་ནས་བྱ་རིམ་མུ་མཐུད་དེ་འགྲོ་བ་དང་ཐག་གཅོད་ཀྱི་སྐབས་བསྟུན་གྱིས་བྱེད་ཆོག་པ་ཡིན། ཁ། གལ་ཏེ་གནས་ཚུལ་མེད་པའི་ནོར་འཁྲུལ་ལ་ངོས་འཛིན་མ་བྱས་ན། སྐད་ཆའི་བདེན་དོན་གང་ཞིག་དང་འགལ་གཞིར་མཐོང་ན་མ་གཏོགས། ནོར་འཁྲུལ་གང་ཞིག་གནས་ཚུལ་མེད་པའི་ནོར་འཁྲུལ་ལ་བརྩི་བའི་རྐྱེན་བྱས་ཏེ་རྩིས་ཞིབ། ནོར་འཁྲུལ་ལ་བརྩི་བའི་རྐྱེན་བྱས་ཏེ་ཞིབ་དཔྱོད་ཅིག་གསར་དུ་བྱ་རྒྱུའམ་ཐག་གཅོད་བྱས་ཟིན་པ་ཞིག་སྔ་འཕྲོས་ཟུར་འཇོག་བྱ་རྒྱུ། བྱེ་བྲག་གམ་བཀའ་བཀྱོན་གང་ཞིག་བསྒྱུར་བཅོས་སམ་གནོད་སྐྱོན་ཡོང་གཞི་བཅས་གང་རུང་གི་གཞི་རྩར་འགྲོ་གཞི་ཡོད་ན་ནོར་འཁྲུལ་གང་དེ་གནས་ཚུལ་མེད་པའི་ནོར་འཁྲུལ་ལ་བརྩིས་ན་མི་འགྲིག། དོན་ཚན་23པ། དཔེ་མཚོན་ཡིག་ཆ། ཟུར་སྣོན་ཡིག་ཆ་ནང་ཡོད་པའི་དཔེ་མཚོན་ཡིག་ཆ་ནི་ཁྲིམས་ཡིག་འགྲོ་ལུགས་འདི་ལ་རན་པ་དང་བརྗོད་པ་སྙིང་དོན་དགོས་འདོད་འབྱུང་ཐབས་སུ་དམིགས་པའི་དཔེ་མཚོན་ཁོ་ནའི་ཆེད་དུ་ཡིན། འོན་ཀྱང་ཁྲིམས་ཡིག་འགྲོ་ལུགས་དེའི་དོན་ཚན་ཁག་དང་བྱུང་འགལ་དུ་མ་གྱུར་བའི་ཐོག་ནས་ཁྲིམས་སྒྲིག་འགོད་བྱེད་ཕྱོགས་གཞན་དག་ཀྱང་བེད་སྤྱོད་བྱས་ན་ཆོག་པ་ཡིན། ལེའུ་13པ། ཁྲིམས་ཞིབ་ཁང་ལ་ཁྱད་གསོད། དོན་ཚན་84པ། ཁྱད་གསོད། ག། ཁྲིམས་ཞིབ་ཁང་ལ་ཁྱད་གསོད་བྱེད་མི་མཆན་འགོད་བྱེད་ཕྱོགས་སྐོར་སྤྱི་འཐུས་ལྷན་ཚོགས་ནས་ཟུར་དུ་ཁྲིམས་ཡིག་མ་བཟོས་པར་ཁྲིམས་ཡིག་འདིའི་ལེའུ་13པའི་ནང་གསལ་ལྟར། ནང་གསལ་གཞིར་བཟུང་དུ་ཁྱད་གསོད་བྱེད་མི་ཁྲིམས་ཞིབ་ཁང་ནས་ཇི་སྲིད་ཆད་པ་འགེལ་འབེབས་ཆོག་པ་ཡིན། ཁ། ཁྲིམས་ཞིབ་ཁང་ལ་ཁྱད་གསོད་བྱས་པ་ནི་སྐྱེ་བོ་གང་ཞིག་གི་ཆེད་དུ་དམིགས་ནས། དང་པོ། ཁྲིམས་ཞིབ་ཁང་གི་བྱ་རིམ་གང་རུང་ལ་འགལ་རྐྱེན་བཟོ་རྒྱུའམ་ཁྲིམས་ཞིབ་པའི་དབང་ཆར་གནོད་སྐྱོན་བཟོ་རྒྱུ་བཅས་གང་རུང་གི་བྱ་སྤྱོད་སྤེལ་བའམ། གཏུག་བཤེར་གྱི་ཁྲིམས་ཞིབ་པའི་མདུན་སར་སྒྲིག་མེད་དམ་མཐོང་ཆུང་ཁ་བྲལ་བཅས་གང་རུང་གི་སྤྱོད་ཚུལ་སྟོན་པ། གཉིས། ཁྲིམས་ཞིབ་ཁང་གི་བཅད་ཁྲའམ་བཀའ་ཁྱབ། བཀའ་ཤོག། དགོས་འདུན་ཆ་རིམ་གཞན་བཅས་གང་རུང་ལ་རྩིས་མེད་བྱེད་ཅེས་པ་ཡིན། དོན་ཚན་85པ། ཆད་པ་འགེལ་ཕྱོགས། ག། ཁ་མཆུའི་བྱ་རིམ་གང་དེའི་ནང་འབྲེལ་ཡོད་སྐྱེ་བོ་གང་རུང་ཞིག་གིས་ལེའུ་འདི་ནང་གསལ་ཁྲིམས་ཞིབ་ཁང་ལ་ཁྱད་གསོད་བྱས་པའི་སྐོར། འབྲེལ་ཡོད་སྐྱེ་བོ་གང་ཞིག་ནས་ཁྲིམས་ཞིབ་ཁང་དེ་བདེ་སྡུག་ཞུས་པའམ་ཁྲིམས་ཞིབ་ཁང་དེ་རང་ནས་དགོས་ངེས་མཐོང་ན་ཁྱད་གསོད་བྱེད་མཁན་སྐྱེ་བོ་གང་ཞིག་ཁྲིམས་ཞིབ་པས་གྱོད་གཞིའི་ཆད་པ་འགེལ་ཆོག་པ་ཡིན། ཁ། གཏུག་བཤེར་གྱི་ཁྲིམས་ཞིབ་པའི་མདུན་སར་ཁྱད་གསོད་བྱས་པ་ཡིན་ན། གྱོད་གཞིའི་ཆད་པ་འཕྲལ་དུ་འགེལ་ཆོག། དེ་མིན་ཁྱད་གསོད་བྱེད་མཁན་སྐྱེ་བོ་དེ་བརྡ་ཐོ་བཏང་ནས་རྒྱུ་མཚན་བརྗོད་རྗེས་ཉན་ཞིབ་ཀྱི་དུས་ཚོད་ངེས་ཅན་གཏན་འབེབས་ཐོག་ཉན་ཞིབ་བྱས་རྗེས་གྱོད་གཞིའི་ཆད་པ་འགེལ་ཆོག། དོན་ཚན་86པ། ཆད་པ་རྣམ་གྲངས། ག། ཁྲིམས་ཞིབ་ཁང་ལ་ཁྱད་གསོད་བྱས་ནས་གྱོད་གཞིའི་ཆད་པ་གཤམ་གསལ་གང་རུང་ཞིག་གམ་དག་འབུད་དག་འགེལ་བྱེད་ཆོག། དང་པོ། ཁྲིམས་ཞིབ་ཁང་ལ་ཁྱད་གསོད་མུ་མཐུད་ནས་ནམ་ཞིག་རིང་ཉིན་རེ་འོས་འཚམ་གྱི་ཆད་དངུལ་གྲངས་ཚད་ངེས་ཅན་རེ་ཆད་འགེལ་ཆོག་རྒྱུ་དང་། འོན་ཀྱང་ཚད་མཐོའི་མཐོ་ཚད་ཉིན་རེའི་ཧིན་སྒོར་1000ཐམ་པའི་འབབ་ལས་བརྒལ་ན་མི་ཆོག། གཉིས་པ། ཁྲིམས་ཞིབ་ཁང་ལ་ཁྱད་གསོད་གང་བྱས་པ་དེའི་རྐྱེན་གྱིས་གྱོད་ཡ་སུ་རུང་ལ་གྱོང་གུད་གང་ཞིག་ཆགས་པ་དང་། ཁྲིམས་རྩོད་པའི་གླ་ཡོན་འོས་འཚམ་གྱིས་མཚོན་འབྲེལ་ཆགས་བྱ་རིམ་གྱི་འགྲོ་གྲོན་ལྕི་བ་ཆ་ཚང་ངམ་ཆ་ཤས་གང་རུང་ཁྱད་གསོད་བྱེད་པོ་གང་དེའི་གྱོང་གུད་ཕོག་པའི་གྱོད་ཡ་དེ་ཕྱིར་སློག་དགོས་པའི་བཀོད་ཁྱབ་གཏོང་ཆོག་པ། གསུམ་པ། སྤྱི་ཚོགས་ཀྱི་ཞབས་ཞུ་བྱེད་རིགས། བཞི་བ། ཞབས་བརྟན་ནམ་བསྐྱར་གསོའི་ཆེད་ཁ་བཏགས་འབུལ་སྤྲོད་ཀྱིས་མཚོན་གཞན་བྱེད་རིགས། ལྔ་བ། ཁྲིམས་ཞིབ་ཁང་ནས་སྔོན་དུ་བཏང་བའི་བཀའ་ལྟར་རྩོད་སྐུལ་ཉམས་ལེན་བྱེད་དགོས་པའི་བཀའ་གཉིས་པ་ཞིག་གཏོང་བ། དོན་ཚན་87པ། ཆད་འགེལ་བཀོད་ཁྱབ། ག། ཁྱད་གསོད་བྱེད་མཁན་ལ་ཁྲིམས་ཞིབ་ཁང་ནས་གྱོད་གཞིའི་ཆད་འགེལ་བཀའ་བཀྱོན་བཏང་བའི་ནང་ཁྲིམས་ཞིབ་ཁང་ལ་ཁྱད་གསོད་བྱས་པ་དང་དེའི་གྱོད་གཞིའི་ཆད་པ་ཇི་འགེལ་ཇི་དགོས་གསལ་བཀོད་ཐོག་ཁྲིམས་ཞིབ་པས་མིང་རྟགས་བཀོད་དེ་ཁྲིམས་ཞིབ་ཁང་དེའི་རྩ་འཛིན་ཁོངས་སུ་འཇོག་དགོས་པ་དང་། ཁ་མཆུ་དེ་མཐའ་མའི་ཐག་བཅད་ཁྲ་གཏོང་སྐབས་དེའི་ནང་དུའང་ལོ་རྒྱུས་འགོད་དགོས་པ་ཡིན། ཁ། གྱོད་གཞིའི་ཆད་འགེལ་ལག་བསྟར་བྱ་རྒྱུ་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཆགས་འཛིན་སྐྱོང་མ་ལག་ལ་བཀོད་ཁྱབ་གཏོང་ཆོག། ལེའུ་40པ། རང་ཆས་སུ་ཡོད་པའི་དབང་ཆ། དོན་ཚན་88པ། ཁྲིམས་ཞིབ་ཁང་ལ་རང་ཆས་སུ་ཡོད་པའི་དབང་ཆ། ཁྲིམས་ཡིག་འདིའི་ནང་དགག་བྱ་དང་བཅའ་རིམ་གསལ་བཀོད་ཡོད་པ་རྣམས་དེ་དོན་གཞིར་བཟུང་ལག་བསྟར་བྱེད་དགོས་པ་དེ་ལྟར་ཡང་། དྲང་བདེན་གྱི་དམིགས་ཡུལ་སྒྲུབ་ཐབས་སམ་བྱ་རིམ་ཚུལ་མིན་དུ་སྤྱོད་པ་འགོག་ཆེད་དུ་ཁྲིམས་ཞིབ་ཁང་རང་ནས་རང་ཆས་སུ་ཡོད་པའི་དབང་ཆ་སྤྱད་དེ་དགོས་ངེས་ཀྱི་བཀོད་ཁྱབ་གཏོང་རྒྱུར་ཁྲིམས་ཡིག་འདིའི་ནང་ནང་དོན་གང་རུང་ཞིག་གིས་ཚོད་འཛིན་ནམ་འགོག་རྐྱེན་ཅི་རིགས་བཟོས་པ་ཞིག་ལ་ཆ་འཇོག་བྱེད་མི་རུང་། དོན་ཚན། ལེའུ་15པ། བསྐྱར་བཅོས། དོན་ཚན་89པ། ཁྲིམས་ཡིག་བསྐྱར་བཅོས། སྤྱི་དམངས་གཏུག་བཤེར་ཁྲིམས་ཡིག་འདི་བསྐྱར་བཅོས་དགོས་གལ་ནམ་བྱུང་སྐབས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་སྤྱི་མོས་ཀྱིས་བསྐྱར་བཅོས་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་མོས་མཐུན་བཀའ་འཁྲོལ་གཏན་འབེབས་ལ་སྲིད་སྐྱོང་གིས་ཆོག་མཆན་མིང་རྟགས་འགོད་དགོས། ཀུ་རེ་ཞུ་དོན་ཆུ་ཟུར་འཛར་དེ་ཚོ་ཀློག་རོགས་གནང་། ཟུར་འཛར། ཟུར་འཛར་བོད་ཡིག་ཐོག་ལ་ཡོད་རྒྱུ་དེ་ཚོ། སྤྱི་དམངས་སྒྲིག་གཞིའི་འགྲོ་ལུགས་བསྟུན་ནས་ཁྲིམས་ཡིག་དོན་ཚན་17པ་ང་ནང་གསལ་གསོད་གནོད་ཡིག་ཆ་འགའ་ཁྲིམས་ཞིབ་ཁང་གི་ཡོན་ཏན་ཚད་གཞི་ཨང་བསྟུན་ནས། ཁྲིམས་ཞིབ་ཁང་གི་ཁྲིམས་དོན་སྐོར་བཅས་ཁྲིམས་ཞིབ་ཁང་གི་ཁྲིམས་དོན་སྐོར་དེ་གཅིག་པ། དང་པོ། གཞི་རྩ་ཞུ་སྦྱོར་སྐབས་སྒོར་དེ་500བཅས། ཀུན་སྤྱོད་ཁྲིམས་ཞིབ་ཁང་དེ་500། ས་གནས་ཁྲིམས་ཞིབ་ཁང་། ཀུན་སྤྱོད་ཁྲིམས་ཞིབ་ཁང་300། ས་གནས་ཁྲིམས་ཞིབ་ཁང་200། གཉིས་པ་དེ་གོང་ཞུས་ཞུ་སྙན་ཞུ་སྦྱོར་སྐོར་ཆེས་མཐོའི་ཁྲིམས་ཞིབ་ཁང་ལ་400། ཀུན་སྤྱོད་ཁྲིམས་ཞིབ་ཁང་ལ་300། ས་གནས་ཁྲིམས་ཞིབ་ཁང་མེད་པ་བཅས། གསུམ་པ་དེ། བཅད་ཁྲ་བསྐྱར་ཞིབ་ཡོང་བའི་ཞུ་སྙན་འབུལ་སྐབས་ཆེས་མཐོའི་ཁྲིམས་ཞིབ་ཁང་400། ཀུན་སྤྱོད་ཁྲིམས་ཞིབ་ཁང་ལ་300། ས་གནས་ཁྲིམས་ཞིབ་ཁང་ལ་200། བཞི་པ། གོང་ཞུས་བྱེད་ཆོག་པའི་དམིགས་བསལ་བཀའ་ཁྱབ་ཡོང་བའི་སྙན་ཞུ་འབུལ་སྐབས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་300། ཀུན་སྤྱོད་ཁྲིམས་ཞིབ་ཁང་ལ་200། ལྔ་པ། དོགས་གཏུག་ཞུ་སྦྱོར་སྐབས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་200། ཀུན་སྤྱོད་ཁྲིམས་ཞིབ་ཁང་ལ་150། དྲུག་པ། སྟབས་བདེའི་བྱ་རིམ་རྩོད་གཞི་ཞུ་སྦྱོར་སྐབས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་200། ཀུན་སྤྱོད་ཁྲིམས་ཞིབ་ཁང་ལ་150། བདུན་པ། གྱོད་གཞི་དམིགས་བསལ་ཅན་གྱི་ཆོད་ཡོན་ཞུ་སྦྱོར་སྐབས། ས་གནས་ཁྲིམས་ཞིབ་ཁང་ལ་100ཅིག་འདུག་བ། རེའུ་མིག་ཆ་ཚང་གསུངས་གནང་ན། ལ། ཨ་ལས་ཨོ་ཁེ། ས་གནས་ཁྲིམས་ཞིབ་ཁང་ལ་100དགོངས་དག། བདུན་པ་དེ། གྱོད་གཞི་དམིགས་བསལ་ཅན་གྱི་ཆོད་ཡོན་ཞུ་སྦྱོར་བ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་200། ཀུན་སྤྱོད་ཁྲིམས་ཞིབ་ཁང་ལ་150། ས་གནས་ཁྲིམས་ཞིབ་ཁང་ལ་100། བརྒྱད་པ། གཞི་རྩའི་ཐོབ་ཐང་ལག་བསྟར་ཆེད་བདེ་སྙན་འབུལ་སྐབས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་200། ཀུན་སྤྱོད་ཁྲིམས་ཞིབ་ཁང་ལ་150། ས་གནས་ཁྲིམས་ཞིབ་ཁང་ལ་100། དགུ་པ། གྱོད་ཡའམ་དཔང་པོ་འབོད་འགུག་གིས་བརྡ་ཐོ་གཏོང་གནང་ཡོང་བའི་ཞུ་སྙན་འབུལ་སྐབས་སྦྲག་ལས་འགྲོ་གྲོན་མ་ཐེ་བའི་མི་རིགས་ཆེད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་50། ཀུན་སྤྱོད་མི་རིགས་ཆེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་50། ཀུན་སྤྱོད་ཁྲིམས་ཞིབ་ཁང་ལ་50། ས་གནས་ཁྲིམས་ཞིབ་ཁང་ལ་50། བཅུ་པ། ཞུ་སྙན་ཉམས་འགྱུར་དང་ཟུར་ཕུད་གང་རུང་གི་དཔང་རྟགས་ཡིག་ཆའམ་དངོས་པོ་འབུལ་སྐབས་དེ་དག་རེ་རེ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྒོར་མོ་10། ཀུན་སྤྱོད་ཁྲིམས་ཞིབ་ཁང་ལ་10། ས་གནས་ཁྲིམས་ཞིབ་ཁང་ལ་10། 11། ཁྲིམས་གཏུག་བྱ་ཡུལ་ཁྲིམས་ཞིབ་ཁང་དེ་རང་ལ་ཁྲིམས་དོན་གྱི་ཐོ་འབུལ་ཟུར་དུ་མ་གསལ་བའི་རེ་སྐུལ་གྱིས་མཚོན། སྙན་ཞུ་གང་ཞིག་འབུལ་སྐབས་སྙན་ཞུ་རེ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་20། ས་གནས་ཀུན་སྤྱོད་ཁྲིམས་ཞིབ་ཁང་ལ་20། ས་གནས་ཁྲིམས་ཞིབ་ཁང་ལ་20། 12པ། ཁྲིམས་དོན་གྱི་ཐོ་འབུལ་ཟུར་དུ་མ་གསལ་བའི་ཁྲིམས་ཞིབ་ཁང་ནས་ལག་ཁྱེར་ཕྱིར་སྤྲོད་སྐབས་ལག་ཁྱེར་རེ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་20། ཀུན་སྤྱོད་ཁྲིམས་ཞིབ་ཁང་ལ་20། ས་གནས་ཁྲིམས་ཞིབ་ཁང་ལ་20། 13། ཁྲིམས་ཞིབ་ཁང་གི་ཡིག་ཆའམ་དེབ་རིགས་ལ་གྱོད་ཡ་སོ་སོའི་ཉམས་ཞིབ་ལྟ་ཀློག་དགོས་རིགས་ཐེངས་རེ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྒོར་མོ་10། ས་གནས་ཀུན་སྤྱོད་ཁྲིམས་ཞིབ་ཁང་ལ་10། ས་གནས་ཁྲིམས་ཞིབ་ཁང་ལ་10། 14པ། བཅད་ཁྲ་དང་བཀའ་ཁྱབ། བཀའ་ཁྲ་བཀའ་ཁྱབ་བཀའ་ཤོག་བཀོད་འདོམས་བྱེད་རྒྱུས་མཚོན་གྱོད་ཡ་སོ་སོའི་འགན་འཁུར་ཁྲིམས་ཞིབ་ཁང་ནས་ཡིག་ཆ་ངོ་བཤུས་ཁག་གང་རུང་ཞིག་ཞུ་སྤྲོད་སྐབས་དེའི་རིན་གྲོན་ལ་གཞིགས་པའི་སྐབས་མཚམས་སོ་སོར་ཁྲིམས་ཞིབ་ཁང་ནས་གཏན་འབེབས་ཐོབ་གཞི་ཇི་བཞིན་དུ་སྤྲོད་ལེན་བྱ་རྒྱུ། སྤྱི་དམངས་སྒྲིག་གཞིའི་འགྲོ་ལུགས་དོན་ཚན་13པ་ནང་ག་བཞི་པ་ནང་གསེས་གསོད་གནོད་ཡིག་ཆ་ཁག་གཅིག། གྱོད་ཡའི་མིང་དོན་ཆོད་ཡིག། ས་གནས་དང་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ། སྟབས་བདེའི་སྙན་ཞུ་འབྱོར་དེབ་འགོད་ཨང་ལོ་དུས་གྱོད་གཞི་སྙིང་བསྡུས་འབྲི་རྒྱུ་ར། ཞུ་སྦྱོར་པ་བདེ་སྙན་པ་གང་ཡིན་པ་དེའི་མིང་དང་ལོ། ཕོ་མོ། འཚོ་ཐབས། སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། ཁ་གཏད། རྩོད་ལེན་པ། མིང་དང་ལོ། ཕོ་མོ། འཚོ་ཐབས། སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། བདག་ལོ། ཕ་མ་བཟའ་ཟླ་མིང་། སྡོད་གནས་ཁ་བྱང་། མཆན། ང་རང་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ཁྱབ་འོག་ཏུ་ཞུགས་རྒྱུ་དང་། བཙན་བྱོལ་བོད་མི་ཞིག་ཡིན་པ་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བྱས་པའི་ཁྲིམས་སྒྲིག་ཁག་བྱེ་བྲག་ཏུ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བྱས་པའི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དང་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་དཔང་རྟགས་རྩ་འཛིན་ཁྲིམས་ཡིག་དེ་དག་གི་འབྲེལ་ཆགས་བཅས་ལ་མིང་འདོན་བརྩི་བཀུར་ཞུ་རྒྱུ་ཡིན། ཞུ་སྦྱོར་བ། བདེ་སྙན་པ། རྩོད་ལེན་པ། ངས་ཁྲིམས་ཞིབ་ཁང་ནས་གོང་གསལ་ཁ་མཆུའི་ཐོག་བཏང་བའི་བཅད་ཁྲའམ། བཀའ་ཁྲ། བཀའ་ཁྱབ། བཀའ་ཤོག་བཀོད་འདོམས་ཀྱི་གང་རུང་གང་ནང་ལ་ཁྲིམས་དེ་དག་གཞིར་བཟུང་ཁྲིམས་འོག་གནོན་པར་ངོས་འཛིན་གྱིས་རང་དབང་གི་ཐོག་ནས་དང་བླངས་མིང་དོན་བརྩི་བཀུར་ཉམས་ལེན་བྱེད་རྒྱུའི་ཆོད་ཡིག་ཏུ་ཕྱི་ལོ་ཟླ་ཚེས་ཏེ། ཕྱི་ལོ་ཟླ་ཚེས་མིང་རྟགས་ས་གནས། ནའོ་དབྱིན་ཇི་དེ་མ་ཀློག་ན་འགྲིག་གི་འདུག་དེ་ཚོ་ཞུ་སྦྱོར་རེད་དོ། བོད་ཡིག་དེ་ཚོ་ཀློག་རོགས་གནང་། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་13པ་ཁག་བཞི་ནང་གསེས། ཟུར་སྣོན་ཡིག་ཆ་ཁག་གཉིས། ལག་རྟགས་གཏམ་ཡིག་ས་གནས་དང་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ། བདེ་སྙན་ཞུ་སྦྱོར། དེབ་འགོད་ཨང་ལོ་དུས། གྱོད་གཞིའི་སྙིང་དོན་འགྲེལ་བརྗོད་ཞུ་སྦྱོར་བ་དེ་ཉན་པ་གང་ཡིན་པ་དེའི་མིང་དང་ལོ་ཕོ་མོ་འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད་ཁ་གཏད། རྩོད་ལེན་པ་མིང་དང་ལོ་ཕོ་མོ་འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། བདག་ལོ་ཕ་མ་བཟའ་ཟླ་མིང་སྡོད་གནས་ཁ་བྱང་ཡིན་པ་བཅས་ཁས་ལེན་དམ་བཅའ་དང་བཅས་ཞུ་རྒྱུ་གཤམ་གསལ། དང་པོ། ངས་ཁྲིམས་ཞིབ་ཁང་གི་མདུན་དུ་ང་རང་གནས་ཡུལ་ཁྲིམས་ཁང་ནང་ཡོད་པ་ནང་བཞིན་ཡ་རབས་ཚུལ་ལྡན་དང་བཟང་སྤྱོད་ལ་དོ་སྣང་དང་སྲུང་བརྩི། ཀུན་སྤྱོད་བརླག་རྟེན་སྐྱོན་ནམ་འཇིགས་སྐུལ་ལམ། ཡུལ་ཁྲིམས་ཀྱི་འོག་ནས་ཁྱད་གསོད་ལ་འགྲོ་གཞིའི་བྱ་སྤྱོད་རྣམས་སྤོང་རྒྱུ་དང་བྱ་རིམ་ནང་ཁྲིམས་ཞིབ་ཁང་གི་ཆེ་མཐོང་ལ་སྤྱོད་ཚུལ་གང་གི་ཆ་ནས་འགག་སེལ་ལམ། འགག་སེལ་བར་ཆད་མི་གཏོང་རྒྱུའི་ཁས་ལེན་དང་ལག་བསྟར་བྱ་རྒྱུ་ཡིན། གཉིས་པ། དེ་མ་ཟད་ངས་ཁྲིམས་ཞིབ་ཁང་གི་བྱེ་བྲག་དང་བཀའ་ཁྲ་བཀའ་ཁྱབ་བཀའ་ཤོག་བཀོད་འདོམས་བཅས་ལ་བརྩི་འཇོག་མི་བྱེད་པའམ་ཚུལ་བཀོད་མི་བྱེད་པའི་ཁས་ལེན་དང་ལག་བསྟར་བྱ་རྒྱུ་ཡིན། གསུམ་པ། ལྷག་དོན་དུ་ང་རང་མིང་མཐུན་ཆོད་ཡིག་གི་འོག་ཡོད་པའི་དེའི་འབྲུ་དོན་འགལ་རིགས་ལ་ཁྲིམས་ཞིབ་ཁང་ནས་ཆེད་འགེལ་བཀའ་ཁྱབ་ཇི་གནང་ལྟར་སྒྲུབ་པའི་ལག་བསྟར་ཞུ་རྒྱུ་ཡིན། ཞུ་ལོ་ཟླ་ཚེས་ས་གནས་ལ་དམ་འབུལ་དེ་དེ་བཞིན་ཞུས། ལག་བསྟར་འགན་ལེན་པའི་མིང་རྟགས། ཁུངས་སྐྱེལ་དག་པའི་དག་ཐེར་འདི་ཕྱི་ལོ་ཟླ་ཚེས་ས་གནས། ངས་གོང་དུ་གང་བཤད་པ་རྣམས་དྲང་བདེན་དང་ཁུངས་དག་ཤ་སྟག་ཡིན་པ། གནས་ཚུལ་གང་ཡང་སྦས་སྐུང་བྱས་མེད་པ་བཅས་གསལ་བོ་ཤེས་རྟོགས་ཡོད། ལག་བསྟར་འགན་ལེན་པའི་མིང་རྟགས། ངའི་མདུན་དུ་ཡུལ་ཁྲིམས་སྤྱི་དམངས་བདེན་དཔང་བྱེད་པ་པོའི་མིང་དང་ལས་བསྡོམས། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་23པ་ཁག་1་ནང་གསེས་ཟུར་སྣོན་ཡིག་ཆ་ག་1། ཞུ་རྩ་ས་གནས་དང་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ་ཞུ་སྦྱོར་བའི་དེབ་འགོད་ཨང་ལོ་དུས། གྱོད་གཞིའི་སྙིང་དོན་འགྲེལ་བརྗོད། ཞུ་སྦྱོར་བ་མིང་དང་ལོ་ཕོ་མོ་འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། ཁ་གཏད་རྩོད་ལེན་པ་མིང་དང་ལོ་ཕོ་མོ་འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། དཔལ་ལྡན་ཁྲིམས་ཞིབ་པ་མཆོག་ལ་གུས་ཞུ་སྦྱོར་བ་མིང་ནས་ཞུ་སྙིང་། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་13པ་ག་3་4་5་6་དང་དོན་ཚན་32པ་ཁ་ག་ང་ནང་གསལ་ལྟར་གནད་དོན་འགྲེལ་བརྗོད་ཀྱིས་མཁྱེན་ཞུ། ཕྱི་ལོ་ཟླ་ཚེས་ལ་ཕུལ། མིང་རྟགས་གཏུག་དོ་ཞུ་སྦྱོར་བའི་མིང་། མིང་རྟགས་ཁྲིམས་རྩོད་པ་ངོ་ཚབ་ཡོད་ན་མིང་། ཞུ་རྩ་འདི་ནང་གང་འཁོད་པ་རྣམས་དྲང་བདེན་དང་ཁུངས་དག་ཤ་སྟག་ཡིན་པ་གུས་ཞུ་རྩ་འབུལ་མཁན་རང་ངོས་ནས་ཤེས་རྟོགས་དང་ཡིད་ཆེས་ཡོད་ཀྱང་ཁྲིམས་ཞིབ་ཁང་དུ་རྩོད་བཤེར་གྱི་སྐབས་དང་དྲི་བ་ལན་འདེབས་ཀྱི་སྐབས་སུ་དྲང་བདེན་ཞུ་རྒྱུ་དང་དྲང་བདེན་ཆ་ཚང་ཞུ་རྒྱུ། དྲང་བདེན་མ་ཡིན་པ་གང་ཡང་མི་བྱེད་ཀྱི་དཀོན་མཆོག་དཔང་འཛིན་གྱི་དམ་བཅའ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་ཞུ་རྒྱུ་ཡིན། མིང་། མིང་རྟགས་གཏུག་དོ་ཞུ་སྦྱོར་བའི་མིང་། ཞུ་སྦྱོར་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དོན་ཚན་23པ་ཁ་2་3་4་5་6་ནང་གསལ་ལྟར་ཡིག་ངོས་ཇི་ཡོད་འབྲི་རྒྱུ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་29པ་ཁ་1་ནང་གསལ་ཟུར་སྣོན་ཡིག་ཆ་ག་2། ཞུ་ལན་ས་གནས་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ་ཞུ་སྦྱོར་དེབ་འགོད་ཨང་ལོ་དུས། གྱོད་གཞིའི་སྙིང་དོན་འགྲེལ་བརྗོད། ཞུ་སྦྱོར་བ་མིང་དང་ལོ། ཕོ་མོ་འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། ཁ་གཏད་རྩོད་ལེན་པ་མིང་དང་ལོ། ཕོ་མོ་འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། དཔལ་ལྡན་ཁྲིམས་ཞིབ་པ་མཆོག་ལ། གུས་རྩོད་ལེན་པ་མིང་ནས་ཞུ་སྙིང་། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་29པ་ང་དང་དོན་ཚན་32པ་ཁ་ག་ང་ནང་གསལ་ལྟར་གནད་དོན་ནས་འགྲེལ་བརྗོད་ཅིག་མཁྱེན་ཞུ། ཕྱི་ལོ་ཟླ་ཚེས་ལ་ཕུལ། མིང་རྟགས་གཏུག་དོ་རྩོད་ལེན་པའི་མིང་། མིང་རྟགས་ཁྲིམས་རྩོད་པ་ངོ་ཚབ་ཡོད་ན་མིང་། ཞུ་ལན་འདིའི་ནང་གང་འཁོད་པ་རྣམས་དྲང་བདེན་དང་ཁུངས་དག་ཤ་སྟག་ཡིན་པ་གུས་ཞུ་ལན་པའི་འབུལ་མཁན་རང་ངོས་ནས་ཤེས་རྟོགས་དང་ཡིད་ཆེས་ཡོད་ཀྱང་ཁྲིམས་ཞིབ་ཁང་དུ་རྩོད་ལན་རྩོད་བཤེར་གྱི་སྐབས་དང་དྲི་བ་ལན་འདེབས་ཀྱི་སྐབས་སུ་དྲང་བདེན་ཞུ་རྒྱུ་དང་དྲང་བདེན་ཆ་ཚང་ཞུ་རྒྱུ། དྲང་བདེན་མ་ཡིན་པ་གང་ཡང་མི་བྱེད་ཀྱི་དཀོན་མཆོག་དཔང་འཛིན་གྱི་དམ་བཅའ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་ཞུ་རྒྱུ་ཡིན། མིང་རྟགས་གཏུག་དོ་རྩོད་ལེན་པའི་མིང་། ཟུར་འབུལ་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དོན་ཚན་29པ་ཁ་2་3་4་5་ནང་གསལ་ལྟར་ཡིག་ངོས་ཇི་ཡོད་འབྲི་རྒྱུ། སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དོན་ཚན་49པ་ག་ནང་གསལ་ཟུར་སྣོན་ཡིག་ཆ་ག་3། གཞི་རྩའི་ཐོབ་ཐང་ལག་བསྟར་ཡོང་བའི་དེ་ཉིན་ས་གནས་ཁྲིམས་ཞིབ་ཁང་གི་མིང་། དེ་ཉིན་ཞུ་སྦྱོར་དེབ་འགོད་ཨང་ལོ་དུས། གྱོད་གཞིའི་སྙིང་དོན་འགྲེལ་བརྗོད། དེ་ཉན་པ་མིང་དང་ལོ། ཕོ་མོ་འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། ཁ་གཏད་རྩོད་ལེན་པ་མིང་དང་ལོ། ཕོ་མོ་འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། དཔལ་ལྡན་ཁྲིམས་ཞིབ་པ་མཆོག་ལ། གུས་དེ་ཉན་པ་མིང་ནས་བདེ་སྡུག་བཤེས་གཉེན་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་69པ་ག་2་3་4་5་5་6་དང་དོན་ཚན་32པ་ཁ་ག་ང་ནང་གསལ་ལྟར་གནད་དོན་འགྲེལ་བརྗོད་ཀྱིས་ཕྱི་ལོ་ཟླ་ཚེས་ལ་ཕུལ། མིང་ཐོ། གཏུག་དོ་དེ་ཉིན་པའི་མིང་། མིང་ཐོ། ཁྲིམས་རྩོད་པ་ངོ་ཚབ་ཡོད་ན་མིང་། དེ་ཉིན་དེའི་ནང་གང་འཁོད་པ་རྣམས་དྲང་བདེན་དང་ཁུངས་དག་ཤ་སྟག་ཡིན་པ་གལ་དེ་ཉིན་འབུལ་མཁན་རང་ངོས་ནས་ཤེས་རྟོགས་དང་ཡིད་ཆེས་ཡོད་ཀྱང་ཁྲིམས་ཞིབ་ཁང་དུ་རྩོད་བཤེར་གྱི་སྐབས་དང་དྲི་བ་ལན་འདེབས་ཀྱི་སྐབས་སུ་དྲང་བདེན་དང་། དྲང་བདེན་ཞུ་རྒྱུ་དང་ཆ་ཚང་ཞུ་རྒྱུ། དྲང་བདེན་མ་ཡིན་པ་གང་ཡང་མི་བྱེད་རྒྱུ་དཀོན་མཆོག་དཔང་འཛིན་གྱི་དམ་བཅའ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་ཞུ་རྒྱུ་ཡིན། དེ་ཉིན་དེའི་ཁྲིམས་ཞིབ་ཁང་འདིར་མ་གཏོགས་ཁྲིམས་ཞིབ་ཁང་གཞན་གང་ལའང་ཕེབས་མེད་པའི་ཁས་ལེན་དམ་འབུལ་ཞུ་བཞིན་ཡོད། མིང་ཐོ། གཏུག་དོ་དེ་ཉིན་པའི་མིང་། ཟུར་པའི། སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དོན་ཚན་23པ་ཁག་གཉིས་གསུམ་བཞི་ལྔ་ནང་གསལ་ལྟར་ཁྲིམས་ཡིག་ལྔའི་སྤྱོད་ཡུལ་འབྲི་རྒྱུ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་52པ་ག་1་ནང་གསལ་གསོལ་སྣོན་ཡིག་ཆ་ག་4་གོང་གསལ་གོང་ཞུ་ས་གནས་དང་ཁྲིམས་ཞིབ་ཁང་གི་མིང་། གོང་ཞུ་ཞུ་སྦྱོར་དེབ་འགོད་ཨང་། ལོ་དུས་གྱོད་གཞིའི་སྙིང་དོན་འབྲི་རྒྱུ། གོང་ཞུ་བ་མིང་དང་ལོ། ཕོ་མོ་ཚོགས་འདུ་སྡོད་གནས་ཀྱི་ཁ་བྱང་གི་ཚུལ་འབྲི་རྒྱུ། ཁ་གཏད་རྩོད་ལེན་པ་མིང་དང་ལོ། ཕོ་མོ་ཚོགས་འདུ་སྡོད་གནས་ཀྱི་ཁ་བྱང་བཅས་ཀྱི་ཚུལ་འབྲི་རྒྱུ། དཔལ་ལྡན་ཁྲིམས་ཞིབ་པ་མཆོག་ལ་གིས་གོང་ཞུ་བ་མིང་ནས་བདེ་སྡུག་བཤེས་གཉེན། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་54པ་ཁག་ཀ་2་ནང་གསལ་དོན་གནད་འབྲི་རྒྱུ་བཅས་མཁྱེན་ཞུ། ཕྱི་ལོ་ཟླ་ཚེས་ལ་ཕུལ། མིང་ཐོ། གཏུག་དོ་གོང་ཞུ་བའི་མིང་། མིང་ཐོ། ཁྲིམས་རྩོད་པ་ཡོད་ན་མིང་། ཟུར་པའི། ཁྲིམས་ཞིབ་ཁང་འོག་མ་དེ་ནས་བཏང་བའི་བཅད་ཁྲའི་འདྲ་བཤུས་དང་གཞན་ཡང་ཡིག་ཆ་བཅས་འབྲི་རྒྱུ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་26པ་ག་ནང་གསལ་གསོལ་སྣོན་ཡིག་ཆ་51། རྩོད་ལེན་པ་འབོད་འབོད་ཀྱི་ཐོག་མའི་བརྡ་ཐོ། ས་གནས་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ་དེ་ཉིན་གོང་ཞུ་ཞུ་སྦྱོར་དེབ་འགོད་ཨང་། ལོ་དུས་གྱོད་གཞིའི་སྙིང་དོན་འབྲི་རྒྱུ། ཞུ་སྦྱོར་བ་དེ་ཉིན་པ་གོང་ཞུ་བ་གང་ཡིན་པ་དེའི་མིང་དང་ལོ། ཕོ་མོ་ཚོགས་འདུ་སྡོད་གནས་ཁ་བྱང་བཅས་ཀྱི་ཚུལ་འབྲི་རྒྱུ། ཁ་གཏད་རྩོད་ལེན་པ་མིང་དང་ལོ། ཕོ་མོ་ཚོགས་འདུ་སྡོད་གནས་ཁ་བྱང་བཅས་ཀྱི་ཚུལ་འབྲི་རྒྱུ། ཁ་བྱང་གོང་དུ་གསལ་བའི་རྩོད་ལེན་པ་མིང་ལ། ཆེད་དོན་ཞུ་སྦྱོར་བ་དེ་ཉིན་པ་གོང་ཞུ་བ་ཁ་བྱང་མང་གོང་འཁོད་མིང་ནས་ཁྱེད་རང་ལ་ཁ་མཆུ་བཙུགས་པའི་ཞུ་བྱ། དེ་ཉིན་གོང་ཞུ་འདི་ག་ཁྲིམས་ཞིབ་ཁང་དུ་ཕེབས་འབྱོར་གྱི་ངོ་བཤུས་དང་། དེ་དང་འབྲེལ་ཡོད་ཡིག་ཆ་གཞན་ཡོད་ན་རེ་རེ་བཞིན་འབྲི་དགོས། གྱོད་ཡིག་སྨན་ཐོའི་ཆོད་ཡིག་དང་ལག་བསྟར་གཏམ་ཡིག་དགོས་འབུལ་བྱུང་བའི་པར་བཤུས་བཅས་ཆ་ཚང་འདི་ཉིན་གསེར་སྲང་ཞུས་ཡོད་པས། ཉིད་ནས་ཞུ་རྩ་དེ་ཉིན་གོང་ཞུ་ལ་ཡིག་ཐོག་ལན་འདེབས་བྱ་རྒྱུ་ཚུན་གྲ་སྒྲིག་བྱེད་དགོས་ནས་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་ཁྲིམས་ཡིག་འགྲོ་ལུགས་ཁག་གཞིར་བཟུང་བྱས་ཐོག་ཕྱི་ལོ་ཟླ་ཚེས་ཉིན་དགོང་དྲོ་ཆུ་ཚོད་ཐོག་འདི་ག་ས་གནས་ཁྲིམས་ཞིབ་ཁང་གི་མིང་དུ་གྱོད་ཡིག་སྨན་ཐོའི་ཆོད་ཡིག་ལ་ཁྱེད་རང་རྩོད་ལེན་པའི་མིང་ཐོ་འགོད་རྒྱུ་དང་ཞུ་ལན་ལག་བསྟར་གཏམ་ཡིག་འབུལ་རྒྱུ་བཅས་ཀྱི་ཆེད་དུ་དུས་ཐོག་སྔོན་འཇུག་དགོས་པ་དང་། དེའི་རྗེས་གྱོད་གཞི་དེ་ཐོག་མའི་སྙན་ཞུ་བྱ་རྒྱུའི་གཏན་འབེབས་དུས་ཚོད་ཟུར་དུ་ཡོང་རྒྱུ། ཁྱེད་རང་རྩོད་ལེན་པ་ངོ་མའམ་ཁྲིམས་ལུགས་ལྟ་སྐྱོང་ངོ་ཚབ་འཐུས་མི་ཁྲིམས་རྩོད་པ་བཅས་སུ་རུང་འདི་ག་ཁྲིམས་ཞིབ་ཁང་དུ་སྙན་ཞུ་ལ་དུས་ཐོག་ངེས་བཅོས་དགོས་རྒྱུ་བཅས་ས་གནས་དང་ཁྲིམས་ཞིབ་ཁང་གི་མིང་ནས་ཕྱི་ལོ་ཟླ་ཚེས་ལ་ཁྲིམས་ཞིབ་ཁང་གི་ལས་དོན་ཁྲིམས་ཞིབ་པའམ་ཁྲིམས་དྲུང་གི་མིང་ཐོ། བརྡ་ཐོ་སྔོན་མ་དང་དེ་གསལ་ཡིག་ཆ་ཁག་བཅས་ཕྱི་ལོ་ཟླ་ཚེས་ཉིན་ཁྲིམས་རྩོད་ལེན་པ་མིང་ལ་འབྱོར་བྱུང་། རྩོད་ལེན་པའི་མིང་ཐོ། ངོ་བཤུས་ཞུ་སྦྱོར་བ་དེ་ཉིན་པ་གོང་ཞུ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་42པ་ག་3་ནང་གསལ་གསོལ་སྣོན་ཡིག་ཆ་52། དཔང་པོ་འབོད་འབོད་ཀྱི་བརྡ་ཐོ། ས་གནས་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ་དེ་ཉིན་གོང་ཞུ་ཞུ་སྦྱོར་དེབ་འགོད་ཨང་། ལོ་དུས་གྱོད་གཞི་སྙིང་དོན་འབྲི་རྒྱུ། ཞུ་སྦྱོར་བ་དེ་ཉིན་པ་གོང་ཞུ་བ་གང་ཡིན་པ་དེའི་མིང་དང་ལོ། ཕོ་མོ་ཚོགས་འདུ་སྡོད་གནས་ཁ་བྱང་བཅས་ཀྱི་ཚུལ་འབྲི་རྒྱུ། ཁ་གཏད་རྩོད་ལེན་པ་མིང་དང་ལོ། ཕོ་མོ་ཚོགས་འདུ་སྡོད་གནས་ཁ་བྱང་བཅས་ཀྱི་ཚུལ་འབྲི་རྒྱུ། དཔང་པོ་མིང་དང་ལོ། ཕོ་མོ་ཚོགས་འདུ་སྡོད་གནས་ཁ་བྱང་བཅས་ཀྱི་ཚུལ་འབྲི་རྒྱུ། ཁ་བྱང་གོང་གསལ་དཔང་པོ་མིང་ལ། ཆེད་དོན་གོང་གསལ་ཁ་མཆུ་ཞུ་སྦྱོར་བ་དེ་ཉིན་པ་གོང་ཞུ་བ་རྩོད་ལེན་པའི་ངོས་ནས་ཁྱོད་རང་གང་གི་ཞིག་ཡིན་རྒྱུ་ཆེད་དུ་འདི་གའི་དགེ་རྒན་ཆགས་པའི་ཕྱི་ལོ་ཟླ་ཚེས་ཉིན་སྔ་དྲོ་དགོང་དྲོ་ཆུ་ཚོད་ཐོག་འདི་ག་ཁྲིམས་ཞིབ་ཁང་དུ་ཁྱེད་རང་དཔང་རྟགས་ཉམས་ཁྱེར་དགོས་རིགས་ཡོད་ན་འབྲི་རྒྱུ་ངོ་བཅར་དགོས་པ་དང་། ཕར་ཕྱིར་ལམ་འགྲོའི་ངོ་སྲུང་ཁྲིམས་མཐུན་རྩིས་ཁྲ་གཞིར་བཟུང་གཞུང་འཁོར་གྱི་ཚུན་རིམ་པས་ཁ་གསལ་འདོན་རྒྱུ། ཐོག་ཟད་གྲོན་སྐྱིན་གསབ་ཏུ་ཉིན་རེ་སྒོར་རེ་འདི་ག་ཁྲིམས་ཞིབ་ཁང་ནས་ལེན་སྤྲོད་ཆོག་རྒྱུ། གོང་གསལ་དུས་ཐོག་བྱ་འཇུག་མ་བྱུང་ཚེ་ཁག་མེད་ཀྱི་ཁྲིམས་མཐུན་རྒྱུ་མཚན་ལྡན་ངེས་ཡོད་ན་ལས་ཁྱེད་རང་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་སྒྲིག་གཏོར་བཤིག་བྱེད་མཁན་ལ་ངོས་འཛིན་བྱས་པ་ལས་བྱས་པ་བཅས་ཀྱི་ཚུན་སྐབས་མཚམས་ཁྲིམས་ཞིབ་ཁང་ནས་འོས་འཚམ་གྱི་བྱེད་ཕྱོགས་ཐག་གཅོད་བྱེད་དགོས་ཆགས་པ་ཆགས་རྒྱུ་བཅས་ས་གནས་ཁྲིམས་ཞིབ་ཁང་གི་མིང་ནས་ཕྱི་ལོ་ཟླ་ཚེས་ལ་ཁྲིམས་ཞིབ་ཁང་གི་ལས་དོན་ཁྲིམས་ཞིབ་པའམ་ཁྲིམས་དྲུང་གི་མིང་རྟགས། བརྡ་ཐོ་སྔོན་འགྲོ་གཉིས་ཕྱི་ལོ་ཟླ་ཚེས་ཉིན་ ཕྲན་དཔང་པོ་མིང་ལ་འབྱོར་བྱུང་། དཔང་པོའི་མིང་ཐོ་ངོ་བཤུས་བསྐྱོན་ཡ། སྤྱི་དམངས་སྒྲིག་གཞི་ཁྲིམས་ཡིག་དོན་ཚན་39་པ་ག་ནང་གསལ་སུ་ནུས་ཡིག་ཆ་ཆ་གཅིག་གྱོད་ཡིག་འདོན་པའི་ཡིག་ངོས་ཐོ་གཞུང་། ས་གནས་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ་དེ་ཉིད་གོང་ཞུ་ཞུ་སྦྱོར་འདེམས་བསྐོའི་ཨང་ལོ་དུས། གྱོད་གཞིའི་སྙིང་དོན་འབྲི་རྒྱུ། ཞུ་སྦྱོར་བ་དེ་ཉིད་པ་གོང་ཞུ་བ་གང་ཡིན་པ་དེའི་མིང་དང་ལོ། ཕོ་མོ། འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འབྲི་རྒྱུ། ཁ་གཏད་རྩོད་ལེན་པ་མིང་དང་ལོ། ཕོ་མོ། འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འབྲི་རྒྱུ། དཔལ་ལྡན་ཁྲིམས་ཞིབ་པ་མཆོག་ལ་གུས་པས་ཞུ་སྦྱོར་བ་དེ་ཉིད་པ་གོང་ཞུ་བ་རྩོད་ལེན་པ་མིང་ནས་ཁ་མཆུ་གང་དེའི་སྐོར་ཞུ་སྦྱོར་བྱ་ཡུལ་ཡིག་ཆའམ་དངོས་པོ་གང་ཇི་ཡོད་ཀྱི་ཐོ་གཞུང་དུ་འགོད་འབུལ་བྱས་པ་གཤམ་གསལ་ཡིག་ཆའམ་དངོས་པོ་སོ་སོའི་མིང་དང་འབྲི་རྒྱུ། ཡིག་ཆའི་ཚེས་གྲངས། དེ་དག་ཏུ་བདག་དབང་སུ་ཡོད་རེ་རེ་བཞིན་འབྲི་རྒྱུ་བཅས་མཁྱེན་ཞུ། ཕྱི་ལོ་ཟླ་ཚེས་ལ་ཕུལ། མིང་ཐོ། ཡིག་ངོས་ཐོ་གཞུང་འབུལ་མཁན་གྱི་མིང་། སྤྱི་དམངས་སྒྲིག་གཞི་འགྲོ་ལུགས་ཁྲིམས་ཡིག་དོན་ཚན་42་པ་ག་གཅིག་ནང་གསལ་ཟུར་སྣོན་ཡིག་ཆ་ཆ་གཉིས། དཔང་པོ་འབུལ་ཆོས་ཀྱི་མིང་ཐོ། ས་གནས་དང་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ་དེ་ཉིད་ཞུ་སྦྱོར། གོང་ཞུ་ཞུ་སྦྱོར་འདེམས་བསྐོའི་ཨང་ལོ་དུས། གྱོད་གཞིའི་སྙིང་དོན་འབྲི་རྒྱུ། ཞུ་སྦྱོར་བ་དེ་ཉིད་པ་གོང་ཞུ་བ་གང་ཡིན་པ་དེའི་མིང་དང་ལོ། ཕོ་མོ། འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འབྲི་རྒྱུ། ཁ་གཏད་རྩོད་ལེན་པ་མིང་དང་ལོ། ཕོ་མོ། འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འབྲི་རྒྱུ། དཔལ་ལྡན་ཁྲིམས་ཞིབ་པ་མཆོག་ལ་གུས་པས་ཞུ་སྦྱོར་བ་དེ་ཉིད་པ་གོང་ཞུ་བ་རྩོད་ལེན་པ་མིང་ནས་དཔང་པོ་འབུལ་ཆོས་ཀྱི་མིང་ཐོ་འགོད་འབུལ་བྱས་པ་གཤམ་གསལ། ཨང་། དཔང་པོ་མིང་། སྡོད་གནས་ཁ་བྱང་། གནད་དོན་དང་པོ་གཉིས་པ་བཅས། བཅས་མཁྱེན་ཞུ། ཕྱི་ལོ་ཟླ་ཚེས་ལ་ཕུལ། མིང་ཐོ། ཡིག་ངོས་ཐོ་གཞུང་འབུལ་མཁན་གྱི་མིང་། སྤྱི་དམངས་སྒྲིག་གཞི་འགྲོ་ལུགས་ཁྲིམས་ཡིག་དོན་ཚན་44་པ་ཁ་གཉིས་ནང་གསལ་ཟུར་སྣོན་ཡིག་ཆ་ཆ་གཅིག་དཔང་པོ་ངག་ཐོག་གི་དམ་བཅའམ་ཁས་ལེན། ངས་ཁ་མཆུ་འདི་དཔང་རྟགས་འདོན་རྒྱུ། དྲང་བདེན་ཞུ་རྒྱུ་དང་དྲང་བདེན་ཆ་ཚང་ཞུ་རྒྱུ། དྲང་བདེན་མ་ཡིན་པ་གང་ཡང་མི་ཞུ་རྒྱུ། དཀོན་མཆོག་དཔང་འཛིན་གྱི་དམ་བཅའ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་ཞུ་རྒྱུ་ཡིན་ཞེས་ངག་ཐོག་ནས་ཐད་ཀར་རམ་ཁྲིམས་ཞིབ་ཁང་དེའི་འབྲེལ་ཡོད་ལས་བྱེད་པ་ཞིག་གིས་རྗེས་ཟློས་བྱ་རྒྱུ་བཅས་གང་རུང་གི་ཐོག་ནས་བྱེད་ཆོག་པ་ཡིན། སྤྱི་དམངས་སྒྲིག་གཞི་འགྲོ་ལུགས་ཁྲིམས་ཡིག་དོན་ཚན་16་པ་ཁ་གཅིག་ནང་གསལ་ཟུར་སྣོན་ཡིག་ཆ་ཆ་གཉིས། ལོ་ཙཱ་བའི་ངག་ཐོག་གི་དམ་བཅའམ་ཁས་ལེན། ངས་ཁྲིམས་ཞིབ་ཁང་ནས་བརྟག་དཔྱད་བྱ་ཡུལ་སྐྱེ་བོ་དེའི་སྐད་ཡིག་ཤེས་ཀྱི་ཡོད། སྐད་ཡིག་དེའི་ཐོག་ནས་གང་དེ་ཁྲིམས་ཞིབ་ཁང་གི་བྱ་རིམ་མཐའ་དག་དང་ཁྲིམས་ཞིབ་ཁང་ལ་དེ་ལ་སྐྱེ་བོ་གང་དེའི་བརྗོད་པ་དེ་དག་གི་ཁུངས་དག་སྐད་སྒྱུར་རམ་ཡིག་སྒྱུར། རང་གི་ཤེས་ནུས་གང་ཡོད་དྲང་བདེན་གྱི་སྒོ་ནས་ཞུ་རྒྱུ། དཀོན་མཆོག་དཔང་འཛིན་གྱི་དམ་བཅའ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་ཞུ་རྒྱུ་ཡིན། སྤྱི་དམངས་སྒྲིག་གཞི་འགྲོ་ལུགས་ཁྲིམས་ཡིག་དོན་ཚན་26་པ་ཆ་ནང་གསལ་ཟུར་སྣོན་ཡིག་ཆ་ཆ་གཅིག་བརྡ་ཐོ་སྐྱེལ་མཁན་གྱི་དམ་ཡིག་ས་གནས་དང་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ་དེ་ཉིད་གོང་ཞུ་ཞུ་སྦྱོར་གྱི་འདེམས་བསྐོའི་ཨང་ལོ་དུས། གྱོད་གཞིའི་སྙིང་དོན་འབྲི་རྒྱུ། ཞུ་སྦྱོར་བ་རྩོད་ལེན་པ་དེ་ཉིད་པ་གོང་ཞུ་བ་དཔང་པོ་གང་ཡིན་པ་དེའི་མིང་དང་ལོ། ཕོ་མོ། འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འབྲི་རྒྱུ། འདི་ནང་གསལ་བའི་བརྡ་ཐོ་དེ་སྐྱེལ་མཁན་འཕྲལ་མང་དང་ཁ་བྱང་གཤམ་དུ་འཁོད་པ་ནས་དྲང་བདེན་བརྗོད་ཀྱི་དམ་བཅའ་དང་བཅས་ཞུ་རྒྱུ། ཞིབ་ཆ་གོང་དུ་གསལ་བའི་ཞུ་སྦྱོར་བ་རྩོད་ལེན་པ་དེ་ཉིད་པ་ཞུ་སྦྱོར་བ་དཔང་པོ་མིང་ལ་སྤྲོད་ཆེད་བརྡ་ཐོ་ཨང་ཕྱི་ལོ་ཟླ་ཚེས་འཁོད་པ་ངོ་འདྲ་གཉིས་གོང་གསལ་ཁྲིམས་ཞིབ་ཁང་ནས་ཐད་ཀར་ས་གནས་འགོ་འཛིན་ལས་ཁུངས་བརྒྱུད་བརྡ་ཐོ་སྐྱེལ་མཁན་འཕྲལ་མང་ལ་ཕྱི་ལོ་ཟླ་ཚེས་སྔ་དྲོ་དགོང་དྲོ་ཆུ་ཚོད་ཐོག་གནང་བྱུང་བ་བཞིན་ཕྱི་ལོ་ཟླ་ཚེས་སྔ་དྲོ་དགོང་དྲོ་ཆུ་ཚོད་ཐོག་ས་གནས་སུ་ཞུ་སྦྱོར་བ་རྩོད་ལེན་པ་དེ་ཉིད་པ་གོང་ཞུ་བ་དཔང་པོ་མིང་དང་ཁ་བྱང་གོང་གསལ་ལ་བརྡ་ཐོ་དངོས་མ་སྤྲད་དེ་ངོ་བཤུས་ལ་དོ་བདག་ནས་བརྡ་སྦྱོར་མིང་རྟགས་དང་ཟླ་ཚེས་བཀོད་པ་འདི་ཉིད་ཟུར་འབུལ་ཞུས་ཡོད། གལ་ཏེ་བརྡ་ཐོ་སྤྲོད་ཡུལ་ནས་བརྡ་ཐོ་རྩིས་ལེན་མ་བྱས་པའམ་བརྡ་ཐོ་སྨན་བཅོས་མ་བཀོད་པ་ས་གནས་སུ་བསྡད་མེད་པའི་རིགས་བྱུང་ན་དེའི་གནས་ལུགས་དང་སྐབས་དེའི་བར་མི་ཡོད་རིགས་ཀྱིས་མིང་བྱང་ཞིག་འགོད་དགོས། བརྡ་ཐོ་སྐྱེལ་མཁན་མིང་དང་ཁ་བྱང་ནས་ཕྱི་ལོ་ཟླ་ཚེས་ལ་ཕུལ། བརྡ་ཐོ་སྐྱེལ་མཁན་གྱི་མིང་རྟགས་ཕྱི་ལོ་ཟླ་ཚེས་ཉིན་ཕྲན་གྱི་མདུན་སར་གོང་གསལ་བརྡ་ཐོ་སྐྱེལ་མཁན་མིང་ནས་དམ་འབུལ། དབང་ལྡན་མི་སྣའི་མིང་དང་མིང་རྟགས་ལས་དམ། སྤྱི་དམངས་སྒྲིག་གཞི་འགྲོ་ལུགས་ཁྲིམས་ཡིག་དོན་ཚན་22་པ་ཁག་བདུན་ནང་གསལ་ཟུར་སྣོན་ཡིག་ཆ་ཆ་གཉིས། བཙན་བྱོལ་བོད་མིའི་ཁྲིམས་ལུགས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་ཁས་ལེན་དམ་འབུལ་བདག་ཞེས་བྱེད་ཀྱི་བ་ཞེ་ཐག་པ་ནས་ཞུ་རྒྱུ། བདག་གིས། དང་པོ། བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཡིག་དོན་ཚན་12་པའི་དགོངས་དོན་བཞིན་བོད་མིའི་ཁྲིམས་ཞིབ་ཁང་གང་རུང་དུ་ཁྲིམས་རྩོད་པའི་ལས་འཁུར་བྱ་རྒྱུའི་ཆ་རྐྱེན་རྣམས་ཚང་ཡོད། གཉིས། བཙན་བྱོལ་བོད་མིའི་ཁྲིམས་ཡིག་ཁང་ལ་སྙིང་ནས་བརྩི་བཀུར་ཉམས་ལེན་བྱ་རྒྱུ་ཡིན། གསུམ། ཁྲིམས་ཞིབ་པ་དང་ཁྲིམས་ཞིབ་ཁང་གི་གནད་ཡོད་ལས་བྱེད་པ་ལ་གུས་བརྩི་ཞུ་རྒྱུ་དང་། ཁྲིམས་ཐོག་ནས་གནང་ཡོད་ན་ལས་ཁྲིམས་ཞིབ་ཁང་གི་བྱེ་བྲག་དང་བཀའ་ཁྲ་བཀའ་ཁྱབ་བཀའ་ཤོག་ བཀོད་འདོམས་ཀྱིས་ཇི་གནང་ལ་བརྩི་བཀུར་ཞུ་རྒྱུ་ཡིན། བཞི་པ། གདན་འདྲེན་མ་ཡིན་པར་མངོན་པའི་རྩོད་གཞི་བྱ་རིམ་ཐོག་སྲུང་སྐྱོབ་ལྷུག་ཐོན་མི་བྱ་རྒྱུ་དང་། གཡོ་འཕྲུལ་འཁྱོག་བཤད་ཀྱི་ཐོག་ནས་ཁྲིམས་ཞིབ་ཁང་ལམ་ནོར་དུ་ཁྲིད་ཐབས་ནམ་ཡང་བྱེད་ཀྱི་མིན། ལྔ། དོ་བདག་གིས་གསང་བ་བྱེད་རྒྱུ་མི་འབྱུང་བའི་དམ་ཉར་བྱ་རྒྱུ་དང་། གླ་བདག་མཉམ་མོས་མཐུན་བྱུང་བའི་གླ་ཡོན་མ་གཏོགས་ལེན་རྒྱུ་མིན། དྲུག་གྱོད་ཡའམ་དཔང་པོའི་མིང་ལ་གནོད་སྐྱོན་འབྱུང་གཞིའི་གནས་ཚུལ་དགོས་མེད་ཆེད་སློང་བྱེད་ཀྱི་མིན། བདུན་པ། གྱོད་ཡ་མགོན་སྐྱོབ་མེད་པའམ་གཉའ་གནོན་འོག་ཏུ་གནས་པ་གང་རུང་གི་རྩོད་གཞི་ཞིག་རང་ཉིད་ལ་ཁེ་ཕན་མེད་པའི་མི་ལེན་པར་ཕྱིར་སློག་བྱེད་པའམ། གཞན་ཡང་སུ་རུང་གི་རྩོད་གཞི་དོན་མེད་ཕྱིར་སློག་བསྒྱུར་ཐབས་བྱ་རྒྱུ་མིན་པ་བཅས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པ་གཞན་གཉིས་སུ་རུང་གི་འདུན་སར་རང་དབང་གི་ཐོག་ནས་དང་བླངས་ཀྱིས་ཡོངས་བསྒྲགས་བྱས་ཏེ་ཁས་ལེན་དམ་འབུལ་བྱས་པ་ཡིན། དོ་བདག་ཁྲིམས་རྩོད་པའི་མིང་རྟགས་མིང་དང་ཁ་བྱང་། ཕྱི་ལོ་ཟླ་ཚེས་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཁྲིམས་ཞིབ་པ་གཞན་མིང་འདུན་སར་དམ་འབུལ་དང་མིང་ཐོ་འགོད་འབུལ་ཞུས་སོང་། ཁྲིམས་ཞིབ་པའི་མིང་རྟགས་དང་ལས་དམ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་16པ་ཁག་གཉིས། ནང་གསེས་ཟུར་སྣོན་ཡིག་ཆ་83། ལོ་ཙཱ་བའི་ཁས་ལེན་དམ་ཡིག་ས་གནས་དང་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ་དེ་ཉིད་གོང་ཞུ་ཞུ་སྦྱོར་དེབ་འགོད་ཨང་ལོ་དུས། གྱོད་གཞིའི་སྙིང་དོན་འབྲི་རྒྱུ། ཞུ་སྦྱོར་བ་དེ་ཉིད་པ་གོང་ཞུ་བ་གང་ཡིན་པ་དེའི་མིང་དང་ལོ། ཕོ་མོ་འཚོ་ཐབས། སྡོད་གནས་ཀྱི་ཁ་བྱང་གིས་མཚོན་འབྲི་རྒྱུ། ཁ་གཏད་རྩོད་ལེན་པ་མིང་དང་ལོ། ཕོ་མོ་འཚོ་ཐབས། སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འབྲི་རྒྱུ། བདག་ཕོ་མོ། ཕོ། ཕ་མ་བཟའ་ཟླ་མིང་། སྡོད་གནས་ཁ་བྱང་ཡིན་པ་བཅས་ཁས་ལེན་དམ་བཅའ་ཞུ་རྒྱུ་དང་བཅས། ཞུ་རྒྱུ་བཅས་གཤམ་གསལ། དང་པོ། ངས་བོད་དབྱིན་སྐད་ཡིག་གམ་ས་གནས་རྒྱལ་ཁབ་ཀྱི་སྐད་ཡིག་མཐར་ཕྱིན་པ་ཤེས་ཀྱི་ཡོད་པས་ཁྲིམས་ཞིབ་ཁང་ནང་དེ་དག་བེད་སྤྱོད་བྱ་དགོས་ཡོང་སྲིད་པ། དཔེར་ན་ཁྲིམས་ཞིབ་ཁང་ནང་སྐད་ཡིག་གཉིས་ཕར་ཚུར་ཁྲལ་མེད་བརྡ་རྟགས་ཕབ་སྒྱུར་བྱེད་ཆོག་པའི་གདེང་ཚོད་ཡོད། གཉིས། ངས་སྐད་ཡིག་ཁྲལ་མེད་བརྡ་རྟགས་ཕབ་སྒྱུར་བྱེད་རྒྱུ་ཡིན། གསུམ། ང་ཁ་མཆུ་འདི་དང་འབྲེལ་བ་ཆགས་ཀྱི་ཡོད། འབྲེལ་བ་ཆགས་པའི་གྱོད་ཡའམ། གང་ཟག་རྣམས་ལ་སྤུན་ཉེའམ་དགའ་ཉེ་གྲོགས་འབྲེལ་གྱི་འབྲེལ་བ་གང་ཡང་མེད། བཞི། ངས་ཉེ་རིང་དང་ཕྱོགས་ལྷུང་མེད་པའི་ཐོག་ནས་ཡིག་སྒྱུར་གྱི་ལས་དོན་དྲང་བདེན་ཞུ་རྒྱུ་ཡིན། ལྔ། ང་རང་མི་གཤིས་ཀུན་སྤྱོད་ལྡན་པའི་མི་ཞིག་ཡིན་པ་དང་ངས་བོད་མིའི་སྒྲིག་འཛུགས་ཀྱི་ཐད་གཏོང་ཡོད་པའི་མི་སྣ་གཉིས་ཀྱིས་གནང་བའི་ཀུན་སྤྱོད་ལག་ཁྱེར་ཞིག་འདོན་སྤེལ་ཐུབ་པ་ཞུ་རྒྱུ་ཡིན། དྲུག་ངས་ཁྲིམས་ཞིབ་ཁང་ནང་ཡིག་སྒྱུར་གྱི་ལས་འགན་ཞུ་སྐབས་ཡིག་ཆ་ཕྱི་འགྱུར་རིགས་མི་འབྱུང་བའི་ཁག་ཐེག་ཞུ་རྒྱུ། བདུན། ལྷག་དོན་དུ་ངས་དམ་ཡིག་གི་འབྲུ་དོན་བརྩི་བཀུར་མ་བྱས་པར་ཁྲིམས་ཞིབ་ཀྱི་བྱ་རིམ་ལ་འགོག་རྐྱེན་བཟོས་པའི་ཁྲིམས་ཞིབ་ཁང་ནས་མཆན་འགོད་བཀའ་ཁྱབ་ཅི་གནང་ལྟར་སྒྲུབ་འབུལ་ལག་བསྟར་ཞུ་རྒྱུ་ཡིན། ཕྱི་ལོ་ཟླ་ཚེས་ས་གནས་ལ་དམ་འབུལ་གྱི་དེ་དེ་བཞིན་ཞུས། དོ་བདག་ལོ་ཙཱ་བའི་མིང་རྟགས། ཁུངས་སྐྱེལ་དག་འབུལ། དག་ཐེར་འདིའི་ཕྱི་ལོ་ཟླ་ཚེས་ས་གནས་དུ་ངས་གོང་དུ་གང་ཞུས་པ་རྣམས་དྲང་བདེན་དང་ཁུངས་དག་ཤ་སྟག་ཡིན་པ་གནས་ཚུལ་གང་ཡང་སྦས་སྐུང་བྱས་མེད་པ་བཅས་གསལ་བོ་ཤེས་རྟོགས་ཡོད། དོ་བདག་ལོ་ཙཱ་བའི་མིང་རྟགས། ངའི་མདུན་དུ་ཁྲིམས་ཡིག་སྤྱི་དམངས་བདེན་དཔང་བྱེད་པའི་མིང་རྟགས་དང་ལས་དམ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་22པ་ག་ནང་གསེས་ཟུར་སྣོན་ཡིག་ཆ་84། བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་བསྐོ་གཞག་ས་གནས་དང་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ་དེ་ཉིད་གོང་ཞུ་ཞུ་སྦྱོར་དེབ་འགོད་ཨང་ལོ་དུས། གྱོད་གཞིའི་སྙིང་དོན་འབྲི་རྒྱུ། ཞུ་སྦྱོར་བ་གོང་ཞུ་བ་དེ་ཉིད་པ་གང་ཡིན་པ་དེའི་མིང་དང་ལོ། ཕོ་མོ་འཚོ་ཐབས་སྡོད་གནས་ཁ་བྱང་གིས་མཚོན་འབྲི་རྒྱུ། ཁ་གཏད་རྩོད་ལེན་པ་མིང་དང་ལོ། ཕོ་མོ་འཚོ་ཐབས་སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འབྲི་རྒྱུ། ཞུ་སྦྱོར་བ་རྩོད་ལེན་པ་དེ་ཉིད་པ་གོང་ཞུ་བ་མིང་ནས་གོང་གསལ་ཁ་མཆུ་དེ་ཉིད་གོང་ཞུ་ཞུ་སྦྱོར་དེབ་འགོད་ཨང་ལོ་དུས་འཁོད་པའི་སྐོར་ཁ་མཆུ་དང་འབྲེལ་བའི་ཞུ་གཏུག་བྱ་རྒྱུའི་ཆེད་དུ་གྱོད་ཡ་ཞུ་སྦྱོར་བ་རྩོད་ལེན་པ་དེ་ཉིད་པ་གོང་ཞུ་བ་རང་ཉིད་ཀྱི་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་མིང་ལོ། ཕོ་མོ་སྡོད་གནས་ཁ་བྱང་ཅན་ལ་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དོན་ཚན་22པ་ག་འབྲུ་དོན་གཞིར་བཟུང་བསྐོ་གཞག་ཡིད་རྟོན་ཆེད་བསྐོ་གཤམ་གསལ། གཅིག་ཞུ་སྙན་ལ་སྣོན་འཕྲི་ཉན་ཞུ་བ་བྱ་རྒྱུ། ལན་འདེབས་བྱ་རྒྱུ། ངོས་ལེན་བྱ་རྒྱུ། ཡིག་ཆའམ་དངོས་པོ་འདོན་སྤེལ། དཔང་པོ་འབོད་འཕྲི། དཔང་རྟགས་འདོན་སྤེལ། གོང་ཞུ་བསྐྱར་ཞིབ་དང་དོགས་གཅོད་ཆེད་སྙན་ཞུ། ཁ་མཆུའམ་དེ་ཉིད་ནམ་གོང་ཞུ་ཕྱིར་འཐེན་ནང་འགྲིག་བཅས་ལ་མིང་ཐོ་འགོད་རྒྱུ། གཉིས་པ། ཁྲིམས་ལུགས་གཞིར་བཟུང་ཁྲིམས་ཞིབ་ཁང་ནས་བཅད་ཁྲའམ་བཀའ་ཁྲ་བཀའ་ཁྱབ་བཀའ་ཤོག་བཀོད་འདོམས་བཀོད་ཁྱབ་བཅས་ཇི་གནང་ལ་གུས་བརྩི་བཀུར་ཞུ་རྒྱུ། གསུམ། ཁྲིམས་ལུགས་ནང་གསལ་དོ་བདག་གྱོད་ཡ་སྔོན་མ་རང་ཁྲིམས་ཞིབ་ཁང་དུ་བཅར་དགོས་པའི་ཁྲིམས་ཞིབ་ཁང་གི་བཀའ་ཕེབས་གཞིར་བཟུང་བྱ་རྒྱུ། བཞི་པ། ཁྲིམས་ལུགས་ཁག་ནང་འགན་དབང་ཆ་ཚང་ངམ་ཆ་ཤས་གང་བསྐུར་བ་བསྒྲུབ་རྒྱུ། ལྔ་པ། བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་གང་དེས་གོང་འཁོད་ཁ་མཆུ་དང་འབྲེལ་བའི་སྐོར་ཇི་ཞུས་དེ་དག་ལ་ངས་མོས་མཐུན་ཁས་ལེན་བྱ་རྒྱུ། དྲུག་པ། ཁྲིམས་ཞིབ་ཁང་ནང་ཉན་ཞུགས་ཆེད་དུ་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་བཅར་འབྱོར་མ་བྱུང་ན། དེའི་རྗེས་འབྲེལ་སྤྱི་གཞུང་གི་འགན་ཁག་ཏོག་ཏོག་གྱོད་ཡ་ཞུ་སྦྱོར་བ་རྩོད་ལེན་པ་དེ་ཉན་པ་གོང་ཞུ་བ་རང་ཉིད་ནས་ཁྱེར་རྒྱུ་ལས་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་སྤྲོད་རྒྱུ་མིན་པ་བྱས། ཕྱི་ལོ་ཟླ་ཚེས་ལ་བསྐོ་བཞག་བྱེད་མཁན་གྱི་མིང་རྟགས་མིང་། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་20པ་ནང་གསལ་གསོལ་སྣོན་ཡིག་ཆ་ཆ་ལྔ། གྱོད་ཡའི་འཐུས་མི་བསྐོ་བཞག་ས་གནས་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ་དེ་ཉིད་ཞུ་སྦྱོར། གོང་ཞུ་ཞུ་སྦྱོར་དེབ་འགོད་ཨང་ལོ་དུས། གྱོད་གཞིའི་སྙིང་དོན་འགྲེལ་བརྗོད་ཞུ་སྦྱོར་བ་གོང་ཞུ་བ་དེ་ཉན་པ་གང་ཡིན་པ་དེའི་མིང་དང་ལོ། ཕོ་མོ། འཚོ་ཐབས། འདུ་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད་ཁ་གཏད་པ། ཁ་གཏད། རྩོད་ལེན་པ་མིང་དང་ལོ། ཕོ་མོ། འཚོ་ཐབས། འདུ་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། ཞུ་སྦྱོར་བ་རྩོད་ལེན་པ་དེ་ཉན་པ་གོང་ཞུ་བ་མིང་བཅས་ནས་གོང་གསལ་ཁ་མཆུ་དེ་ཉན་པ་དེ་ཉིད་གོང་ཞུ་ཞུ་སྦྱོར་དེབ་འགོད་ཨང་ལོ་དུས་འཁོད་པའི་ཁ་མཆུ་སྐོར་ཁ་མཆུ་དང་འབྲེལ་བའི་ཞུ་གཏུག་བྱ་རྒྱུའི་ཆེད་དུ་གྱོད་ཡ་ཞུ་སྦྱོར་བ་རྩོད་ལེན་པ་དེ་ཉན་པ་གོང་ཞུ་བ་བདག་ཅག་གི་འཐུས་མི་མིང་ལོ། ཕོ་མོ། འདུ་གནས་ཁ་བྱང་བཅས་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་གི་དོན་ཚན་20པ། འབྲུ་དོན་གཞིར་བཟུང་བསྐོ་བཞག་བགྱིས་དོན། བྱེད་སྒོ་གཤམ་གསལ། དང་པོ། ཞུ་སྙན་ལ་སྣོན་འཕྲི། ཉན་ཞིབ་ལ་བཅར་རྒྱུ། ལན་འདེབས་བྱ་རྒྱུ། ངོས་ལེན་བྱ་རྒྱུ། ཡིག་ཆ་དངོས་པོ་འདོན་སྤེལ། དཔང་པོ་འབོད་འཕྲི། དཔང་རྟགས་འདོན་སྤེལ། གོང་ཞུ་བསྐྱར་ཞིབ་དང་དོགས་གཅོད་ཆེད་སྙན་ཞུ། ཁ་མཆུའམ་དེ་ཉིད་ནམ་གོང་ཞུ་ཕྱིར་འཐེན་ནང་འགྲིག་བྱས་ནས་མིང་རྟགས་འགོད་རྒྱུ། གཉིས་པ། ཁྲིམས་ལུགས་གཞིར་བཟུང་ཁྲིམས་ཞིབ་ཁང་ནས་བྱེ་བྲག་བཀའ་ཁྲ་བཀའ་ཁྱབ་བཀའ་ཤོག་བཀོད་འདོམས་བཀོད་ཁྱབ་བཅས་ཇི་གནང་ལ་བརྩི་བཀུར་ཞུ་རྒྱུ། གསུམ་པ། ཕྱིར་བསྡུ། བཞི་པ། ཁྲིམས་ལུགས་ཁག་ནང་འགན་དབང་ཆ་ཚང་ངམ་ཆ་ཤས་གང་བསྐུར་བ་བསྒྲུབ་རྒྱུ། ལྔ་པ། བདག་ཅག་འཐུས་མི་གང་གོང་འཁོད་པ་ཁ་མཆུ་དང་འབྲེལ་བའི་སྐོར་ཇི་བྱས་དེ་དག་ལ་བདག་ཅག་གིས་མོས་མཐུན་ཁས་ལེན་བྱ་རྒྱུ། དྲུག་པ། ཁྲིམས་ཞིབ་ཁང་ནང་ཉན་ཞུགས་ཆེད་དུ་བདག་ཅག་གི་འཐུས་མི་ངོས་འབྱོར་མ་བྱུང་ན། དེའི་རྗེས་འབྲེལ་སྤྱི་གཞུང་གི་འགན་དོ་བདག་གྱོད་ཡ་ཞུ་སྦྱོར་བ་རྩོད་ལེན་པ་དེ་ཉན་པ་གོང་ཞུ་བ་བདག་ཅག་ནས་འཁྱེར་རྒྱུ་ཡིན་པ་བཅས་ཕྱི་ལོ་ཟླ་ཚེས་ལ་བསྐོ་བཞག་བྱེད་མཁན་རྣམས་ཀྱི་མིང་དང་མིང་ཐོ། གོང་གསལ་བསྐོ་བཞག་ལ་མོས་མཐུན་ཁས་ལེན་གཙང་མ་ཞུ་བ་ཡིན། གྱོད་ཡའི་འཐུས་མི་མིང་དང་མིང་ཐོ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་21པ་ག་ནང་གསལ་གསོལ་སྣོན་ཡིག་ཆ་ཆ་དྲུག་གྱོད་ཡའི་ངོ་ཚབ་བསྐོ་བཞག་ས་གནས་དང་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ་དེ་ཉིད་གོང་ཞུ་ཞུ་སྦྱོར་བའི་དེབ་འགོད་ཨང་ལོ་དུས། གྱོད་གཞིའི་སྙིང་དོན་འགྲེལ་བརྗོད། ཞུ་སྦྱོར་བ་གོང་ཞུ་བ་དེ་ཉན་པ་གང་ཡིན་པ་དེའི་མིང་དང་ལོ། ཕོ་མོ། འཚོ་ཐབས། འདུ་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། ཁ་གཏད། རྩོད་ལེན་པ་མིང་དང་ལོ། ཕོ་མོ། འཚོ་ཐབས། འདུ་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། ཞུ་སྦྱོར་བ་རྩོད་ལེན་པ་དེ་ཉན་པ་གོང་ཞུ་བ་མིང་ནས་གོང་གསལ་ཁ་མཆུ་དེ་ཉིད་གོང་ཞུ་སྦྱོར་དེབ་འགོད་ཨང་ལོ་དུས་འཁོད་པའི་ཁ་མཆུ་འཁོད་པའི་སྐོར་ཁ་མཆུ་དང་འབྲེལ་བའི་ཞུ་གཏུག་བྱ་རྒྱུའི་ཆེད་དུ་གྱོད་ཡ་ཞུ་སྦྱོར་བ་རྩོད་ལེན་པ་དེ་ཉན་པ་གོང་ཞུ་བ་རང་ཉིད་ཀྱི་ངོ་ཚབ་མིང་ལོ། ཕོ་མོ། འདུ་གནས་ཁ་བྱང་བཅས་ལ་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དོན་ཚན་21པ་ག་འབྲུ་དོན་གཞིར་བཟུང་བསྐོ་བཞག་བགྱིས་དོན། བྱེད་སྒོ་གཤམ་གསལ། དང་པོ། ཞུ་སྙན་ལ་སྣོན་འཕྲི། ཉན་ཞིབ་ལ་བཅར་རྒྱུ། ལན་འདེབས་བྱ་རྒྱུ། ངོས་ལེན་བྱ་རྒྱུ། ཡིག་ཆའམ་དངོས་པོ་འདོན་སྤེལ། དཔང་པོ་འབོད་འཕྲི། དཔང་རྟགས་འདོན་སྤེལ། གོང་ཞུ་བསྐྱར་ཞིབ། སྙན་ཞུ་དོགས་གཅོད་ཆེད་སྙན་ཞུ། ཁ་མཆུའམ་དེ་ཉིད་ནམ་གོང་ཞུ་ཕྱིར་འཐེན་ནང་འགྲིག་བཅས་ལ་མིང་ཐོ་འགོད་རྒྱུ། གཉིས་པ། ཁྲིམས་ལུགས་གཞིར་བཟུང་ཁྲིམས་ཞིབ་ཁང་ནས་བྱེ་བྲག་བཀའ་ཁྲ་བཀའ་ཁྱབ་བཀའ་ཤོག་བཀོད་འདོམས་བཀོད་ཁྱབ་བཅས་ཇི་གནང་ལ་བརྩི་བཀུར་ཞུ་རྒྱུ། གསུམ་པ། ཁྲིམས་ལུགས་ནང་གསལ་དོ་བདག་གྱོད་ཡ་ངོ་མ་ཁྲིམས་ཞིབ་ཁང་རང་དུ་བྱ་དགོས་པའི་ཁྲིམས་ཞིབ་ཁང་གི་བཀའ་ཕེབས་གཞིར་བཟུང་བྱ་རྒྱུ། བཞི་པ། ཁྲིམས་ལུགས་ཁག་ནང་འགན་དབང་ཆ་ཚང་ངམ་ཆ་ཤས་གང་བསྐུར་བ་བསྒྲུབ་རྒྱུ། ལྔ་པ། གུས་ཀྱི་ངོ་ཚབ་གང་དེས་གོང་འཁོད་ཁ་མཆུ་དང་འབྲེལ་བའི་སྐོར་ཇི་བྱས་དེ་དག་ལ་ངས་མོས་མཐུན་ཁས་ལེན་བྱ་རྒྱུ། དྲུག་པ། ཁྲིམས་ཞིབ་ཁང་ནས་ཉན་ཞིབ་ཆེད་དུ་གུས་ཀྱི་ངོ་ཚབ་བཅར་འབྱོར་མ་བྱུང་ན། དེའི་རྗེས་འབྲེལ་སྤྱི་གཞུང་གི་འགན་ཁག་དོ་བདག་གྱོད་ཡ་ཞུ་སྦྱོར་བ་རྩོད་ལེན་པ་དོ་བདག་དེ་ཉན་པ་གོང་ཞུ་བ་རང་ཉིད་ནས་འཁྱེར་རྒྱུ་ལས་ངོ་ཚབ་ལ་སྤྲོད་རྒྱུ་མིན་པ་བཅས་ཕྱི་ལོ་ཟླ་ཚེས་ལ་བསྐོ་བཞག་བྱེད་མཁན་གྱི་མིང་རྟགས་མིང་། གོང་གསལ་བསྐོ་བཞག་ལ་མོས་མཐུན་ཁས་ལེན་གཙང་མ་བྱས་པ་ཡིན། གྱོད་ཡའི་ངོ་ཚབ་ཀྱི་མིང་རྟགས་མིང་། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་22པ་ང་ནང་གསལ་གསོལ་སྣོན་ཡིག་ཆ་ཆ་བདུན། ཁྲིམས་རྩོད་པའི་ལས་ཤོག་དཔེ་མཚོན། བསོད་ནམས་བཀྲ་ཤིས། བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་49པ་ཁ་ཞེས་ནང་གསལ་གསོལ་སྣོན་ཡིག་ཆ་21། བྱེ་བྲག་ས་གནས་དང་ཁྲིམས་ཞིབ་ཁང་གི་མིང་། ཁ་མཆུ་དེ་ཉིད་ཞུ་སྦྱོར་བ་དེབ་འགོད་ཨང་ལོ་དུས། གྱོད་གཞིའི་སྙིང་དོན་འགྲེལ་བརྗོད། ཞུ་སྦྱོར་བ་དེ་ཉན་པ་གང་ཡིན་པ་དེའི་མིང་དང་ལོ། ཕོ་མོ། འཚོ་ཐབས། འདུ་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། ཁ་གཏད། རྩོད་ལེན་པ་མིང་དང་ལོ། ཕོ་མོ། འཚོ་ཐབས། འདུ་གནས་ཁ་བྱང་བཅས་ཀྱིས་མཚོན་འགྲེལ་བརྗོད། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་49པ་ག་ཁ་ག་ང་ཇ་ནང་གསལ་ལྟར་གནད་དོན་འགྲེལ་བརྗོད་ཀྱིས་མཐའ་མའི་ཐག་གཅོད་བྱས་ཟིན་པའི་བྱེ་བྲག་ས་གནས་དང་ཁྲིམས་ཞིབ་ཁང་གི་མིང་ནས་ཕྱི་ལོ་ཟླ་ཚེས་ལ་ ཕྱི་ལོ་ཟླ་ཚེས་ལ་ལས་དོན་ཉེན་རྟོག་ཁྲིམས་ཞིབ་པའི་མིང་། ངོ་བཤུས་གྱོད་ཡ་ཞིབ་དཔྱོད་པ། གཉིས་པ་གྱོད་ཡ་རྩོད་ལེན་པ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་61པ་ཁག་བདུན། ནང་གསེས་གསོག་ཉར་ཡིག་ཆ་2། གོང་ཞུས་བཅད་ཁྲ། ས་གནས་དང་ཁྲིམས་ཞིབ་ཁང་གི་མིང་། གོང་ཞུས་ཞིབ་དཔྱོད་པའི་དེབ་འགོད་ཨང་ལོ་དུས། གྱོད་གཞིའི་སྙིང་བསྡུས་འབྲི་རྒྱུ། གོང་ཞུ་བ། མིང་དང་ལོ་ཕོ་མོ་འཚོ་ཐུབ། སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འབྲི་རྒྱུ། ཁ་བསྡུ། རྩོད་ལེན་པ། མིང་དང་ལོ་ཕོ་མོ་འཚོ་ཐུབ། སྡོད་གནས་ཁ་བྱང་བཅས་ཀྱིས་མཚོན་འབྲི་རྒྱུ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་61པ་ཁག་གཅིག་གཉིས་གསུམ་བཞི་ལྔ་དྲུག་ག་ནང་གསལ་ལྟར་སྡོད་གནས་འབྲི་རྒྱུ་བཅས་མཐའ་མའི་ཐག་གཅོད་བྱས་ཟིན་པའི་གོང་ཞུས་བཅད་ཁྲ། ས་གནས་དང་ཁྲིམས་ཞིབ་ཁང་གི་མིང་བཅས་ནས་ཕྱི་ལོ་ཟླ་ཚེས་ལ་ལས་དོན་མིང་རྟགས། ཁྲིམས་ཞིབ་པའི་མིང་། ངོ་བཤུས་དང་པོ་གྱོད་ཡ་ཞིབ་དཔྱོད་པ། གཉིས་པ་གྱོད་ཡ་རྩོད་ལེན་པ། གསུམ་པ་འབྲེལ་ཡོད་ས་གནས་ཁྲིམས་ཞིབ་ཁང་། ཁྲིམས་ཡིག་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་རྩ་ནན་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་གི་ཁྲིམས་འཆར་ཡིག་ཆ་ཨང་32པ་ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་ཡིག་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། འདིའི་ཐོག་ལ་བརྗོད་པ་དང་པོ་ཕེབས་ཡིན། བརྗོད་པ་དང་པོའི་ཐོག་ལ་དགོངས་ཚུལ་གསུང་གི་ཡོད་པས། ལགས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་ཞུ་ཡ་གང་ཡང་མི་འདུག་བྱས་ཙང་དེ་ཡིན་དུས་ཙམ་པ། ཁ་སང་ལས་རིམ་རྣམ་གཞག་ཅིག་ཞུས་པ་ཡིན། ང་ཚོ་ད་སྔོན་མ་འདི་ཐོག་མ་དེ་སྤྱི་འཐུས་ལྷན་ཚོགས་གཏན་འབེབས་བྱས་དེའི་སྐབས་ཀྱི་བཅའ་ཁྲིམས་བསྐྱར་བཅོས་རེད། ད་ག་ནང་བཞིན་པའི་ད་ལྟ་ཁྲིམས་འཆར་འདིའི་ཐོག་ལ་ཡིན་ནའི་རེད། ང་ཚོ་ཏོག་ཙམ་ཅིག་ཧུ་རུ་རུ་ཏོག་ཙམ་ཅིག་ཕྱིན་མེད་འགྲོ་བསམ་པའི་ཚོར་བ་བྱུང་། དཔེར་ན་དཔེ་མཚོན་ཙམ་བཞག་པ་ཡིན་ན། དོན་ཚན་89པ་ཁྲིམས་ཡིག་བསྐྱར་བཅོས་ཟེར་དེ་གི་འོག་དེ་ལ་ཡང་ཡིག་ཆ་ནག་པོ་དེ་ན་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ཀྱི་ངོ་ཡོད་གསུམ་ཆ་གཉིས་ཡན་གྱི་མོས་མཐུན་བཀའ་འཁྲོལ་གཏན་འབེབས་ལ་སྲིད་སྐྱོང་གིས་ཆོག་མཆན་མཚན་རྟགས་མིང་རྟགས་འགོད་དགོས་བྱས་བྱས་འདུག་སེ་ཡོད་རེད། བྱས་ཙང་ད་ལྟ་འདི་ང་ཚོ་ཁྲིམས་དང་སྒྲིག་གཞི་མང་པོ་བསྐྱར་བཅོས་བྱས་པ་རེད། དཔེར་ན་སྒྲིག་གཞི་ཁག་བསྐྱར་བཅོས་བྱས་པ་འདི་ནང་ལ་ཡང་མོས་མཐུན་བསྐྱར་བཅོས་ལ་སྲིད་སྐྱོང་གི་ཆོག་མཆན་མཚན་རྟགས་བཀོད་དགོས་ཟེར་གྱི་ཡོད་རེད། བཅའ་ཁྲིམས་ནང་ལ་ཡང་མོས་མཐུན་བྱས་པའི་ཁྲིམས་འཆར་ལ་ཨ་ནི་སྲིད་སྐྱོང་གི་ཆོག་མཆན་མཚན་རྟགས་བཀོད་དགོས་ཟེར་གྱི་ཡོད་རེད། བྱས་ཙང་འདིའི་ནང་ལ་ཡང་མོས་མཐུན་བཀའ་འཁྲོལ་གཏན་འབེབས་ལ་ཞེས་ཆ་ཚང་ཡོད་རེད། དེ་ཡིན་དུས་ཙམ་པ་ཏོག་ཙམ་ཅིག་ནམ་རྒྱུན་གྱི་ང་རང་ཚོ་གཏན་འབེབས་བྱས་པའི་གྲོས་ཚོགས་ཡིག་ཆ་གཏན་འབེབས་བྱས་པའི་སྤྱི་ཡོངས་ཀྱི་འགྲོ་སྲོལ་དང་ཏོག་ཙམ་ཅིག་མེད་པའི་འདི་བྱུང་སོང་། བྱས་ཙང་འདིའི་ཐོག་ལ་དྲི་བ་དེ་ག་རེ་ཡིན་ཟེར་ན། ད་རེས་འདི་ལ་ཡང་མོས་མཐུན་བྱས་པའི་ཁྲིམས་ཡིག་ལ་སྲིད་སྐྱོང་གིས་ཆོག་མཆན་མཚན་རྟགས་བཀོད་ན་ག་འདྲས་ཡོད་རེད་ཟེར་བྱས་དྲི་བ་འདི་ཡིན། འདི་ངའི་དྲི་བ་རང་ཡིན། འདི་ཡོད་ན་ག་འདྲས་ཡོད་རེད་ཟེར་བྱས་དྲི་བ་འདི་ཡིན། འདི་ནས་བཀའ་འཁྲོལ་གཏན་འབེབས་ཟེར་དུས་ཙམ་པ་གར་དེ་འགལ་ཟླ་གར་འགྲོ་གི་འདུག་ཟེར་ན། མོས་མཐུན་ཆོག་མཆན་གནང་མཁན་དེ་ང་ཚོ་གཏན་འབེབས་བྱེད་མཁན་དེ་གྲོས་ཚོགས་རེད། དེ་ལ་ཡང་སྲིད་སྐྱོང་གི་ཆོག་མཆན་མིང་རྟགས་བཀོད་དགོས། ཆོག་མཆན་ཞུ་ས་དེ་སྲིད་སྐྱོང་ཡིན་པ་སོང་ཙང་བཀའ་འཁྲོལ་དེ་ང་ཚོས་སྤྲད། ཡང་ཆོག་མཆན་ཡིན་ཞེས་འདྲ་ཞུ་ས་དེ་གི་དེ་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་ཅིག་དེ་གི་ཨ་ཡོད་བསམ་པ་རེ་དྲན་གྱི་འདུག་བྱས་ཙང་བཀའ་འཁྲོལ་དང་ཆོག་མཆན་གནང་མཁན་དང་ཚང་མ་ང་ཚོ་ཡིན་ན་འདི་དགོས་འདུག་འདི་ཚིག་འདི་ཚིག་བརྗོད་འདི་སླེབས་ས་དེ་ག་ནས་སླེབས་འདུག་ཟེར་ན། སྔོན་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཏན་འབེབས་དང་ཨ་ནི་བཀའ་འཁྲོལ་གཉིས་ཆར་གནང་གི་ཡོད་སོང་ཙང་དེའི་གི་ཡིག་ཆ་དེ་གས་དེ་མར་སླེབས་བྱས་ཨ་ནི་ང་ཚོ་འདིའི་ནང་ལ་ཡ་བཅུག་བཞག་པ་ཞིག་འདུག་ད་ག་ནང་བཞིན་པའི་བཅའ་ཁྲིམས་ནང་ལ་ད་ག་རང་འདུག་བྱས་ཙང་དེ་འདྲས་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡ་ད་གཅིག་དང་གཉིས་འདི་རེད་དང་འདི་མ་རེད་ཞུ་ཤེས་ཀྱི་མི་འདུག་སྟེ། ཡིན་ནའི་གི་དེ་ཚོའི་ཐོག་ལ་ཡ་དགོངས་པ་བཞེས་དགོས་ཡ་ཅིག་མེད་འགྲོ་ཞེས་བྱས་དེ་དྲི་བ་འདི་ཚུལ་དུ་འདུག་ཞུས་པ་ཡིན། འདི་རྩ་བའི་ང་ཚོ་བརྗོད་པ་དང་པོའི་ཐོག་ལ་ཕེབས་ཡོང་དུས་འོང་བཀུར་འོས་སྤྱི་འཐུས་རྣམ་པ་རེད། ད་གཙོ་སྐྱོང་བྱེད་མཁན་གྱི་ངོས་ནས་གསལ་བཤད་ཞུ་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་ཞུ་ཡ་འབད་བརྩོན་ཞུ་གི་ཡིན། འོང་ཞུ་ཡ་ཐུབ་ཡ་མེད་པའི་གནས་སྟངས་དང་དེ་རྒྱབ་ལྗོངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་པ་ཡིན་ན། འདི་ཁྲིམས་ཞིབ་ཁང་ནས་ང་ཚོ་འདི་འབྲེལ་ཡོད་ཡིག་ཆ་དང་དེ་འདྲས་གནང་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། འདི་ནས་ནི་འདི་ཁ་སང་ནས་ཅིག་ཞུས་པ་ཡིན། ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་དེ་ད་ང་ཚོ་འདི་མཇུག་གི་ཤར་རྒྱག་གི་ཆ་རྐྱེན་དེ་ཚིག་གི་གཅིག་གྱུར་ཅིག་མི་འདུག་ད་ལྟ་གསུང་བ་ནང་བཞིན་ཁ་ཤས་ཀྱིས་སླེབས་བསྡད་ཀྱི་འདུག་ཡིན་ན་ད་ལྟ་ང་ཚོ་འདི་ནང་སླེབས་བསྡད་དེ་ང་ཚོ་བཙན་བྱོལ་བོད་མི་གི་ བཅའ་ཁྲིམས་ཀྱི་དོན་ཚན་67པའི་ནང་གི་ཟུར་བརྗོད་ཅིག་ཡོད་རེད། ཟུར་བརྗོད་དེ་ཚིག་ཇི་མ་ཇི་བཞིན་ཚུར་འཁོད་ཡོད་རེད། འདི་ཆ་རྐྱེན་འདིའི་འོག་དེ་སྔོན་ཟིན་ཟིན་པའི་ཁྲིམས་ཡིག་རྣམས་ཀྱང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས། དེ་འདི་དེ་ཚིག་དེ་ཚུར་འཁོད་བསྡད་ཡོད་རེད་པ། དེ་ནས་ཨ་ནི་ཆོག་མཆན་མིང་རྟགས་དེ་བཅའ་ཁྲིམས་ནང་ལོགས་དེ་ག་རང་བཀོད་བཞག་ཡོད་རེད། ད་ཆོག་མཆན་མིང་རྟགས་དེ་སྲིད་སྐྱོང་འགོད་དགོས་ཟེར་ཡོད་རེད་པ། དེ་འདྲས་ཆགས་བསྡད་ཀྱི་རེད། འོང་གི་དེའི་ཐོག་ནས་ཚིག་གཞི་དེ་འོང་དེ་བདེ་བོ་མེད་པ་འདྲ་བྱུང་བ་ཡིན་ན་འོང་ང་ཚོ་བཟོ་བཅོས་ཀྱི་སྐབས་སུ་བརྗོད་པ་རྙིང་པའི་སྐབས་སུ་འོང་ག་འདྲས་གནང་དགོས་ཀྱི་འདུག་འོང་དེ་ཅིག་ལྟ་ཆོག་གི་འདུག་ཟེར་ཞུ་ཡ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས། ཚོགས་གཙོ་མཆོག་ཡིག་ཆ་ཨང་32པ། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་མང་གཏུག་བཤེར་འགྲོ་ལུགས་དང་རྩ་འཛིན་ཁྲིམས་ཡིག་ཁྲིམས་འཆར་ལ་བརྗོད་པ་དང་པོ་ཕེབས་བཞིན་པ་རེད། བྱས་ཙང་དོགས་འདྲི་གཅིག་ཞུ་ཡ་ལ་ཡ། ད་ལྟ་དོན་ཚན་གསུམ་པ་ནང་ལ་ཡ་འགོ་འཛུགས་ཟེར་དེ་ལ་ད་གཅིག་འདུག་ཁྲིམས་ཡིག་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཟོ་འགོད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱལ་ལོ་2123་ཕྱི་ལོ་1996་ཟླ་བ་3པའི་ཚེས་28ཉིན་བཀའ་འཁྲོལ་དང་འབྲེལ་གཏན་འབེབས་མཛད་པ་ནས་བཟུང་འགོ་འཛུགས་ཞུས་ཟེར་གསུངས་ཡོད་རེད། ད་དེ་འདྲ་ཡིན་དུས་ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འདི་ཡང་བསྐྱར་གྱིས་གཏན་འབེབས་བྱེད་ཀྱི་ཡོད་དུས་སྒང་ལ་འདིའི་འགོ་འཛུགས་འདི་ག་འདྲས་ཆགས་ཀྱི་རེད། འདི་འགོ་འཛུགས་དེ་ནང་བཞིན་གནས་དགོས་པ་དང་འགོ་འཛུགས་དེ་ནས་ཞུས་ཟེར་ཏེ་དེའི་གཞུང་རིམ་དེ་གནས་བསྡད་ཀྱི་རེད། དེ་ལ་འགྱུར་བ་གང་འགྲོ་དགོས་པ་མ་རེད་ཟེར་ཞུ་ཡ་ཡིན། ད་རྣམ་པ་ཚོ་མཁྱེན་གྱི་རེད་བ། ཨ་ནི་འདི་ཁྲིམས་ཡིག་འདི་གསུམ་ང་ཚོ་གཏན་འབེབས་བཀའ་འཁྲོལ་ཞུ་མ་ཐུབ་ན་ཨ་ནི་ཁྲིམས་ཞིབ་པ་རྣམས་ཀྱི་ཕྱག་ལས་གནང་ཡ་གི་ལམ་ཁ་ཁྱོན་ནས་ཡོད་མ་རེད། ད་ཚང་མ་འགག་འགྲོ་དགོས་རེད། འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདི་དེ་རིང་ང་ཚོ་བཀའ་འཁྲོལ་གཏན་འབེབས་གནང་དགོས་ཀྱི་རྒྱུ་མཚན་དེ་ཆགས་བསྡད་རེད། ཨ་ནི་རྗེས་ལ་ཁྲིམས་ཞིབ་པ་རྣམ་པ་གསུམ་ཕེབས་ནས་འོ་འདིའི་ཐོག་ནས་ཁོ་རང་ཚོ་གོ་བསྡུར་བྱས་ནས་བསྐྱར་བཅོས་གནང་དགོས་ཡ་ཡོད་པ་ཡིན་ན་བསྐྱར་བཅོས་ཀྱི་ལམ་ཁ་དེ་གཞི་ནས་ཡོང་གི་རེད། དེ་མ་གཏོགས་ད་ལྟ་བསྐྱར་བཅོས་ཀྱི་ལམ་ཁ་དེ་ཚང་མ་འགག་བསྡད་རེད། ད་ཐོག་མ་ང་ཚོ་སྔོན་ལ་བཟོས་ཟིན་པའི་ཁྲིམས་ཡིག་དེ་ཚོ་ཚང་མ་གཏན་འབེབས་མ་བྱས་ཕྱིན་ཆད་བསྐྱར་བཅོས་ཀྱི་ལམ་ཁ་གང་ཡང་ཡོད་མ་རེད། དེ་འདི་ཨ་ནི་ཚང་མས་དེ་ལ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དེ་འདི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤོག་གྲངས་41དོན་ཚན་60པ་ནང་གསེས་ཀ་པ། ཡིག་ཕྲེང་བཞི་པ་དེ་ནང་ལ་བཅད་ཁྲ་ཉམས་ལེན་ཕར་འགྱངས་ལབ་ཡ་ཅིག་སྔོན་འཇུག་ཅིག་བྲིས་ཤག་གཞན་པ་ཚང་མ་ཕར་ཕར་རེད་ཤག་འོ་དེ་ཐུགས་སྣང་གནང་དགོས་འདུག་ཞུ་ཡ་ཡིན། དེ་ད་ག་རང་ཞུ་ཆོག་ཅེས། དེ་ཡན་ཆད་ཀྱི་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་མང་གཏུག་བཤེར་འགྲོ་ལུགས་ཀྱི་རྩ་འཛིན་ཁྲིམས་ཡིག་ཐོག་ལ་སྤྱི་འཐུས་རྩ་ནས་དོན་གྲུབ་བཀྲ་ཤིས་ལགས་དང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་གི་སྐོར་ལ་སྔོན་མ་2021གི་ཕྱི་ཟླ་3པ་གི་ཚེས་25ཉི་མ་བགྲོ་གླེང་མང་པོ་བྱུང་བ་རེད། ད་བགྲོ་གླེང་མང་པོ་བྱུང་བའི་མཐའ་མ་ལ་ཨ་ནི་ད་མང་མོས་སྒང་ནས་འདི་འདྲས་ཅིག་ཐག་གཅོད་ཅིག་བྱུང་བ་རེད། ཡིན་པ་ཡིན་ན་ད་འདི་ལ་གནད་འགག་མང་པོ་ཞེ་དྲག་འདུག་ད་ལྟ་སྒང་ནས་ཕྱག་སྦྲེལ་སྤྱི་འཐུས་གཉིས་ཀྱིས་གསུངས་སོང་། གཅིག་དེ་ད་གོང་ས་མཆོག་གིས་སྔོན་མ་གཏན་འབེབས་གནང་ཚར་བ་ཡིན་པ་དེ་གཅིག་རེད། གཉིས་པའི་ཆ་ནས་ཨ་ནི་འདི་ད་གསར་དུ་གཏན་འབེབས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པས། ཡང་ན་ཨ་ནི་བསྐྱར་བཅོས་ཟིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ད་ལྟ་སྒང་ནས་ཚོགས་གཙོ་གིས་འགྲེལ་བཤད་ཞུས་ཡོང་དུས་སྒང་ལ་དེ་འདྲའི་སོ་སོ་མཚོན་ན་འདི་ཁོ་ལངས་ཕྱོགས་ཤིག་ཡོད། ཡིན་ན་ཚོགས་གཙོ་གསལ་བཤད་བྱས་ཡོང་དུས་སྒང་ལ་མགོ་འཁྲུག་ཉེན་འདྲ་བོ་ཅིག་བྱས་སོང་། གལ་སྲིད་གསར་དུ་གཏན་འབེབས་བྱེད་ཀྱི་ཡོད་པ་ཡིན་ན་ནི། ད་བརྗོད་པ་དང་པོ་གཉིས་པ་ཟེར་ཡ་འདྲ་བོ་དང་ཁོ་ཡང་འགྲོ་ལུགས་ཅིག་ཁ་ས་བསྐྱར་བཅོས་ཡིན་ན་ནི། ཡང་དེ་འགྲོ་ལུགས་ཅིག་ཡོད་རེད། ཁོ་དེའི་ནང་ན་ཁོ་འདིའི་ནང་ན། ཚོགས་འདུའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ནང་ན་ཁོ་ཆ་རྐྱེན་ཅིག་དང་འགྲོ་ལུགས་སྲིད་བྱུས་ཅིག་ཡོད་རེད། ད་ག་ནང་བཞིན་གསར་དུ་གཏན་འབེབས་བྱེད་ཀྱི་ཡོད་ན་ཡང་དེ་ལ་འགྲོ་ལུགས་ཅིག་དང་ཨ་ནི་ཅིག་ཐག་གཅོད་བྱེད་ཕྱོགས་ཅིག་དང་དེ་འདྲའི་མང་པོ་ཅིག་ཡོད་རེད། དེ་དུས་སྒང་ལ་དེ་ཚོ་ཁ་གསལ་བོ་མི་འདུག་ལྷག་པར་དུ་སྒང་གི་ཚོགས་གཙོ་གིས་གསལ་བཤད་བྱས་ཡོང་དུས་སྒང་ལ་འཁྲུག་ཉེན་འདྲ་བོ་ཅིག་བྱས་སོང་། དེ་དུས་སྒང་ལ་གནད་འགག་ཆེན་པོ་རེད། ད་ལྟ་སྒང་དུ་གོང་དུ་སོང་སོང་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དེབ་གསུམ་དེ་ལག་བསྟར་བྱེད་དགོས་ཀྱི་ཡོད་རེད། སྔོན་མ་ང་ཚོའི་བཅའ་ཁྲིམས་འདི་ནང་ན་དེ་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་བྱེད་དགོས་ལབ་ནས་ཟེར་གྱི་ཡོད་རེད། ཨ་ནི་ཟུར་བརྗོད་ཅིག་ཡོད་རེད། དེ་ཚོ་ཡིན་དུས་སྒང་ལ་འདི་ཡང་བསྐྱར་ཞིབ་འཇུག་བྱེད་དགོས་ཀྱི་ཡོད་ན་རེད། ཚོགས་ཆུང་ཅིག་འཛུགས་དགོས་ཀྱི་ཡོད་ན་རེད། ཨ་ནི་གོ་བསྡུར་སྦྱང་བཤད་ཅིག་བྱེད་དགོས་ཀྱི་འདུག་བསམ་གྱི་འདུག་དེ་མ་བྱས་འདུག་ཅེས་ཐག་གཅོད་བྱས་པ་ཡིན་ན། འདི་གནད་འགག་ཆེན་པོ་ཅིག་རེད། དེ་དུས་སྒང་ལ་ཏག་ཏག་ཅིག་མཐོང་མ་སོང་ཟེར་ཞུ་ཡ། འདི་ཐོག་ལ་ཞེ་པོ་ཅིག་ང་ཚོ་གླེང་སློང་ག་ཚོད་ཅིག་བྱེད་དགོས་ཡོད་མེད་རྣམ་པ་ཚོ་མཁྱེན་གྱི་རེད་བསམ་གྱི་འདུག་ འདི་ཡིན་དུས་ད་ལྟ་གསར་དུ་དེ་འདྲས་ཀྱི་ཐ་སྙད་གང་ཡང་ཡོད་མ་རེད་ལ། ང་ཚོ་བཅའ་ཁྲིམས་ནང་ལོགས་ལ་རྩ་ཁྲིམས་དོན་ཚན་67པའི་གི་ཟུར་བརྗོད་དེ་རྣམ་པ་ཚོ་ཕྱག་ལ་ཁ་ཚང་འབྱོར་ཐོ་འབྱོར་དུས་བཅའ་ཁྲིམས་ཕྱག་ཏུ་ཕུལ་ཡོད་རེད་བ། དེའི་ནང་ལོགས་ལ་ཆ་རྐྱེན་འདིའི་འོག་དེ་སྔའི་ཟིན་ཟིན་པའི་ཁྲིམས་ཡིག་རྣམས་ཀྱང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་གནང་དགོས་ཟེར་དེ་རེད། བཀའ་འཁྲོལ་གཏན་འབེབས་གནང་དགོས་ཟེར། ད་བཀའ་འཁྲོལ་གཏན་འབེབས་གནང་ཡོང་དུས་དེ་ཁྲིམས་ཡིག་ཆགས་བསྡད་དུས་ད་ང་ཚོ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གཞིར་བཟུང་གིས་ཨ་ནི་བརྗོད་པ་དང་པོ་དང་གཉིས་པ་གསུམ་པ་དེ་ཕེབས་ནས་འགྲོ་དགོས་པ་རེད་ད། ཁྲིམས་འཛིན་ལས་དོན་གྱི་བརྒྱུད་རིམ་དེ་འགྲོ་དགོས་པ་དེ་མ་ཡིན་ན་ཨ་ནི་དེ་ཁྲིམས་ཆགས་དགོས་པ་མ་རེད་བ། དེ་འདི་དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་མོས་མཐུན་ཟེར་དེ་གཅིག་གསུངས་རེད། ད་དེ་ང་ཚོ་འདི་བཅའ་ཁྲིམས་ཀྱི་ཚིག་ནང་ལ་མི་འདུག་དགོངས་དག་ངས་འདི་མ་དགོས་ན་དེ་ཕྱིར་འཐེན་བྱས་ན་འགྲིག་གི་འདུག་དེ་ཚིག་དེ་འགྱུར་བ་བཏང་ན་འགྲིག་གི་འདུག་ཟེར་ནས་དེ་ཞུ་ཡ་ཡིན། དེ་ཡིན་དུས་དེ། འདིའི་ཐོག་ནས་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་མང་གཏུག་བཤེར་འགྲོ་ལུགས་ཀྱི་རྩ་འཛིན་ཁྲིམས་ཡིག་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན། དེ་རིང་གི་ལས་རིམ་གཉིས་པ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་དཔང་རྟགས་རྩ་འཛིན་ཁྲིམས་ཡིག་ཁྲིམས་འཆར་ཡིག་ཆ་33པ་ལ། གསོལ་ཇ་མཆོད་ཀྱིན་པས་ཡ། ཕྱག་ཚོད་11དང་སྐར་མ་15བར་དུ་གསོལ་ཇའི་བར་གསེང་།